ལགས་སོ་དགེ་ལགས། ངས་ཁ་སང་སྔོན་མ་འཛིན་གྲྭ་འདི་བསྐྱར་བཤད་ལ་ར། ཨ་ནི་འཛིན་གྲྭ་འདི་སྐྱབས་འགྲོ་སྐོར་ལ། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་བྱས་ནི། སྐྱབས་འགྲོ་ལ་རང་ཉིད་ནང་པ་ཡིན་མིན་དེ་ངོས་བཟུང་ཡ། རང་རྒྱུད་ལ་སྐྱབས་འགྲོ་ཡོད་མེད་དེ་ཧ་གོ་ཡ་བྱས། ཨ་ནི་དེ་ནས་ཨ་ནི་དོན་ཚན་གསུམ་འདྲ་བོ་ཅིག་ད་ང་རང་མགོ་ཚོས་ཡ་ལ་གལ་ཆེ་ཤོས་གསུམ། དང་པོ་དེ་དམ་པའི་ཆོས་མཇལ་ཡ་དེ་དཀོན་པོ་ཡིན་པ་བྱས། ཨ་ནི་གཉིས་པ་དེ་ལ་འཆི་བ་མི་རྟག་པ་ངོས་བཟུང་ཡ་བྱས། ཨ་ནི་གསུམ་པ་དེ་ལ་ངན་སོང་གི་སྡུག་བསྔལ་ལས་སྐྱབས་ཐུབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་ངོ་འཕྲོད་ཡ་དེ་དེ་འདྲའི་འདྲ་བོ་བྱས། ཨ་ནི་དང་པོ་སངས་རྒྱས་ཀྱི་བསྟན་པ་དང་མཇལ་དཀའ་བ་འདི་ཨ་ནི་ད་ལྟ་སྤྱོད་འཇུག་གི་ཚིགས་བཅད་དེ་ནས་དཔེ་ལ་སྦྱར་ནས་གསུང་གི་འདུག་ཨ་ནི་དགོང་དག་ནག་ཁུང་ནག་རྐྱང་ནང་ལོགས་ལ་ཨ་ནི་གློག་འགྱུ་ཁྱུག་ཁྱུག་བྱུང་དུས་ཨ་ནི་ལམ་ཁ་ཁྱུག་ཁྱུག་མཐོང་གི་འདུག་འདི་ནང་བཞིན་ཨ་ནི་སངས་རྒྱས་ཀྱི་བསྟན་པ་མེད་པའི་བསྐལ་པ་དེ་རིང་པོ་བྱས། སངས་རྒྱས་ཀྱི་བསྟན་པ་ཡོད་པའི་དུས་ཚོད་དེ་ཐུང་ཐུང་བྱས། ཨ་ནི་འདི་ལ་ང་ཚོ་མཇལ་རྒྱུ་བྱུང་བ་དེ་ཨ་ནི་འདི་གློག་འགྱུ་ནང་བཞིན་ཅིག་ལ་དཔེ་སྦྱར་ཤག་ཨ་ནི་འདི་ནས་ཨ་ནི་ངས་སྡིག་པ་ཐོབ་བྱས། ཨ་ནི་འདི་ནང་བཞིན་ང་རང་ཚོ་ཡི་ད་སྐྱེ་བ་ཐོག་མ་མེད་ནས་བྱས་ནས་ད་ལྟ་བར་དུ་སྡིག་པ་བསགས་པ་འདི་ལ་ལྟ་ན་ཨ་ནི་རྒྱ་མཚོ་གི་ཆུ་ནང་བཞིན་བྱས། རྒྱ་མཚོ་ཆེན་པོ་རེད་བ། དེ་ནང་བཞིན་བྱས། ཨ་ནི་དགེ་བ་བསགས་པ་འདི་ཨ་ནི་ཀུ་ཤའི་རྩེ། ཨ་ནི་རྩྭ་ཀུ་ཤ་གི་རྩེ་ལ་ཆུ་ཐིགས་ཡོད་ར། འདི་ནང་བཞིན་བྱས། ཨ་ནི་དགེ་བ་འདི་ཉམ་ཆུང་ཆུང་། སྡིག་པ་འདི་སྟོབས་ཆེན་པོ་ཡོད་དུས་ཨ་ནི་ངན་སོང་ལ་འགྲོ་ཡ་གཏན་འཁེལ་བ་འདྲ་བོ་ཅིག་ཨོ་ཁེ། གཏན་འཁེལ་བ་འདྲ་བོ་ཅིག་གསུང་གི་འདུག་བྱས་ཙང་ད་ངན་སོང་ལས་འགྲོ་བ་ལ་ཨ་ནི་འཆི་བ་མི་རྟག་པ་དེ་ད་སང་ཉིན་ཡོང་དང་ལོ་རྗེས་མ་ཡོང་དང་ག་དུས་ཡོང་བས་ང་རང་ཚོ་ལ་ངོ་འཕྲོད་ཡོད་མ་རེད། ཨ་ནི་བྱས་ཙང་ཤི་ནི་ཤི་རྒྱུ་རེད། འཆི་བ་ངེས་པ་ནམ་འཆི་ངེས་མེད་ཡིན་དུས་ཨ་ནི་འཆི་བའི་རྗེས་ལ་ངན་སོང་གི་སྡུག་བསྔལ་ལ་འགྲོ་ཡས། སྡིག་པ་བསགས་སྟངས་དང་དགེ་བ་སྒྲུབ་སྟངས་ལྟར་ན་ད་ངན་སོང་ལ་འགྲོ་ཡས་ཡིན་པ་གཏན་འཁེལ་འདྲ་བོ་ཅིག་རེད་དོ། ད་འདི་ལ་འདི་ནས་སྐྱབས་མཁན་གྱི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་པ་མཐོང་། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་གོ་སོང་། དེ་ནས་འདི་ནས་རྒན་ལགས་ཀྱིས་ཁ་སང་འཇིགས་པ་སྐྱབས་འགྲོ་ཡོད་དགོས། སྐྱབས་འགྲོ་འདི་འཇིགས་པ་བྱས། ཨ་ནི་དད་པ་བྱས། ཨ་ནི་སོ་སོ་འདྲ་བོ་རང་འདྲའི་འགྲོ་བ་ལ་སྙིང་རྗེ་གསུམ་འདི་ངོ་སྤྲོད་ཁྱུག་གནང་ཟེར་བ། སྙིང་རྗེ་འདི་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཞེས། སྙིང་རྗེ། སེམས་ཅན་ལ་དམིགས་པའི་སྙིང་རྗེ་དེ་སྟོང་ཉིད་མ་རྟོགས་པའི་གང་ཟག་གི་རྒྱུད་ཀྱི་སྙིང་རྗེ་བྱས། ཆོས་ལ་དམིགས་པའི་སྙིང་རྗེ་དེ་མི་རྟག་པ་རྟོགས་པའི་གང་ཟག་གི་རྒྱུད་ཀྱི་སྙིང་རྗེ། ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་དེ་སྟོང་ཉིད་རྟོགས་པའི་གང་ཟག་རྒྱུད་པའི་སྙིང་རྗེ། འདི་ཁྱུག་ཙམ་ངོ་སྤྲོད་གནང་སོང་། དེ་ནས་ཨ་ནི་འདི་འདྲའི་འདྲ་བོ་ཅིག་ལ་འདི་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ཨོ་ཡ། དཔེ་ཡག་པོ་འདུག་ད་འདི་བསྐྱར་ཞིབ་བྱེད་ཐོག་དེ་ཧ་ལས་པའི་ཡག་པོ་རེད། སྡོམ་སོ་སོ་གི་སྡོམ་རྒྱབ་དགོས་ཡོད་རེད། སློབ་སྦྱོང་ཟེར་བ་དེ་ག་རེ་ཡིན་ན་མ་ན་སོ་སོ་གི་ས་མ་རི་ལབ་མ་རེད། དབྱིན་ཇིའི་ནང་ལོགས་ལ་ད་གང་ལྟར་བསྡུས་བསྡུས་འདྲ་བོ་ཅིག་དགོས་ཡོད་རེད། སྙིང་བསྡུས་ཅིག་ཚུར་ལེན་ཡག་ཅིག་མང་པོ་ཡོད་རེད། ད་དེ་སྙིང་ནང་ལ་སྙིང་པོ་རྡོག་རྡོག་ཅིག་ལེན་དགོས་རེད། དེ་མ་ཤེས་དགོས་ཡོད་རེད། ད་ཚིག་རེ་རེ་རེ་མ་འགྲོ་དེ་ན་ཁ་ཚོ་སློབ་ཚན་ཆ་ཚང་འགྲོ་དེ་ན་ཁ་ཚོ་དེ་གཅིག་པ་གཅིག་ཆོ་ཆུ་ཚོད་བཅད་དེ་ཕྱེད་ཀ་དེ་དེ་གཅིག་ཤེས་བཞག་རོགས། ཡིན་ན་ཡང་དོན་དག་རྡོག་རྡོག་དེ་ཚོ་ལེན་དགོས་ཡོད་རོགས། འདི་ད་འདི་རེད་རོགས། ད་ང་ཚོ་དེ་ནས་ལས་ངེད་ཀྱི་ས་བཅད་ང་ཚོ་སློབ་ཚན་མང་པོ་ཅིག་འགྲོ་ཡོད་རེད། དེའི་ནང་ལ་དུས་ས་བཅད་དེའི་སྟེང་ནས་འགྲོ་ཡི། གཞུང་གི་ཚིག་གི་ཐ་སྙད་ཇི་མ་ཇི་བཞིན་དེ་བེད་སྤྱོད་གཏོང་མི་དེ་བློ་སེམས་ཡང་ལ་ཏོག་ཙམ་དཀའ་ལས་འདུག་ང་ཚོ་ལ་བློ་ཡུལ་ལ་ཤར་བདེ་བའི་གི་ཆེད་དུ་ས་བཅད་བསྡུས་བསྡུས་ཀྱི་བཟོ་ཡི། དེ་རིང་ནས་བཟུང་སྟེ་ང་ཚོ་ས་བཅད་དེའི་སྟེང་ནས་ཡར་ཅིག་འགྲོ་གི་ཡིན། དེ་རིང་གི་སློབ་ཚན་དེ་སྐྱབས་འགྲོ་རེད། རེད་བ། སྐྱབས་འགྲོ་དེ་ལ་ས་བཅད་ཁོ་རང་ནང་ལོགས་ལ་ས་བཅད་གཉིས་ཡོད་རེད། སྐྱབས་འགྲོ་དངོས་ཟེར་བ་དང་དངོས་གནས་ཀྱི་སྐྱབས་འགྲོ་ཟེར་བ་དང་ག་འདྲ་ཅིག་རེད་ཟེར་བ་གཅིག་དང་། སྐྱབས་འགྲོ་གི་བསླབ་བྱ་ཟེར་བ་དེ་ག་འདྲས་ཅིག་རེད་ཟེར་བ་ཅིག་གཉིས་བྱས། དེ་དེ་རིང་གི་སློབ་ཚན་རེད། ད་དེ་གཉིས་ག་ནས་ཡོང་རེད་ལབ་ཡོང་དུས་སྐྱབས་འགྲོ་ཟེར་བ་དེ་ག་ནས་ཡོང་རེད་ཟེར་དུས། ངན་སོང་གི་སྡུག་བསྔལ་ཟེར་བ་སྐད་ཆ་དེ་བཤད་ཡོང་དུས་སྐྱབས་འགྲོ་ཟེར་བ་དེ་སླེབས་རེད། ངན་སོང་གི་སྡུག་བསྔལ་ཟེར་བ་དེའི་ཁ་ཐོག་ལ་ས་བཅད་གཅིག་བཞག་ཡིན་ང་ཚོ། ངན་སོང་སྡུག་བསྔལ་ཟེར་བ་དེ་ལ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་རེད། ཨ་ནི་དུད་འགྲོ་གི་སྡུག་བསྔལ་དེ་གླེན་ཞིང་ལྐུགས་པ་ཟེར་བའི་གི་སོང་འདྲ། ཨ་ནི་དམྱལ་བའི་གི་སྡུག་བསྔལ་ཟེར་བ་དེ་དམྱལ་བ་ཚ་བ་བརྒྱད་དང་གྲང་བ་བརྒྱད། ཚ་དམྱལ་18། གྲང་དམྱལ་ད་ཚ་བ་དང་གྲང་བ་18་ཟེར་བསྡོམས་པའི་གི་18་བྱས། ཨ་ནི་དུད་འགྲོ་ཟེར་བ་དེ་ལྐུགས་པ་བྱས། ཁོ་རང་ཚོ་ཧ་མ་གོ་བ་དེའི་གི་སྡུག་བསྔལ་ཡོད་པ་བྱས་རོ། ཨ་ནི་དམྱལ་བ་ཡི་དྭགས། ཡི་དྭགས་ཟེར་བ་དེ་བཀྲེས་ཤིང་སྐོམ་པ་ཁ་ལག་མ་རག་པའི་སྡུག་བསྔལ་དེ་འདྲས་ཅིག་ཡོད་རེད། ད་དེ་འདྲས་ཀྱི་སྡུག་བསྔལ་ཅིག་ཡོད་པ་ཡིན་ན་སྡུག་བསྔལ་དེ་ལས་ཐར་བའི་གི་ཆེད་དུ་ཨ་ནི་སྐྱབས་སུ་འགྲོ་གི་ཡོད་རེད། ཡོང་དགོས་པའི་རྒྱུ་མཚན་དེ་གཅིག་རེད་བ། ཁོ་དེ་ལས་ཐར་བའི་གི་ཆེད་དུ་སྐྱབས་སུ་འགྲོ་གི་ཡོད་རེད། ཨ་ནི་སྡུག་བསྔལ་ཟེར་བ་དེ་ད་དེ་འདྲའི་གི་བཟུང་སྟེ་དེའི་སྔོན་ལ་གཞུང་ཚན་པ་དེ་ག་འདྲས་སླེབས་ཡོང་བ་རེད། སྡུག་བསྔལ་བཟུང་སྟེ་ག་རེ་བྱས་ནས་སླེབས་ཡོང་བ་རེད་ལབ་པ་ཡིན་ན། འཆི་བ་མི་རྟག་པ་ཟེར་བ་དེའི་སྐོར་ལ་སླེབས་ཡོང་བ་རེད། དེ་ལ་ས་བཅད་གསུམ་དགོས་ཀྱི་རེད་བ། ང་ཚོ་འཆི་བ་མི་རྟག་པ་ཟེར་བ་དེ། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་བ་དེ་འདི་བསམ་རེད་བ། ཨ་ནི། འཆི་བ་ནི་ངེས་པ་རེད་ཟེར་བ། ང་ཚོ་འགྲོ་བ་མི་ལ་སྐྱེས་ཚར་བའི་གཞུག་ལ་འཆི་བ་ནི་ངེས་པ་རེད། ག་དུས་འཆི་བ་ཧ་གོ་མ་རེད། འཆི་བའི་གི་ཚེ་ཆོས་མ་གཏོགས་ཀྱང་གང་གིས་ཡང་ཕན་མ་རེད། རེད་བ། ཨ་ནི་ཤི་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་རེད་ད། རེད་བ། ད་ཁོ་གཞུང་ཡོང་སྟངས་འདྲ་བོ་ཅིག་དེ་འདྲ་ཡོང་དོ། ཤི་ཚར་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་མ་སྐྱེ་བའི་ངེས་པ་ཡོད་མ་རེད་ད། ད་འདི་འཆི་བ་མི་རྟག་པ་དེ་ག་འདྲས་བྱས་ནས་སླེབས་རེད་ཟེར་ན། འཆི་བ་མི་རྟག་པའི་སྐོར་དེ་ག་འདྲས་བྱས་ནས་སླེབས་རེད་ཟེར་ན། དལ་འབྱོར་ཟེར་བ་དེའི་སྐོར་ལ་སླེབས་རེད། དལ་འབྱོར་ཟེར་བ་དེ། དལ་འབྱོར་དེ་བ་ཟེར་བ་དེ་ལ་ང་ཚོ་ས་བཅད་གསུམ་ངོས་ཟིན་ཡིན་རེད་བ། དལ་འབྱོར་ངོས་ཟིན་པ་ཟེར་བ་གཅིག་དང་། དོན་ཆེ་བ་བསམ་པ་ཟེར་བ་གཅིག་དང་། ཨ་ནི་ག་རེ། དལ་འབྱོར་ངོས་ཟིན་པ། དོན་ཆེན་པ། ཨ་ནི་རྙེད་དཀའ་བ་ཟེར་བ་དེ་ས་བཅད་གསུམ་གྱི་སྟེང་ནས་བཤད་ཀྱི་ཡིན་ཟེར་བ། དལ་འབྱོར་ཟེར་བ་དེ། དལ་འབྱོར་གྱི་མི་ལུས་ཟེར་བ་དེ། དཔེ་བེད་སྤྱོད་དཔེ་ཆེན་པོ་རེད། ད་ལྟ་བེད་སྤྱོད་ཀྱི་གཏོང་ཐུབ་པ་ཡིན་ན་དོན་ཆེན་པོ་ཟེར་དུས་ག་རེ་ཡིན་ན་གྲུབ་ཐུབ་ཡོད་པ་རེད་ཟེར་བ། ད་ལྟ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། དོན་ཆེ་བ་བསམ་པ་ཟེར་བ། ཨ་ནི་ངོས་ཟིན་པ་ཟེར་དུས་ད་དལ་འབྱོར་ཟེར་བ་དེ་ག་འདྲས་ཅིག་རེད་ཤག་བསམ་བློ་གཏོང་དགོས་ཡོད་ཟེར་བ། ད་ལྟ་དལ་འབྱོར་གྱི་མི་ལུས་ཟེར་བ་དེ་ག་འདྲས་རེད་འདུག་དམྱལ་བ་ཡིན་ན་དཀའ་ངལ་ག་འདྲས་འདུག་ཡི་དྭགས་ཡིན་ན་དཀའ་ངལ་ག་འདྲས་འདུག་དེ་འདྲས་གང་ཡང་མ་ཡིན་པ་ཆོས་བྱེད་ཡག་གི་གོ་སྐབས་ཆ་ཚང་ཡོད་ཆོག་ཅིག་དེ་འདྲས་ཅིག་ལ་དལ་འབྱོར་ངོས་ཟིན་དགོས་རེད་ཟེར་བ། དོན་ཆེ་བ་ཟེར་བ་དེ་འདི་ལ་ནུས་པ་ཞེ་པོ་ཅིག་ཡོད་རེད། ཆོས་བསྒྲུབས་ནས་སྐྱེ་བ་ཕྱི་མ་ལ་ཨ་ནི་སྡིག་པ་བྱས་ནས་ངན་སོང་ལ་སྐྱེས་ན་སྐྱེ་བའི་གི་ནུས་པ་ཡོད་རེད། ཆོས་བྱས་ནས་ཨ་ནི་བདེ་འགྲོ་ལ་སྐྱེས་ན་སྐྱེ་བའི་གི་ནུས་པ་ཡོད་རེད། དོན་ཆེ་བ་རེད། རྙེད་དཀའ་བ་བསམ་པ་ཟེར་ལབ་འོང་དུས་དལ་འབྱོར་གྱི་མི་ལུས་ཟེར་བ་དང་ཧ་ལས་པའི་རྙེད་དཀའ་པོ་རེད། ད་སྐྱེ་བ་ལེན་ས་གཞན་དག་ལ་ཞེ་པོ་ཡོད་རེད། ཨ་ནི་མི་ཙམ་སྐྱེས་པ་ཡིན་ན་ཡང་མི་ལ་ཡང་ཆོས་ཁས་མ་ལེན་པ་དང་གླེན་ལྐུགས་དང་ལྐུགས་པ་དང་ཆོས་བྱེད་མ་ཤེས་མཁན་དང་ག་ཚོད་དགོས་དགོས་ཡོད་རེད་ཟེར། དེ་འདྲའི་གང་ཡང་མ་ཡིན་པ་ང་ཚོ་ཆོས་བྱེད་ཤེས་མཁན། ཆོས་ཡོད་སའི་གི་ས་ཆ། སངས་རྒྱས་ཡོད་ས། ད་མང་པོ་ཞེ་པོ་ཅིག་རིག་པ་མང་པོ་ཅིག་གྲུབ་ཡོད་རོ། དེའི་ནང་ལོགས་ཕར་སྐྱོད་དགོས་རོ། ཞིབ་ཀྱི་ཕྲ་བ་ལྟ་དྲན་པ་ཡིན་ན་དེའི་ནང་ལོགས་ཕར་སྐྱོད་དགོས་རོ། ད་དེའི་ནང་ལོགས་ཕར་སྐྱོད་དགོས། ཨ་ནི། དེ་འདྲ་ཅིག་རེད་དུ་ཡོད་རེད། ད་རོ། ཨ་ནི་དལ་འབྱོར་དོན་ཆེན་པོ་དེ་འདྲ་ཅིག་ད་ཁྱོད་རང་རང་དང་འགྲིག་འདུག་ད་ད་རོ་རོ་ད་སྤུས་དག་ཆགས་འདུག་ཟེར་ན་སྤུས་དག་མ་རེད་ད། ག་དུས་ཤི་བ་ཧ་གོ་ཡ་ཡོད་མ་རེད། འཆི་བ་མི་རྟག་པ་དེ་ནས་སླེབས་ཡོད་རེད། ད་དེའི་འོག་དེ་ནས་རོ། དལ་འབྱོར་དོན་ཆེ་བ་ང་ད་ལྟ་ཆ་རྐྱེན་ཆ་ཚང་ཚང་དུ་ཡོད་རེད། ག་དུས་ཤི་བ་ཧ་གོ་མ་རེད་ད། མགྱོགས་པོ་ཤི་སྲིད་པ་རེད་ད། དོ་དགོང་དག་ཡང་ཤི་སྲིད་པ་རེད་ད། འཆི་བ་མི་རྟག་པ་དེའི་འོག་ལ་མར་སླེབས་ཡོང་གི་རེད། རོ། འཆི་བ་མི་རྟག་པ་ཡོང་དགོས་པའི་རྒྱུ་མཚན་དེ་དེ་རེད། ད་དེ་ནས་ཡང་དལ་འབྱོར་དེ་ག་འདྲ་བྱས་ནས་སླེབས་ཡོང་རེད། ག་དེ་ག་འདྲ་བྱས་ནས་ཁོ་ག་རེ་བྱས་ནས་དེ་ལ་ལབ་རེད་ཟེར་བ་ཡིན་ན། ད་དེ་རུ་ང་ཚོ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ལ་སླེབས་ཡོང་རྒྱུ་རེད། དེ་ནས་དང་པོ་དེའི་སྔོན་ལ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ཚར་རེད། བཤེས་གཉེན་བསྟེན་ཚུལ་ཟེར་བ་དེ། བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ཚར་ཡོང་དུས་བཤེས་གཉེན་བསྟེན་ཚུལ་དེ་ལ་ས་བཅད་གཉིས་བཞག་གི་རེད་བ་ང་ཚོ། ཨ་ནི་བསམ་པའི་སྒོ་ནས་བསྟེན་ཚུལ་དང་སྦྱོར་བའི་སྒོ་ནས་བསྟེན་ཚུལ་ཟེར་བ་གཉིས་བཞག་རེད་བ། བསམ་པའི་སྒོ་ནས་བསྟེན་ཚུལ་ཟེར་བ་དེ་སོ་སོ་གི་རྩ་བའི་བླ་མ་དེ་སངས་རྒྱས་དངོས་ལྟ་བུ། སངས་རྒྱས་དངོས་ལས་ལྷག་པ་ལྟ་བུ་ད་ཞེ་པོ་ཅིག་རེད་དུ་ཡོད་རེད། སོ་སོ་ལམ་སྟོན་བྱེད་མཁན་དེ་ལ་རྩ་ཆེ་གཅིག་ཡོད་མ་རེད། བསམ་བློ་ལེགས་བསམ་བློ་གི་སྟེང་ནས་ཞེ་པོ་ཅིག་ཡག་པོ་བལྟ་དགོས་རེད། དེའི་སྐོར་ལ་མང་ཐག་ཆོད་ཅིག་ཤེས་ཡོད་རོ། སྦྱོར་བའི་སྒོ་ནས་བསྟེན་ཚུལ་ཟེར་ལབ་ཡོང་དུས་ཨ་ནི་དགེ་རྒན་ལ་ད་ག་རེ་ཟེར་ན་བླ་མ་དེ་ཚོ་གི་སོ་སོ་གི་བླ་མ་དེ་ཚོ་ལ་ཅིག་ཞབས་ཕྱི་ཞུ་ཡག་དང་དེ་ཚོ་ལ་སོགས་པ་དང་ཨ་ནི་མ་བྱུང་ན་ཡང་མཎྜལ་ཕུལ་ཡག་དང་ཨ་ནི་ཕྱག་ཕུལ་ཡག་དང་འདི་ཆོས་རེད་བྱེད་ཡག་རེད། དེ་ཚོ་གང་ག་དེ་ལ་འདི་རེད་དོ། བཤེས་གཉེན་བསྟེན་ཚུལ་སྦྱོར་བའི་གི་བསྟེན་ཚུལ་སྒོ་ནས་འགྲོ་གི་འདུག་ཕྱག་ཕུལ་ཡག་སྐོར་ར་འགྲོ་ཡག་མཆོད་པ་ཕུལ་ཡག་འདི་ཚོ་ག་ལ་ག་སྦྱོར་བའི་གི་བསྟེན་ཚུལ་གི་སྟེང་ནས་འགྲོ་གི་འདུག་དེ་ཚོ་འོ་འདི་འདྲས་ཀྱི་འགྲོ་གི་ཡོད་རེད་ཟེར་བ། ད་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ག་ནས་སླེབས་ཡོང་རེད་ཟེར་བ་ཡིན་ན། ད་ཡིད་ལ་འདི་གི་གཞུང་དེ་ལ་ང་ཚོ་འདི་ཡོད་རྩོམ་པ་པོ་དང་ཨ་ནི་རྩོམ་པ་པོ་དང་རྩོམ་པ་པོ་གི་ཆེ་བ་དང་ཨ་ནི་བརྩམ་བྱའི་གཞུང་གི་ཆེ་ཆུང་གཉིས་ཟེར་ཡ་ཡོད། ད་ག་རེ་ཟེར་ན། ད་འགོ་དེ་ནས་བཙུགས་ཡོང་གི་ཡོད་རེད། ད་ཡིན་ནའི་མར་ཅིག་ཡོང་བ་ཡིན་ན་སྟབས་བདེ་བོ་ཞེ་པོ་ཆགས་རེད། ད་ང་ཚོ་མར་ཅིག་འགྲོ་ཡིན། ད་དེ་འདྲའི་མར་བསམ་བློ་ཅིག་གཏོང་བ་ཡིན་ན་ཨ་ནི་དང་པོ་དེ་ལ་ཨ་ནི་དཔེ་ཆ་ཡག་པོ་ཅིག་དགོས་རེད་ད། རྩོམ་ཡིག་གཞུང་དེ་ཡག་པོ་ཅིག་དགོས་ཡོད་རེད་ད། ཨ་ནི་གཞུང་ཡག་པོ་ཡོད་མེད་དེ་རྩོམ་པ་པོ་ལ་ཐུག་གི་རེད་ད། རྩོམ་པ་པོ་དེ་ཁུངས་མེད་ལུང་མེད་རེད་འདུག་དང་མི་འདུག་ཁོང་ག་པར་གཏོགས་འདུག་དེ་ལ་བལྟ་དགོས་རེད་ད། དེ་གཅིག་རེད་བ། ཡིན་ནའི་དེ་ད་དེ་རྩོམ་པ་པོ་དང་གཞུང་དེ་མར་བྱེད། དེ་ནས་མར་སླེབས་འོང་དུས་དཔེ་ཆ་ཡག་པོ་ཡོད་པ་ཙམ་གྱིས་འགྲིག་མ་རེད་ད། དཔེ་ཆ་ཡག་པོ་ཡོད་པ་ཙམ་རྩོམ་པ་པོ་ཡག་པོ་ཡོད་པ་ཁྱོད་རང་དགེ་རྒན་ཡག་པོ་ཅིག་དགོས་རེད་ད། ཡིན་ནའི་དེ་ཚོས་ཟེར་བ་དེ་ནས་སླེབས་ཡོད་རེད། ཨ་ནི་ཁྱོད་རང་དགེ་རྒན་མེད་པ་ཡིན་ན་དཔེ་ཆ་ཡག་པོ་ཅིག་བ་ཁྱོད་རང་དགོས་མ་རེད་ད། རེད་བ། དེ་ནས་མར་སླེབས་པ་རེད། ཨ་ནི་ད་དེ་བཤེས་གཉེན་བསྟེན་ཚུལ་ཟེར་བ་དང་ཚར་ཚར་དུས་ད་ད་ལྟ་ཁྱོད་རང་སློབ་སྦྱོང་བྱེད་ན་བྱེད་ཐུབ་རེད་ད། བཤེས་གཉེན་བསྟེན་ནས་བྱེད་ན་བྱེད་ཐུབ་རེད་ད། ཨ་ནི་དལ་འབྱོར་གྱི་ལུས་རྟེན་རྙེད་དཀའ་བ་དོན་ཆེ་བ། ཨ་ནི་དེ་འདྲ་གལ་ཆེན་པོ་ཞེ་པོ་ཅིག་རག་ཏུ་ཡོད་རེད་ད། ཨ་ནི་ད་ལྟ་རང་མ་ཤི་ན་འཆི་བ་མི་རྟག་པ་ཟེར་བ་ག་དུས་ཤི་བ་ཧ་གོ་མ་རེད་ད། འཆི་བ་མི་རྟག་པ་དེའི་འོག་སླེབས་པ་རེད། འཆི་བ་མི་རྟག་པ་ཟེར་བ་དེ་སླེབས་ན་ག་ཡོད་རེད་ཟེར་ན་ངན་སོང་ལ་སྐྱེ་གི་རེད་ད། ངན་སོང་ལ་མ་སྐྱེ་བའི་ཐབས་ཤེས་ག་རེ་བྱེད་ཀྱི་རེད། སྐྱབས་འགྲོ་ཟེར་བ་དེ་སླེབས་རེད་ད། རེད་བ། ད་གཞུང་དུ་མར་ཅིག་བསྒྲིགས་པ་ཡིན་ན་ཡར་ཅིག་བསྒྲིགས་མར་ཅིག་བསྒྲིགས་པ་ཡིན་ན་ཨ་ནི་དཔེ་ཀློག་བྱ་བ་ཡིན་ན་ག་རེ་ག་རེ་སྡེ་ཚན་རེད་དོ་ཁོ་རང་གྲགས་ཀྱི་རུ་གཏོང་ཡ་རེད་མ་གཏོགས་པ་ལ་དེའི་ནང་ལོགས་འཛུལ་བསྡད་ཀྱི་ཡོད་རེད། གང་ག་དེའི་ནང་ལོགས་འཛུལ་བསྡད་ཡོད་རེད། ང་ཚོ་སློབ་ཚན་དེ་ད་དེ་ཡོང་ནས་ཡོང་དེ་ལབ་ཡིན་ད། གཞུང་གི་ཐ་སྙད་ག་རེ་ཡོད་ན་མེད་ན་དེ་ག་རང་ལ་མར་བསྒྲིགས་བྱས་ནས་ལབ་གི་ཡིན་ད། དེའི་གི་རྡོག་རྡོག་བཟོ་བྱ་རེད། ང་ཚོ་ཨ་ནི་ག་བ་ཀློག་པ་ཡིན་ན་ཁོ་དེའི་སྡེ་ཚན་རེད་འདུག་བསམ་བློ་གཏོང་ས་ཅིག་རག་རེད། ད་ང་ཚོ་དེའི་ནང་ལ་ད་ལྟ་སྐྱབས་འགྲོ་གི་སྐོར་ལ་བཤད་འོང་དུས་སྐྱབས་འགྲོ་དེ་ལ་ག་འདྲས་ཅིག་ལ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། སྐྱབས་འགྲོ་སྐད་ཆ་བཤད་ཡོང་དུས། དང་པོ་དེ་ལ་སྐྱབས་འགྲོ་དངོས་ཟེར་ལབ་རེད་རོ། སྐྱབས་འགྲོ་དངོས་ཟེར་ལབ་ཡོང་དུས་སྐྱབས་འགྲོ་ཟེར་ལབ་པ་རེད། སྐྱབས་འགྲོ་བསླབ་ཡ་ཟེར་ལབ་པ་རེད། ས་བཅད་གཉིས་བཤད་རེད། ད་དེ་གཉིས་བཤད་ན་དེའི་འོག་ལ་ནང་ཚན་མང་པོ་འདུག་པ་ཡིན་ན་བཞག་བཞག་དེ་གཉིས་ངེས་ན་ངེས་རེད། འགྲིག་རེད། ད་སྐྱབས་འགྲོ་བསླབ་ཡ་སྐྱབས་འགྲོ་དངོས་ཟེར་བ་དེ་དཔེར་ན་ང་ཚོ་ཨེ་འདྲ་ཅིག་རེད་བ། ང་ཚོ་སྐྱབས་བཅོལ་སླེབས་ཡོང་ཡོད་ར། བོད་ལ་རྒྱ་གར་ལ་སྐྱབས་བཅོལ་ཡོང་ཡོད་རེད། རྒྱ་གར་ནས་ཨ་རི་ལ་སྐྱབས་བཅོལ་ཡོང་ཡོད་རེད། སྐྱབས་བཅོལ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་རོ། སྐྱབས་བཅོལ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། སྐྱབས་སུ་འགྲོ་ཚུལ་དེ་གཅིག་པ་གཅིག་རྐྱང་རེད། ད་ཁྱོད་རང་ག་རེ་བྱས་ནས་སྐྱབས་བཅོལ་འགྲོ་གི་ཡོད། རྒྱ་གར་ལ་ཨ་རི་ལ་ག་རེ་བྱས་ནས་སྐྱབས་བཅོལ་འགྲོ། བོད་ལ་ཐོབ་ཐང་མི་འདུག་ཁོར་ཡུག་ཁོ་རང་ཡག་པོ་མི་འདུག་སློབ་སྦྱོང་ཡག་པོ་མི་འདུག་ཨ་ནི་ཁ་ལག་ཡག་པོ་རག་མི་འདུག་མ་འོངས་པ་ལ་དམིགས་ཡུལ་མི་འདུག་དེ་བྱས་ནས་ཨ་རི་ལ་སྐྱབས་བཅོལ་འགྲོ་གི་ཡོད་ཟེར་ལབ་ཡོད་རེད་བ། སྐྱབས་བཅོལ་ཨ་རི་ལ་སྐྱབས་བཅོལ་སླེབས་མཁན་དེ་ཚོ་དེ་བྱས་ནས་སླེབས་ཡོད་རེད། དེ་བཞིན་དུ་ཨ་ནི་ངན་སོང་ལ་སྐྱེས་ན་སྐྱིད་པོ་མི་འདུག་ཡག་པོ་མི་འདུག་བདེ་བོ་མི་འདུག་ཨ་ནི་ང་དེའི་ཆེད་དུ་དཀོན་མཆོག་གསུམ་ལ་སྐྱབས་སུ་སྐྱོར་གི་ཡིན་ཟེར་ལབ་པ་རེད། དཀོན་མཆོག་གསུམ་གྱི་སྐྱབས་ཐོབ་ཀྱི་རེད་ལབ་པ་རེད། ཨ་ནི་ང་རྒྱ་གར་དང་བལ་ཡུལ་ལ་སྐྱིད་པོ་མི་འདུག་དཀའ་ངལ་འདུག་ཨ་རི་ལ་ཚུར་སླེབས་སྐྱབས་བཅོལ་བ་ཡིན་ན་ཨ་རི་གིས་ངའི་དཀའ་ངལ་དེ་སེལ་ཐུབ་རེད། ཁོ་སྐྱབས་ཐོབ་རེད། གཅིག་པ་གཅིག་རྐྱང་རེད། རེད་བ། ད་དེ་ཁྱོད་ཨ་རི་ལ་སྐྱབས་སུ་འགྲོ་ཡོད་ན། ཨ་རི་ཟེར་བ་དེ་ག་འདྲ་རེད། ཁྱོད་རང་ཧ་གོ་དགོས་རེད་ད། ཨ་རི་ཟེར་བ་དེ་ག་འདྲ་རེད། དེ་བཞིན་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོད་ན་དཀོན་མཆོག་གསུམ་ཧ་གོ་དགོས་རེད་ད། ཁོ་ལ་ནུས་པ་ག་རེ་འདུག་ཁོ་ལ་ཁྱོད་རང་སྐྱོབ་པའི་ནུས་པ་འདུག་དང་མི་འདུག་ཁྱོད་རང་སྐྱབས་སུ་འགྲོ་ཡོད་ན་སྐྱབས་ཡུལ་དེ་ཧ་གོ་དགོས་རེད་ད། ང་ཚོ་དང་པོ་ཨ་རི་ཧ་མ་གོ་ཨ་ནི་ཨ་རི་སླེབས་བསྡད་མཁན་ཡོད་མ་རེད། ཁོ་ག་རེ་ཟེར་ན། ཡུ་རོབ་ཧ་མ་གོ་ཡུ་རོབ་འགྲོ་འགྲོ་མཁན་ཡོད་མ་རེད། རྒྱ་གར་ཧ་མ་གོ་རྒྱ་གར་འགྲོ་འགྲོ་མཁན་ཡོད་མ་རེད། ཁོ་ག་རེ་ཟེར་ན་དང་པོ་དེའི་ལུང་པ་དེ་ལ་སོང་ན་ག་རེ་ག་རེ་འདུག་གནས་སྟངས་ག་འདྲས་འདུག་ང་དེ་སྐྱབས་ཐུབ་ས་རེད་དམ་མ་རེད། ང་ཁེ་བཟང་འདུག་དང་མི་འདུག་བསམ་བློ་གཏོང་ནས་དེ་ལ་འགྲོ་གི་ཡོད་རེད། དེ་བཞིན་དུ་དཀོན་མཆོག་གསུམ་དེ་ཧ་གོ་དགོས་རེད། དཀོན་མཆོག་གསུམ་ཟེར་བ་དེ་ག་འདྲས་རེད་འདུག་ཧ་གོ་དགོས་རེད། ད་ཧ་མ་གོ་ན་ཁྱོད་རང་དེ་ལ་སྐྱབས་སོང་ན་ག་གེ་གི་ཕན་ཐོགས་མ་རེད་ཟེར་བ། སྐྱབས་ཡུལ་དཀོན་མཆོག་གསུམ་དེ་ངོས་ཟིན་དགོས་རེད། ད་དེ་རེད། རེད་བ། ང་ཚོ་ནམ་རྒྱུན་དུ་སྐྱབས་འགྲོ་ངོ་སྤྲོད་བྱེད་ཀྱི་འདུག་སྐྱབས་སོང་ངོ་སྤྲོད་བྱེད་ཀྱི་འདུག་ཟེར་བ་དེ་ཡོང་སྟངས་དེ་དེ་རེད། ང་ཚོ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྐྱབས་སུ་འགྲོ་ཡོད་ན་དེ་ལ་སྐྱོབ་པའི་ནུས་པ་ཡོད་རེད་པས་དྲི་བ་ཅིག་གཏོང་སོང་ན་གང་ཞིག་ལབ་ན་ཏག་ཏག་རེད་ཡོད་མ་རེད་ད། ད་སྐྱབས་ཡུལ་དེ་ངོས་ཟིན་ཡོད། ད་སྐྱབས་ཡུལ་དེ་ནི་མར་འགྲོ་དང་པོ་དེ་ལ། ད་སྐྱབས་དེ་ལ་སྐྱབས་ཡུལ་དེ་ལ་ག་རེ་ཡོད་རེད་ཟེར་ན། སྐུ་གསུང་ཐུགས་གསུམ་སྟེང་ནས་སྐྱབས་ཡུལ་དེ་ངོས་ཟིན་ཏོ་ད་ལྟ། རེད་བ། ཨ་ནི་དེ་ནས་ལ་སྐྱེ་ཐོག་གི་སྐྱབས་ཡུལ་དེ་ལ་སོ། ཆོས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སོགས་གསུམ་བཤད་རེད་བ། སྐྱབས་ཡུལ་དེ་ལ་སྐྱབས་སུ་འགྲོ་སའི་གི་ཡུལ་དེ་ལ་གསུམ་ངོ་ཤེས། དེ་བཤད་འོང་དུས་དེའི་ནང་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད་པ་ཡིན་ན། སངས་རྒྱས་དཀོན་མཆོག་ཟེར་བ་དེ་ག་འདྲས་ཅིག་རེད་ཟེར་དུས། སྐུ། གསུང་ཐུགས། ལུས་ངག་ཡིད་གསུམ་གྱི་སྟེང་ནས་ད་ཁོ་སྐྱབས་སུ་འགྲོ་དགོས་ཡོད་རེད། ད་སྐྱབས་སུ་འགྲོ་བ་ལ་ཕར་ཕྱོགས་དེ་ལ་ཁྱོད་རང་ཨ་རི་ལ་འགྲོ་ཡོད་ན་དང་པོ་ཨ་རི་དེ་སྣང་བ་འགྲོ་དགོས་རེད་སོ་སོ། སྣང་བ་མ་འགྲོ་ན་ཁྱོད་ཨ་རི་འགྲོ་ཁོ་རང་འགྲོ་གི་མ་རེད། ཨ་རི་སྐྱིད་པོ་མི་འདུག་བསམ་བསྡད་པ་ན་རྩ་བ་ཉིད་ནས་ཨ་རི་འགྲོ་གི་མ་རེད། རྒྱ་གར་ལ་སྐྱིད་པོ་མི་འདུག་དྲན་བསྡད་ན་རྒྱ་གར་ལ་སུ་གཅིག་འགྲོ་གི་མ་རེད། དེ་བཞིན་དུ་སྐྱབས་ཡུལ་དུ་སྣང་བ་འགྲོ་དགོས་ཡོད། སྐྱབས་ཡུལ་དུ་ངོས་ཟིན་ན་སྐྱབས་ཡུལ་དུ་སྣང་བ་འགྲོ་བ་ཆགས་དགོས་རེད། དེ་ནས་གཞི་ནས་སྐྱབས་སུ་འགྲོ་གི་རེད་དེ་ལ། ད་སྐྱབས་ཡུལ་དུ་ངོས་ཟིན་དགོས་ཡོད་རེད། ད་དེ་ནས་མར་ཅིག་འགྲོ་ཡིན་ད་ད་ང་ཚོ། ཨ་ནི་དེ་འདུག་མ་ཡིན་ན། དྲི་བ་དེ་བ་ལ་འདུག་པ་ཡིན་ན་དྲི་བ་གཏོང་འདུག་བྱེད་ཡ་རེད། ད་ང་ཚོ་དྲི་བ་ག་བ་འདུག་ན་དྲི་བ་གཏོང་གི་རེད་ད། དྲི་བ་མ་གཏོང་ན་ཆོག་ཁོ་རང་ཡོད་མ་རེད་ད། ཅེས་ཤེས་དེ་བས་སོང་འདྲ། ཅེས་དྲི་བ་གཏོང་བ་ཡིན་ན་ཨ་ནི་གཟེ་བོ་དཔེ་ཆགས་རེད་རེད་བ། རྩོད་པ་རྒྱབ་དྲི་བ་གཏོང་ན། རྩོད་པ་རྒྱབ་ན་ཡག་པོ་ཡོད་ད། ང་དེ་ཡིན་ད་དེ་ལ། ཁ་ཤས་ཁུ་སིམ་སིམ་དེའི་སྟེང་དུ། ཁ་ཤས་སློབ་ཕྲུག་ཡག་པོ་དེ་ངོས་འཛིན་བྱས་ཡོད་ཀྱི་ར། ང་དེ་ཁུ་སིམ་སིམ་དེ་དེ་གས་དེ་ཚོ་སློབ་ཕྲུག་ཡག་པོ་ངོས་འཛིན་བྱས་མེད་ད། དེ་ལ་ཁག་ཅིག་དང་ཕར་གཅིག་བཤད་དང་ཚུར་གཉིས་བཤད་དེ་གས་རེད་ཅིག་དང་འོ་འདི་ཚོ་ག་ཤུ་ཡིན་ད་ག་ཕར་དེ་རེད་ལབ་ན་དེ་ཡིན་ས་མ་རེད་བཤད་དེ་གས་རེད་དེ་ཚོ་ག་ཤུ་ཡིན་ད་ག་ཁྱོད་རང་དེ་ཏག་ཏག་ཡིན་ས་མ་རེད་ད་ཟེར་དེ་གས་འདུག་ད་ག་ཤུ་ཡིན་ད་ག་འོ་ད་ཁ་སང་དེ་ནས་མར་ཀློག་རེད་རོ། དབྱངས་ཅན་གྱིས་དེ་ནས་མར་ཀློག་རེད། སྐྱབས་ཡུལ་དེ་ངོས་ཟིན་དགོས་རེད། སྐྱབས་སུ་འགྲོ་ས་དེ་ཧ་གོ་དགོས་རེད་ཟེར་བ། དཔེར་ན་ལུང་པ་གཅིག་ལ་འགྲོ་ཡོད་ན་ལུང་པ་དེ་གི་གནས་སྟངས་དེ་ཧ་མ་གོ་ན་ཁྱོད་རང་ལུང་པ་དེ་ལ་འགྲོ་ནས་ཆོ་ཡོད་མ་རེད། དང་པོ་ལུང་པ་དེ་གནས་སྟངས་ཧ་གོ་དགོས་རེད། ཁྱོད་རང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོད་ན་སྐྱབས་ཡུལ་དེ་ཧ་གོ་དགོས་རེད། སྐྱབས་སུ་འགྲོ་ས་དེ་ཧ་གོ་དགོས་རེད། སྐྱབས་ཡུལ་ལ་ཡང་སློབ་དཔོན་ཕྱོགས་གླང་གིས། སློབ་དཔོན་ཕྱོགས་གླང་ཟེར་བ་དེ་ད་མི་དེ་གི་གྲོང་སྟེགས་ས་ཞིག་ངེས་གི། རྒྱ་གར་གྱི་སྐད་ནང་ལ་ནི་དིང་ན་ཀ་ཟེར་ལབ་རེད་འདི་མིང་ལ། སཾསྐྲྀཏ་ལ་དིང་ན་ཀ་ཟེར་ལབ། ཁོ་མི་དེ་ད་དཔེ་སྐད་གྲགས་ཆེན་པོ་རེད། སློབ་དཔོན་ཕྱོགས་གླང་ཟེར་བ་དེ་རྒྱ་གར་ལྷོ་ཕྱོགས་མི་ཅིག་རེད་ད། ལྷོ་ཕྱོགས་མི་དེ་ཚོ་ལ་རྒྱ་གར་མཁས་པ་མང་ཆེ་ཤོས་རྒྱ་གར་གྱི་སྔོན་མ་རྒྱ་གར་གྱི་མཁས་པ་མང་ཆེ་ཤོས་ལྷོ་ཕྱོགས་མི་དེ་ཚོ་རེད་ད། ལྷོ་ཕྱོགས་མི་དེ་ཚོ་རིག་པ་ཞེ་པོ་ཅིག་ཡོད་ལབ་པ་རེད་ད། རྒྱ་གར་ལྷོ་ཕྱོགས་ཀྱི་མི་དེ་ཚོ་རིག་པ་ཞེ་པོ་ཉ་ཞེ་པོ་ཟ་ནས་དེ་རེད་ལབ། གང་ཡིན་ན་མིན་ད་གང་ལྟར་རྒྱ་གར་ལྷོ་ཕྱོགས་མི་ཅིག་རེད་དེ། ཨ་ནི་རྒྱལ་པོ་གི་བུ་ཅིག་རེད། ཨ་ནི་དེ་སློབ་དཔོན་དབྱིག་གཉེན་ཟེར་ཡ་དེ་གི་དགེ་ཕྲུག་རེད། ཁོ་རང་སེམས་ཙམ་པའི་གི་ལྟ་བ་ཟིན་མཁན་ཅིག་རེད། སེམས་ཙམ་པའི་གི་ལྟ་བ་ཟིན་མཁན་ཅིག་རྒྱལ་པོའི་བུ་ཅིག་བྱས། ཨ་ནི་སློབ་སྦྱོང་བྱས་མཁས་པ་ཞེ་པོ་ཅིག་ཆགས། ཨ་ནི་ནཱ་ལེནྡྲ་ལ་འགྲོ་བྱས་ནས་ནཱ་ལེནྡྲ་ལ་བཞུགས་ཡོད་དུས་ནཱ་ལེནྡྲ་ལ་སྐབས་དེ་དུས་ལ་བྱ་རྒོད་ཆེན་པོ་ཁ་ཤས་ཅིག་འདུག་བྱ་རྒོད་ཆེན་པོ་བརྒྱད་ཡིན་ན་བཞི་ཡིན་ན་ཟེར་ཡོད་རེད། དེའི་སྒོ་ལ་སྒོ་སྲུང་བསྡད་ཡོད་རེད། མཁས་པ་ག་རེ་སྐད་གྲགས་ཆེ་ཡོང་ན་དེ་སྒོ་སྲུང་ལ་བསྡད་ཡོད་རེད། ཕྱི་རོལ་པ་དེ་ཚོ་རྩོད་པ་རྒྱག་སླེབས་འོང་དུས། ཨ་ནི་རྩོད་པ་རྒྱག་དགོས་འདུག་ཁ་ཐུག་ཁ་ཐུག་ཨ་ནི་རྩོད་པ་རྒྱག་མ་ཐུབ་ན་ཤོར་འགྲོ་གི་འདུག་རྩོད་པ་རྐྱང་རྐྱང་རྒྱག་འདུག་འོ་དེ་འདྲའི་གི་སྒོ་སྲུང་བསྡད་མཁན་སྐད་གྲགས་ཆེན་པོ། ཨ་ནི་ཕ་ལ་ནཱ་ལེནྡྲ་ལ་སོང་། ཨ་ནི་དེ་འདྲའི་སྐད་གྲགས་ཆེན་པོ་བྱས། དེ་ནས་ཚུར་ཡོང་། ལྷོ་ཕྱོགས་ལ་ཚུར་ཡོང་། ཨ་ནི་ལྷོ་ཕྱོགས་ལ་ཚད་མ་སྡེ་བདུན་ཟེར་བ་ཅིག་བརྩམས་ཡོད་རེད་ད། ད་ཚད་མ་ཟེར་བ་དེ་ངེད་ཚོ་དེ་མ་རེད། བ་ལེ་ཤི་ཁོང་ཏེ་ཤེ་ཡིན་ན་ཅིག་ལབ་མ་རེད། དེ་འདྲའི་གི་ཚད་མ་ཟེར་བ་དེའི་གི་གཞུང་དང་པོ་རྩོམ་པ་པོ་དེ་ད་འདི་ཆགས་ཡོད་རེད། ཁོ་རང་ཚོ་གི་དབྱིན་ཇི་སྐད་ཡིན་ན་ཕ་དར་སི་ལབ་མི་འདི། ཨ་ནི་ངེད་ཚོ་གི་ཤིང་རྟའི་གི་སྲོལ་འབྱེད་པ་པོ་འདྲ་བོ་དེ། ཚད་མའི་གི་སྐོར་ལ་སྲོལ་འབྱེད་པ་པོ་འདྲ་བོ་དེ་འདི་ཆགས་ཡོད་རེད། ད་དེའི་དཔེ་ཆ་ཅིག་བརྩམས་འདུག་དེའི་དཔེ་ཆའི་ནང་ལ་ག་ལབ་འདུག་ཟེར་བ་ཡིན་ན། གཏིང་མཐའ་མེད་པའི་འཁོར་བ་ནས། གཏིང་ཟེར་བ་དེ་མར། གཏིང་ཟེར་བ་དེ་ཆུ་ཡི་གཏིང་ཟེར་བ་ཌིབ་ཟེར་ཡ་དེ་རོ། ནང་ལོགས་མ་ལབ་རོ། མཐའ་ཟེར་དུས་ཕར་ཨེན་ཌི་ཟེར་ཡ་དེ་རོ། གཏིང་ཟེར་ཡ་དེ་ཆུ་ནི་ཡོད་མ་རེད། མཐའ་ཟེར་བ་ཆུ་ནི་ཡོད། རྒྱ་མཚོ་ལ་སྐད་ཆ་བཤད་ཡོད་རོ། རྒྱ་མཚོ་ལ་ང་ཚོ་གི་ལྟ་བསྡད་པ་ན་སྐབས་དེ་དུས་ལྟ་བསྡད་ན་བོད་ལ་ལྟ་བསྡད་དུས་གྲུ་དེ་འདྲ་ཡོད་མ་རེད། གནམ་གྲུ་དང་གང་ཡོད་མ་རེད། རྒྱ་མཚོ་ལ་སླེབས་སོང་ན་མཐའ་ཡོད་ས་མ་རེད། གཏིང་ཆུ་ནི་ཡོད་ས་མ་རེད་དྲན་དུ་ཡོད་རེད། ད་དེ་ཚོ་གཏིང་དང་མཐའ་ཡོད་ས་རོ། ག་རེ་ཟེར་ན། གོ་ལ་གོ་གོ་རེད་དོ། ང་ཚོ་སྐོར་ར་ཅིག་རྒྱབ་དུས་སྐམ་པོ་ས་ཏག་ཏག་སླེབས་བསྡད་དོ། འོ་འདི་བྱེད་དུས་སྐབས་དེ་དུས་ལ་དེ་དྲན་ཡོད་རེད། གཏིང་ཡོད་མར་གྱི་ག་ཚད་སོང་ན། འདི་གཏིང་ཐུག་ཡག་ཡོད་ས་མ་རེད། ཕར་ག་ཚད་སོང་ན་མཐའ་ཐུག་ཡག་ཡོད་ས་མ་རེད་དྲན་ཡོད། ད་དེ་དུས་ཁོ་ཚོ་གི་མཐོང་ཡོད་མ་རེད། སྐབས་དེ་དུས་རེད་བ་ཡ། གཏིང་མཐའ་མེད་པའི་འཁོར་བ་ནས། འཁོར་བ་ཟེར་བ་དེ་དེ་ལྟ་བུ་རེད་ཟེར། རྒྱ་མཚོའི་ནང་ན་རྣམ་པར་གནས། ད་རྒྱ་མཚོའི་ནང་ལ་འབུ་སྲིན་སྲོག་ཆགས་ཀྱི་གནས་བསྡད་པ་ན་མར་འཛུལ་བ་ཡིན་ན་གཏིང་ཐུག་ཡ་ཡོད་མ་རེད། ཕར་སོང་ན་མཐའ་ཐུག་ཡ་ཡོད་མ་རེད། དེའི་ནང་ལ་ད་སྐོར་ར་བརྒྱབ་ནས་བསྡད་བསྡད་ཡ་རེད། ང་ཚོ་འཁོར་བ་པ་ཟེར་ཡ་དེ་ད་རང་རེད། འདོད་ཁམས་ལ་སྐྱེས་སྐྱེས་ཡང་ཤི། ཡང་གཟུགས་ཁམས་ལ་སྐྱེས་སྐྱེས་ཡང་ཤི། ཡང་གཟུགས་མེད་ཁམས་ལ་སྐྱེས་སྐྱེས་ཡང་ཤི། དམྱལ་བ་ལ་སྐྱེས་སྐྱེས་ཡང་ཤི། དུད་འགྲོ་ལ་སྐྱེས་སྐྱེས་ཤི། དེ་འདྲའི་གི་སྐོར་ར་བརྒྱབ་བསྡད་བསྡད་ཡ་རེད་མ་གཏོགས་པ་ལ། ད་འཁོར་བ་དེ་ནས་ཐོན་ཐུབ་ཡོད་མ་རེད། རྒྱ་མཚོ་ནང་ན་རྣམ་པར་གནས། རྣམ་པར་གནས་ཟེར་བ་དེ་ཁོ་རྣམ་པར་ཟེར་བ་དེ་ལ་དམིགས་བསལ་གྱི་གོ་ཡ་ཡོད་ས་མ་རེད། ད་ཁོ་དམིགས་བསལ་གྱི་རྣམ་པར་ཟེར་བ་དེ་ཚིག་དེ་མང་པོ་ཞེ་པོ་ཅིག་སླེབས་འདུག་ཨ་སི་པེག་ཊི་ཟེར་ཡ་འདྲ་བོ་གྱུར་འདུག་དབྱིན་ཇི་གི་ནང་ལོགས་ལ་རེད་བ། རྣམ་པར་ཟེར་བ་དེ། ད་དེ་ད་ལྟ་སྐབས་སུ་དམིགས་བསལ་གྱི་གོ་ཡ་བཟོ་ས་མ་རེད། མཚམས་མཚམས་ལ་ཚིག་བཞི་བཞི་ལྔ་ལྔ་བྲིས་འོང་དུས་ཆ་ཚང་བ་ལ་གོ་ཡ་ཡོད་མ་རེད། ཁོ་འགྲིག་དགོས་ཡོད་རོ། བཞི་བཞི་ལྔ་ལྔ་ཆ་ཚང་ག་ཚད་བྲིས་པ་ཡིན་ན་བདུན་ཚིགས་ཡིན་ན་དགུ་ཚིགས་ཡིན་ན་10་ཚིགས་ཡིན་ན་མཚམས་མཚམས་ལ་དེའི་གོ་རྒྱུ་ཞེ་པོ་གཏོང་ཐུབ་མ་རེད། འདོད་ཆགས་ལ་སོགས་མི་བཟད་པས། རེད་བ། ད་རྒྱ་མཚོ་གི་མཐའ་དང་གཏིང་དང་ག་བ་ཡིན་ན་ཐུག་ཡག་ཁྱོན་ནས་ཡོད་མ་རེད། དེ་བཞིན་དུ་འདོད་ཆགས་བྱེད། ཞེ་སྡང་བྱེད། ང་རྒྱལ་བྱེད། འདི་ཚོ་ནི་ཁྱོན་ནས་རྫོགས་ཡག་ཡོད་མ་རེད་ཟེར་བ། ད་ང་ཚོ་ལ་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་དེ་ཚོ་རྒྱ་མཚོ་ནང་བཞིན་ད་ཁྱོན་ནས་རྫོགས་ཡག་མེད་ཀྱོག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཆུ་སྲིན་གྱིས་ནི་ལུས་ཟོས་པས། ད་རྒྱ་མཚོའི་ནང་ལོགས་ལ་གནས་བསྡད་མཁན་དེ་ཚོ་ཆུ་སྲིན་གྱིས་ཟ་འགྲོ་གི་ཡོད་ར། ཉ་དང་དེ་ཚོ་གང་ག་ཆུ་སྲིན་ཟེར་ཡག་ཅིག་འདུག་ང་ཚོ་འདི་གིས་ཟ་འགྲོ་གི་ཡོད་ར། དེ་བཞིན་དུ་འདོད་ཆགས་ཞེ་སྡང་ཁོང་ཁྲོ་གིས་ང་ཚོ་ད་ཟ་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། ཁོ་རང་ཚོ་དབང་སྒྱུར་བྱས་ནས་ཁྱོན་ནས་རང་དབང་འདྲ་བོ་མེད་པ་ཅིག་ཨ་ནི་ཡར་འདྲ་འགྲོ་མར་འདྲ་འགྲོ་དེ་བ་ལ་སྐོར་ར་བརྒྱབ་བསྡད་ཡག་ཅིག་རེད་ཟེར་བ། དེ་རིང་གང་ལ་སྐྱབས་སུ་མཆི། ད་ཉི་མ་དེ་རིང་ལ་ཨ་ནི་སུ་ལ་སྐྱབས་སུ་མཆི་གི་ཡིན་ཟེར་ན། གང་ལ་ཟེར་དུས་ང་དེ་རིང་སུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་བ་ཡིན་ན་ཟེར་ལབ་པ་རེད། དེ་རིང་ཟེར་དུས་ཉི་མ་དེ་རིང་ཟེར་ལབ་པ་རེད། གང་ལ་ཟེར་དུས་སུ་ལ་ཟེར་བ། སྐྱབས་སུ་མཆི། སུ་ལ་སྐྱབས་སུ་མཆི་གི་ཡིན་ཟེར་ན། ཁོ་རང་གི་དྲི་བ་ཅིག་གཏོང་རེད་རོ། དང་པོ་དྲི་བ་ཅིག་གཏོང་རེད། ཞེས། ད་ཚིག་འགྲེལ་རྒྱག་པར་ད་ཚིག་དེ། འཁོར་བ་འདི། རྒྱ་མཚོ་ལྟར། རྒྱ་མཚོ་ལྟ་བུ་རེད་ཟེར་བ། རྒྱ་མཚོ་དང་གཅིག་པ་གཅིག་རྐྱང་རེད། གཏིང་ཟབ་ཅིང་མར་འཛུལ་བ་ཡིན་ན་ཞེ་པོ་ཅིག་གཏིང་ཌིབ་ཟེར་ཡ་དེ་རེད་བ། ཟབ་ཅིང་། འདོད་ཆགས་ལ་སོགས་པ་མི་སྐྱེ་བས། ད་ང་ཚོ་གི་ཚོར་དཔེ་རྒྱག་ཡོད། ད་ང་ཚོ་རྒྱ་མཚོ་ནང་བཞིན་འདོད་ཆགས་ལ་སོགས་པ། ཁོང་ཁྲོ་ཞེ་སྡང་དེ་ཚོ་འདོད་ཆགས་ལ་སོགས་པ་མི་སྐྱེ་བས། ད་མི་སྐྱེ་བ་རེད་བ། དེ་ཚོ་གང་ག་ལ་མི་སྐྱེ་བ་ལབ་རེད་བ། སྡིག་པ་རེད་བ། ད་ན་འདོད་ཆགས་ཞེ་སྡང་ཁོང་ཁྲོ་དེ་ཚོ་མི་སྐྱེ་བ་རེད་དེ་ཡོད་རེད་བ། ཆུ་སྲིན་གྱིས། ཆུ་སྲིན་དང་གཅིག་པ་གཅིག་རྐྱང་རེད་ཟེར་བ། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ཡིས་ངལ་རྩོལ་འཕྲོ་བརླག་གཏོང་བསྡད་ཡོད་རེད། ཆུ་སྲིན་གྱིས་མིའི་ཉ་དང་དེ་ཚོ་གང་ག་ཟ་བསྡད་ཡོད་རེད། གདུག་པ་ཅན་ཟེར་ལབ་འོང་དུས་ཞེད་སྣང་ཚ་བོ་ཟེར། ཨི་ཝལ་ཟེར་ཡ་ཅིག་ལབ་མི་འདུག་དབྱིན་ཇིའི་སྐད་ནང་ལ་དེ་འདྲ་བོ་ལབ་ཡོད་ཀྱི་རེད། ད་དེ། གདུག་པ་ཅན་གྱིས། གཙེས་པར་ཟེར་ལབ་འོང་དུས། གཙེས་ཟེར་བ་དེ་དེ་རེད་ཤག་ཁའུ་ཙ་ནི་གཙེས་ཟེར་དེ་ཚིག་དེ་ཚོ་སྤྱིར་བཏང་གི་བོད་པའི་གི་ཐ་སྙད་ནང་ལ་ཞེ་པོ་ཞེ་པོ་ཅིག་ཡོད་མ་རེད། ད་དེ་ཚིག་དེ་ཚོ་ཕལ་ཆེར་ཆོས་ཚིག་དང་བརྡ་རྙིང་དང་དེ་འདྲའི་སླེབས་ཡོད་ས་རེད། འཚེ་བ་ཟེར་ཡག་ཡོད། ང་ཚོ་གནོད་པ་སྐྱེལ་བ། འཚེ་བ་ཟེར་ཡག་ཡོད། འཚེ་མེད་ཞི་བ་ཟེར་ལབ་དང་། འཚེ་མེད་ཞི་བ་ཟེར་ལབ་དང་། འཚེ་བ་ཡོད་པ་ཡིན་ན་སྐྱིད་པོ་ཡོད་མ་རེད་ང་ཚོ། རེད་བ། འོ་དེ་བྱས། འཁྱུད་པས་ཟེར་དུས་དེའི་ནང་ལོགས་ལ་ཚུད་རེད་ཟེར་ཡག་འདྲ་བོ་ཅིག་ཟེར། འཁྱུད་པས་ཟེར་བ་དེ་ཆ་ཞབས་ཀྱུ་འཁྱུད་དང་འཁྱུད་ཟེར་དུས་ང་ཚོ་དེའི་ནང་ལོགས་ལ་ཚུད་སོང་ཟེར་དུས་ང་ཚོ་འཁོར་བ་ལ་ཚུད་སོང་། ང་ཚོ་ཆུ་ཡི་ནང་ལ། ད་ང་ཚོ་སློབ་གྲྭ་ལ་འཁྱུད་སོང་ཟེར་ཡག་རེད། ཚུད་སོང་ཟེར་བས། རང་རེ་སྐྱེ་དགུ་རྣམས། སྐྱེ་དགུ་ཟེར་བ་དེ་ང་ཚོ་ལ་སྦྱར་རེད་ད། སྐྱེ་དགུ་ཟེར་ལ་ར་བཏགས་རྒ་ཞབས་ཀྱུ་རྒུ་ཡང་ལབ་བྱ་རྒྱུ་ཡོད་རེད། གའུ་ག་ཞབས་ཀྱུ་གུ་ཡང་ལབ་བྱ་རྒྱུ་ཡོད་རེད། འདི་གྲངས་ཀ་དགུ་རེད། རེད་ཡ། ད་གྲངས་ཀ་དགུ་ག་རེ་བརྩི་གི་རེད་ཟེར་ན་མཁས་པ་རེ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 ་བཤད་བསྡད་ཀྱི་རེད་ད། རེད་བ། ད་གྲངས་ཀ་དགུ་ང་ཚོ་ལ་སྐྱེ་བ་དགུ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས། ཁ་ཤས་ཀྱིས་ཨ་ནི་འདི་འདྲ་ལབ་རེད། སྐྱེ་བ་དགུ་ཟེར་ལབ་ཡོང་དུས། གཟུགས་ཁམས་བཞི། གཟུགས་མེད་ཁམས་བཞི། འདོད་པའི་ཁམས་བཞི། ཁམས་དགུ་ལ་སྐྱེ་བ་ལེན་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ང་ཚོ་ཨ་ནི་སྐྱེ་དགུ་ཟེར་ལབ་རེད། གཟུགས་ཁམས་ཟེར་དུས་དེ་ལབ་རེད། བསམ་གཏན་དེ་ལ་གཟུགས་ཁམས་ཟེར་ལབ་རེད། བསམ་གཏན་དང་པོ་གཉིས་པ་གསུམ་པ་ཟེར་ལབ་རེད། ད་གཟུགས་ཁམས་ཟེར་དུས་ང་ཚོ་གོང་གི་ཁམས་དེ་ལ་གཟུགས་ཡོད་ཅོག་གི་ཁམས། ད་དེའི་སེམས་ཅན་དེ་ཚོ་ལ་གཟུགས་ཡོད་རེད། ད་ཁོ་ཚོ་ལ་གཟུགས་ཡོད་རེད། ལྷ་དེ་ཚོ་ལ་གཟུགས་ཡོད་རེད། དེ་ཚོ་ལ་གཟུགས་ཁམས་ལབ་རེད། དེ་ནས་ལས་ཡོང་ཅིག་གོང་མ་འདྲ་བོ་ཅིག་ཡོན་ཏན་གོང་མ་ཅིག་ཐོབ་དུས་ད་ཤེས་པ་མ་གཏོགས་གཟུགས་ཁྱོན་ནས་མེད་ཅོག་ཁམས་ཅིག་ཡོད་རེད་ལབ་རེད། འོ་འདི་ཚོ་གི་ཁམས་དེ་གཟུགས་ཁམས་དང་གཟུགས་མེད་ཁམས་ལ། ད་གཟུགས་ཁམས་ལ་བཞི་བཤད་འོང་དུས། བསམ་གཏན་ལབ་རེད། གཟུགས་ཁམས་དེ་ཚོ་མེད་ལ། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ལབ་རེད། བསམ་གཏན་དང་པོ་བསམ་གཏན་གཉིས་པ་བསམ་གཏན་གསུམ་པ་བསམ་གཏན་བཞི་པ་ལབ་རེད། བཞི་ཟེར་ལབ་རེད་རོ། ཨ་ནི། གཟུགས་མེད་ལ་བརྩི་འོང་དུས། ནམ་མཁའ་མཐའ་ཡས། ནམ་མཁའི་རྣམ་ཤེས་མཐའ་ཡས། ཨ་ནི། ཅི་ཡང་མེད་སྲིད་རྩེ་ཟེར་ལབ་རེད། དེ་འདྲའི་བྱེད་ཚིག་ད་ག་རེ་ཟེར་ན་ནམ་མཁའ་མཐའ་ཡས་ཟེར་དུས་ཁོ་རང་ཚོ་སེམས་ནང་ལ་ཤར་ཚུལ་དེ་འདྲ་བྱུང་ས་རེད། ནམ་མཁའ་ནང་བཞིན་མཐའ་ཁྱོན་ནས་མེད་པ་ཆགས་སོང་བསམ་པའི་གི་བསམ་བློ་སྐྱེས། ནམ་མཁའ་མཐའ་ཡས། རྣམ་ཤེས་ལྟ་བུ་ག་གེ་ཅིག་ཐུག་ཡ་རེག་ཡ་མེད་པ་ཆགས་སོང་བསམ་པའི་གི་བསམ་བློ་སྐྱེས། ད་ཅི་ཡང་མེད་ཟེར་དུས་གང་ཡང་མི་འདུག་བསམ་པའི་གི་བསམ་བློ་སྐྱེས། ཁོ་ཚོ་ཡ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 ་ཅིག་ཁམས་གོང་མའི་གི་སེམས་དེ་ཚོ་ཐོབ་འོང་དུས་སྲིད་རྩེ་ཟེར་དུས་ད་མཐོ་ཤོས་མཐོ་ཤོས་དེ་རེད་རོ། ང་ཚོ་དཔེ་རྒྱག་རོ། མཐོ་སྲིད་རྩེ་ནས་དམའ་མནར་མེད་བར་དུ་ཟེར་ལབ་རོ། ད་སྐྱེ་བ་ལེན་ས་དེ་ལབ་རེད་བ། ད་དེ་སྐད་ཆ་དེ། ད་ཁ་ཤས་དེ་འདྲ་ལབ་རེད། ཁ་ཤས་ཀྱིས་དེ་ལབ་རེད། གཟུགས་ཀྱི་ཕུང་པོ། ཕུང་པོ་ལྔ་ཆགས་རོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར་ལྔ་ཆགས། ཨ་ནི་འབྱུང་བ་བཞི་ཡང་བཞག་བཞག་གི་ཡོད་རེད། སྐྱེ་བ་དགུ་ཟེར་དུས་དེ་ང་ཚོ་ལ་ཡོད་རེད་བ། ང་ཚོ་ལ་དེ་ཡོད་རེད་བ། གཟུགས་ཀྱི་ཕུང་པོ་ཟེར་དུས་ང་ཚོ་གཟུགས་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ་ཟེར་དུས་ང་ཚོ་ལ་ཚོར་བ་ཡོད་རེད། འདུ་ཤེས་ཕུང་པོ་ཟེར་དུས་ང་ཚོ་ལ་འདུ་ཤེས་ཡོད་རེད། འདུ་བྱེད་ཕུང་པོ་ཟེར་དུས་ང་ཚོ་ལ་འདུ་བྱེད་ཡོད་རེད། རྣམ་ཤེས་ཕུང་པོ་ཟེར་དུས་ང་ཚོ་ལ་རྣམ་ཤེས་ཡོད་རེད། ཨ་ནི་ང་ཚོ་ཁམས་བཞི། ད་ལྟ་དེ་ལ་འབྱུང་བ་བཞི་ཟེར་ལབ་འོང་དུས་ས་ཡི་རྫས་ཆ་ཡོད་རེད་ང་ཚོ་ལ། མེ་ཡི་རྫས་ཡོད་རེད། ཆུ་ཡི་རྫས་ཡོད་རེད། རླུང་གི་རྫས་ཡོད་རེད། ང་ཚོ་གང་ག་ལ་རྫས་བཞི་ཀ་དེ་འདུས་ཏེ་ཡོད་རེད། ང་ཚོ་གཟུགས་པོ་ནང་ལོགས་ལ། འོ་དེ་འདྲས་ཀྱི་རྒྱ་རེད། སྐྱེ་བ་དགུ་ཟེར་བ་དེ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཟེར་ལབ་ན་ནོར་ཡོད་མ་རེད། ད་འུ་ཀ་ཞབས་ཀྱུ་ཀུ་ལབ་ན་ནོར་ཡོད་མ་རེད། འགྲེལ་བཤད་རྒྱག་ཡ་དེ་གྲངས་ཀ་དགུ་ལ་འགྲེལ་བཤད་རྒྱབ་དགོས་རེད། རེད་བ། སྐྱེ་དགུ་རྣམས་ཟེར་ད་ང་ཚོ་མིང་ལབ་པ་རེད། ད་གང་ལྟར། སྐྱེ་དགུ་རྣམས་ལ་སྐྱབས་སུ་འགྲོ་ཞེས་ཟེར་བ། དེ་ལ་འདོད་ཁམས་ལ་གཅིག་གཅིག་པོ་རེད། འདོད་ཁམས་གཅིག་མ་གཏོགས་ཡོད་མ་རེད། ལགས་སོ། ཁམས་དགུ་ཟེར་བརྩི་འོང་དུས་འདོད་ཁམས་ལ་གཅིག་མ་གཏོགས་བརྩི་གི་མ་རེད། འདོད་ཁམས་ག་ཟེར་ན་ཁམས་གོང་མའི་གོང་མའི་སེམས་ལོགས་ཀ་ལོགས་ཀ་བཞག་མ་རེད། འདོད་པའི་སེམས་ཟེར་བ་དེ་གཅིག་པ་གཅིག་རྐྱང་རང་མ་གཏོགས་ཡོད་མ་རེད། དེ་བརྩི་སྟངས་དེ་ག་རེ་ཟེར་བརྩི་ཡོད་རེད་ཟེར་ན་ཨེ་འདྲ་བརྩི་ཡོད་རེད། ང་ཚོ་ཡོན་ཏན་གོང་མ་གོང་མ་གོང་མ་ཐོབ་པའི་གི་ཆ་ནས་ཁམས་མི་འདྲ་མི་འདྲ་བརྩི་ཡོད་རེད། འདོད་པའི་ཁམས་ཀྱི་གང་ཟག་དེ་ཚོ་སེམས་གང་ག་གཅིག་པ་གཅིག་རྐྱང་རེད། ང་ཚོ་གང་ག་གཅིག་པ་རེད། ད་དེ་ནས་ལས་ཡ། ཉོན་མོངས་རགས་པ་གཅིག་སྤོང་འགྲོ་དུས། ཨ་ནི་གཟུགས་ཁམས་ཟེར་བ། གཟུགས་ཁམས་ཟེར་བ་དེ་བསམ་གཏན་དང་པོ། ཡང་དེ་ནས་ཉོན་མོངས་ཏོག་ཙམ་སྤོང་འགྲོ་དུས་བསམ་གཏན་གཉིས་པ། དེ་ནས་ཡང་ཉོན་མོངས་ཏོག་ཙམ་སྤོང་བསམ་གཏན་གསུམ་པ། དེ་ནས་ཡང་ཉོན་མོངས་ཏོག་ཙམ་སྤོང་འགྲོ་དུས། དེ་འདྲ་དེ་འདྲ་དེ་འདྲ་ཡང་འགྲོ། སྔོན་མ་ཕྱི་རོལ་པ་དེ་ཚོ་གིས་ཁོ་རང་ཚོ་ཐར་པ་སྒྲུབ་དུས་དེ་གྲུབ་ཡོད་རེད། དེ་ཀྱི་རེ་བ་འདོད་ཆགས་ལ་སོགས་པའི་མི་དགེ་བའི་ཆུ་སྲིན་གྱིས་གདུག་པ་ཅན་གྱིས་གཙེས་པ་ཆུད་པའི་གི་རང་རེ་སྐྱེ་དགུ་རྣམས་གང་ལ་སྐྱབས་སུ་འགྲོ་ཞེས། སུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ན་ལབ་རོ། གང་ལ་སྐྱབས་སུ་འགྲོ་ཞེས། སུ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ན། དྲི་བའི་གི་ཚུལ་དུ་གསུངས་པ་ལ། ཁོ་ཤན་འདྲ་བོ་ཅིག་དྲི་བའི་གི་ཚུལ་དུ་དེ་འདྲ་ཅིག་གསུངས་བཞག་ཟེར་བ། སློབ་དཔོན་ཆོས་ལུགས་ཀྱི་དྲི་བའི་ཚུལ་དུ་གསུངས་པ་ལ་ལན་གྱི་ཚུལ་དུ། ད་ལན་ལྟ་བུ་ཅིག་ཕར་ཡང་དྲི་བ་འདྲ་བོ་དང་པོ་དྲི་བའི་གི་རྣམ་པ་འདྲ་བོ་ཅིག་ཚུར་རྟོགས་ཅིག་ཡང་ལན་གྱི་འདྲ་བོ་ལན་འདྲ་བོ་ཅིག་ཨན་སར་ཨིཊ་ཟེར་ཡག་འདྲ་བོ་དེ་འདྲའི་འདྲ་བོ་རྟོག་པ་85་པ་ལས་ཟེར་བ། ད་འདི་འདི་རེད་དོ། དེ་དཔེ་ཆ་དེའི་མིང་ལ་དེ་ལབ་པ་རྟོག་པ་85་པ་ལབ་ས་རེད། དཔེ་ཆ་དེའི་མིང་ལ། རྟོག་པ་85་པ་ལབ་ས་རེད། རྩོམ་པ་པོ་དེ་ཁྱུང་ལུང་བྱས། ངས་དཔེ་ཆ་དེ་མིང་ཡག་པོ་ཅིག་ཤེས་མ་སོང་། ད་ཁྱུང་ལུང་གི་དང་པོ་དེ་ལ་ཁྱུང་ལུང་གིས་ལབ་དང་དེའི་དྲི་བའི་ཚུལ་དུ་ཅིག་ལབ་ཅིག་ད་ལན་གྱི་ཚུལ་དུ་ལབ་དང་། ལན་ལྟ་བུ་ཅིག་ཕར་ཨ་ནི། ལན་གྱི་རྣམ་པའི་ལྟ་བུ་ཅིག་ཕར་རྒྱབ་རེད་ལབ་དང་ད། དཔེ་ཆ་དེའི་མིང་ལ་རྟོག་པ་85་པ་ལབ་ས་རེད། ཨ་ཡ། ད་དེ་ནས་མར་ཅིག་ཀློག་རྒྱུ་ཡིན་ད། དེ་ནས་མར། སུ་ལ་ཀློག་དགོས་འདུག་ཟེར་ན། ད་དེ་ནས་གྲོགས་ཁ་ཅིག་ཀློག་ས། དེ་ནས་མར་ལྟ་བ་ཡིན་ན་དབྱངས་ཅན་གྱིས་ཀློག་ས། ད་དེ་རིང་མི་དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་གང་ག་ད། ཡ་སྒྲོལ་མ་གྱིས་ཀློག་ཤིག་དེ། འདིའི་སྐད་ཚ་བ་དང་གོམས་ཟེར་བ་དེ་བར་དུ་ལ། ང་ཨེ་ལ། ལགས་སོ། འདི་ནས་ཀློག་རེད་གོ་ཤེས། གསོལ་བཏབ་པས་ཟེར་ཡ་དེ་ཕར་ཕྱོགས་ཀྱི་ཤོག་ཕར་ཕྱོགས་མགོ་མགོ་དེ་ནས་ཕར་ཀློག་རོགས་གྱིས། གཅིག་དེ་ཚར་སོང་ད་ལྟ། འོ་ཡ། ཕར་ཕྱོགས་མགོ་དེ་དེ་ཀློག་རོགས་གྱིས། 58་མགོ་ནས་མ་རེད། ཨོ། མི་ལ་གོམས་ཟེར་བ་དེ་བར་དུ་སྐད་ཚབ་དང་སྐྱེས་བྱ་ཆོག་ཚོ་དེ་བར་དུ་ཅིག་ཀློག་རོགས་གྱིས། དགེ་བཤེས་ལགས་དགོངས་འགལ་མེད་པ་ཅིག་ཤོག་ལྷེ་ཁ་ཕར་ཆོམ་སོང་བསམ་སོང་། 52་སླེབས་འདུག 51་ནས་མར་བས། ཤོག་ལྷེ་འཁྲུག་ཡོད་ས་ རེད། 51་རེད། འཁྲུག་ཤག 51། ཕ་ཀ་ཅག་འཁྲུག་འདུག་འདི་52་རེད་འདུག་ཨ། དེ་རྗེས་ལ་ཡ། འདི་རེད། གང་ཞིག་ལ་ནི་ངེས་པ་ཀུན་ཟེར་ནས་འགོ་བཙུགས་ཨོ་དེ། ཨོ་དེ་རེད་ད། ཨོ་དེ་རེད། གང་ཞིག་ལ་ནི་ངེས་པ་ཀུན། གང་ཞིག་ལ་ནི་ངེས་པ་ཀུན། གཏན་ནས་གཡོ་ཡི་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་ཡོན་ཏན་ཐམས་ཅད་གནས་ཞུགས་པ། གལ་ཏེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། དེ་དག་དེ་ནི་བཀུར་བ་དང་། དེ་ཡི་བསྟན་ལ་གནས་པར་རིགས། ཞེས་སྒྲ་བདག་ལས་རྟོག་ཞེས་སྒྲ་བདག་ལས་རྟོག་དང་ཁ་དྲག་ཡིན་ས་རེད། ཆུང་བ་ཞིག་གིས་རང་ཕ་རོལ་གྱི་དགྲ་དང་འཇིགས་པ་ལས་སྐྱོབ་མི་ནུས་པ་བཞིན་ཚངས་པ་དང་ཁྱབ་འཇུག་དང་དབང་ཕྱུག་སོགས་ལྷ་མིའི་མཐུ་བོ་ཆེ་ལ་བརྟེན་ཀྱང་ཁོ་རང་རྣམས་འཁོར་བ་ལས་མ་ཐར་བར་འཁོར་བའི་ཉེས་པ་མནར་བཞིན་པ་ཡིན་པས་གཏན་གྱི་སྐྱབས་སུ་མི་འོས། ཨོ་ཡ། འགྲིག་སོང་། དེ་ན་རེད། ལགས་སོ། ད་འདི་ལ་ག་ལབ་འདུག་ཟེར་ན། ད་ལྟ་ཁྱོད་རང་ཚོ་ལ། སྐྱབས་སུ་སྐྱོར་ན་སྐྱབས་བཅོལ་འགྲོ་གི་ཡོད་པ་ཡིན་ན་སྐྱབས་སུ་སྐྱོར་ཡོད་ན། ག་རེ་སྐྱབས་སུ་འགྲོ་གི་ཡོད་ཁྱོད་རང་། ཁ་ལག་མ་རག་ན་སྐྱབས་སུ་འགྲོ་གི་ཡོད། དུག་ལོག་མ་རག་ན་སྐྱབས་སུ་འགྲོ་གི་ཡོད། དགྲ་ཁ་གཏད་ཀྱི་གླགས་མ་ཁེལ་ན་སྐྱབས་སུ་འགྲོ་གི་ཡོད། ག་རེ་བྱས་ན་སྐྱབས་སུ་འགྲོ་གི་ཡོད་ཟེར་ལབ་ཡོང་དུས། ལན་དེ་ལ། དེ་འདྲའི་འགྲོ་གི་མེད་ད་ཟེར་ང་། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སྐྲག་ནས་སྐྱབས་སུ་སྐྱོར་ཡོད། ད་ལྟ་དེ་སྐྱབས་བཅོལ་དེ་ག་རེ་སྐྱབས་བཅོལ་བྱེད་ཡོད་ཟེར་བ་ཡིན་ན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་སྐྲག་ནས་ཨ་ནི་སྐྱབས་བཅོལ་བྱེད་ཡོད། ད་དེ་ལ་སྐྱབས་བཅོལ་བྱེད་པ་ལ་ཁོ་རང་དེ་ལས་ཐར་ཟིན་པ་ཅིག་དགོས་ཀྱི་རེད་མ་གཏོགས་ཁོ་རང་དེའི་དཀའ་ངལ་དེ་ཡོད་པ་ཡིན་ན་ང་སྐྱབས་ཐུབ་མ་རེད་ཟེར་ག་གལ་ཆེ། སྐྱབས་ཐུབ་མ་རེད་བ། ང་ཚོ་བོད་ནང་ལ་ཚུར་སྐྱབས་བཅོལ་རྒྱ་གར་ལ་ཚུར་སླེབས་ཡོང་བ་ཡིན་ན། ཨ་ནི་རྒྱ་གར་ཁོ་རང་ཚོ་ཚེ་ཏག་ཏག་ཅིག་པའི་ཁོ་རང་ཚོ་ད་ཅིག་རྒྱ་ནག་དང་དུ་བ་ལ་ཁོ་རང་ཚོ་ཞེད་མ་དགོས་པ་རང་བཙན་གྱི་རྒྱལ་ཁབ་ཅིག་མིན་པ་ཡིན་ན། དེ་ལ་ཡོང་མ་ཡོང་ཕན་ཐོགས་ཀྱི་ཡོད་མ་རེད་ཁོ། ཕ་ད་ག་རང་ལ་ཁོའི་འོག་ལ་ཡིན་པ་ཡིན་ཙང་གི་བྱེད་ཐུབ་མ་རེད། དེ་བཞིན་དུ་ཨ་ནི་ཁོ་རང་དེ་ནི་ལ་དཀའ་ངལ་མེད་པ་ཅིག་དགོས་རེད། ཨ་ནི་ང་དེ་ལ་སྐྱབས་སུ་འགྲོ་གི་ཡོད་ཟེར་བ། རྟོག་པ་50་པ་ལས་50་པ་ཟེར་བ་དེ་ཕལ་ཆེར་འདི་ཡིན་གྱི་རེད། རྟོག་པའི་གི་གྲངས་50་ཐམ་པ་ཡོད་ཡིན་གྱི་རེད། ཨ་ནི་ཅིག་ཤོ་ལོ་ཀ་འདྲ་བོ་ཅིག་གང་ཞིག་ལ་ནི་ཉེས་པ་ཀུན། གང་ཞིག་ཟེར་བ་དེ་སུ་ཡིན་ན་ཅིག་ལབ་རེད་བ། ད་whoever ཟེར་བའི་སོང་རེད་ལབ་རེད། སུ་ཡིན་ན་ཅིག་ལབ་རེད། ཉེས་པ་ཀུན་ཟེར་ཉེས་པ་ཟེར་བ་དེ་སྡིག་པ་རེད་བ། ད་སྡིག་པ་ཉེས་པ་ཀུན་ཟེར། གཏན་ནས་ཡོང་ཡས་མི་མངའ་ཞིང་། རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་བ། ད་ཁོ་ད་ལྟ་དེ་རྩ་བ་ཉིད་ནས་ད་གང་ཞིག་ཟེར་བ་དེ་སངས་རྒྱས་རང་ལ་ངོས་ཟེར་བ་རེད། སངས་རྒྱས་དེ་ལ་མ་འོངས་པ་ལ་ཁོ་རང་ལ་ཉེས་པ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ལ་ཉེས་པ་ཡོད་མ་རེད། ད་ལྟ་ལ་སྡིག་པ་ཡོད་མ་རེད། མ་འོངས་པ་ལ་ཡོང་ཡ་ཡོད་མ་རེད། གཏན་ནས་ཟེར་དུས་never ever ཟེར་ཡ་དེ་ཡོད། ཡོང་ཡས་ཟེར་དུས་ཡོང་གི་མ་རེད་ཟེར་བ། མི་མངའ་ཞིང་། ད་ཁོ་རང་ལ་སྡིག་པ་ཡོད་མ་རེད་ལ་མ་འོངས་པ་ལ་ཡང་ཡོང་གི་མ་རེད་ཟེར་བ། མི་མངའ་ཟེར་དུས་ཡོད་མ་རེད་ཟེར་ལབ། མངའ་ཟེར་བ་དེ་ཡོད་པའི་གི་དོན་དག་རེད། གཏན་ནས་ཡོང་ཡ་ཡོང་ཡེ་མི་མངའ་ཞིང་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ཁོ་རང་ལ་ཉེས་པ་ཡོད་མ་རེད། གང་ལ་རྣམ་པ་ཐམས་ཅད་དུ། ད་དེ་འདྲའི་གི་མི་དེ་ལ་ཟེར་བ། རྣམ་པ་ཐམས་ཅད་དུ་ཟེར་དུས་ག་རེ་ཡིན་ན་ཅིག་whatever ཟེར་བའི་སོགས་ནི་རེད། རྣམ་པ་ཐམས་ཅད་དུ་ཟེར་དུས་ག་རེ་ཡིན་པ་ཡིན་ན། ཡོན་ཏན་ཐམས་ཅད་གནས་གྱུར་པ། ཡོན་ཏན་གང་ག་ཡོད་རེད་ཟེར་བ། ཕྱོགས་ག་རེ་ལ་བལྟས་པ་ཡིན་ན་སྡིག་པ་རྩ་བ་ཉིད་ནས་ཡོད་མ་རེད། ཡོན་ཏན་ཕུན་སུམ་ཚོགས་པ་རེད་ཡོད་རེད། ཡོན་ཏན་ཟེར་quality ཟེར་ཡ་དེ་qualification ཟེར་ཡ་དེ་ལབ་ན་འགྲིག་འདུག་གནས་གྱུར་པ། གལ་ཏེ་སེམས་ཤིག་ཡོད་ན་ནི། ཁྱོད་རང་བསམ་བློ་འདྲ་བོ་ཅིག་ཡོད་པ་ཡིན་ན། མི་ཁ་ཤས་དེ་འདྲ་ལ་ཡོད། ཁྱོད་རང་བསམ་བློ་ཅིག་ཡོད་ན་མིའི་བསམ་བློ་ཡོད་ན་དེ་འདྲ་མ་བྱེད། ད་ཁྱོད་རང་ད་དེ་འདྲའི་ཞབས་འདྲེན་ཞུ་ཡ་ལས་ཀ་དེ་འདྲ་མ་བྱེད། མིའི་བསམ་བློ་མེད་ན་ནི་གནས་སྟངས་ལོགས་ཀ་རེད་ཟེར་ཡ་ཅོ་འདི་ལབ་པ་རེད། གལ་ཏེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། ད་དེ་ལ་སྐྱབས་སུ་འགྲོ་དགོས་རེད། ཁྱོད་རང་མི་བསམ་བློ་ཡོད་ཅོག་ཅིག་ཡིན་པ་ཡིན་ན་ཁོ་རང་ལ་ཉེས་པ་ཁྱོན་ནས་མེད་ཅོག་ཁོ་རང་ཡོན་ཏན་ཐམས་ཅད་ལྡན་བསྡད་ཅོག་དེ་འདྲའི་ཅིག་ལ་སྐྱབས་སུ་འགྲོ་དགོས་རེད་མ་གཏོགས་པ་ལ་ཁོ་རང་ང་ཚོ་དེ་གཅིག་པ་གཅིག་ལྕོགས་རེད་ཙ་ན་ཁོ་ག་རེ་སྐྱབས་ཐུབ་ཡ་ཡོད་རེད། ག་གེ་གི་ཕན་ཐོགས་ཡོད་མ་རེད་ཟེར་བ། རྒན་ལགས། ཨའོ། ལགས་ཁ་སང་སྔོན་མ་སྔོན་མ་རྒན་ལགས་ཅིག་ལབ་ཡ་ལབ་བསམ་སོང་། ང་འདི་འདུག་གོ་ལ་ཡག་པོ་འཇུས་ཐུབ་མ་སོང་བརྗེད་ཤག་ད་དེ་གཏན་ནས་ཡོང་ཡས་མི་མངའ་ཞིང་ལབ་ཡ་ཅིག་ར་ཡ་འགྲེང་བུ་ཡས་འདི། སྔོན་མ་རྒན་ལགས་ཅིག་ལབ་ཡ་ལབ་སོང་བསམ། འདི་ཁ་ལ་ཡེ་ཤེས་ཀྱི་ཡས་འདི་ཆགས་ཀྱི་ཡོད་རེད། ཡ་འགྲེང་བུ་ཡས་འདི་ག་ལ་ཅིག་བྱ་ཤ་ཞིག་གི་ཐུག་རེད། ཨོ་འདི་ད་ནི་སྤྱིར་བཏང་གི་ཡེ་ཤེས་ཟེར་བའི་གི་ཡི་གེ་དག་ཆ་འདི་རེད། ད་ལྟ་གོ་རྟོགས་སྤེལ་ཏེ་ལོགས་ཀ་རེད། ཡོང་ཡས་ཟེར་དུས་ཡས་ཟེར་བ་དེ་གི་དོན་དག་དེ་ཡེ་ནས་ཡོད་མ་རེད་ཟེར་དུས་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ་ཅིག་རེད། རྩ་བ་ཉིད་ནས་ཟེར་ཡ་ཅིག་རེད། ཨ་ལས་ལོས་ལོས་ལོས། རྩ་བ་ཉིད་ནས་མི་མངའ་ཟེར་བ་དེ་ཚིག་དེ་མ་ལྕོགས་ཏུ་བྱ་ཡོང་དུས་ཨ་ནི་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ། ever ཟེར་ཡ་ཅིག ever ཟེར་ཡ་ཅིག་ཨ་ནི་དེའི་འོག་ལ་དགག་ཚིག་བྱས་ན་ever never ཟེར་ཡ་ཅིག་དེ་རེད། དེ་ཁ་སྐད་འདྲ་ཞིག་མེད་འགྲོ། ནམ་རྒྱུན་ང་ཚོ་ཁ་སྐད་རེད། དེ་ལྟར་ཅི་ཡང་ཡོང་བ་མེད་ཟེར་ཞིག་འདུག་ང་ཚོ་ཅི་ཡང་ཡོང་བ་མེད་ལབ་ཡོད་ང་ཚོ། ཨོ་དེ་རེད། ཡེ་ནས་མོ་ཡོད་མ་རེད་ཟེར་ཡ། མཚམས་སུ་ཁ་སྐད་སོགས་རེ་ཐོན་གི་འདུག་ཨ་ལས་ལོས་ལོས། སྔོན་མ་རྒན་ཡ་འགྲེང་བུ་ཡས་དེ་ཡེ་ཤེས་ཀྱི་ཡས་ལ་ཡ། དེ་སྦྱར་ས་དེ་ཚང་མ་ལ་སྦྱར་ཡ་མེད་པ་དམིགས་བསལ་ཅིག་ལ་སྦྱར་དེ་འདྲ་རོ་ཅིག་གོ་བ་སེམས་པ་བདེ་བདེ་འདུག་འོ་འདི་ཡིན་ན་བསམས། ཡེ་ཤེས་ལབ་པ་ཡིན་ན་ཁོ་རང་ནང་གི་ཆགས་འགྲོ་གི་ཡོད་རེད། ད་ལྟ་དེ་ཡས་ཟེར་བ་དེ་དེ་དེའི་འོག་འདྲ་བོ་ཅིག་ཆགས་ཡོད་རེད། ལོས་ལོས་ལོས། དགེ་བཤེས་ལགས་དབྱེ་བ་མེད་པ་ལ་རེད་གསུངས་པས། དབྱེ་བ་མེད་པ། རྩ་བ་ཉིད་ནས་སླེབས་ཡ་ཡོད་མ་རེད་ཟེར་ཡ་ཅིག་ཡོང་ཡས་མི་མངའ་ཞིང་ཟེར་དུས་རྩ་བ་ཉིད་ནས་སླེབས་ཡ་ཡོད་མ་རེད། Never happen ཟེར་ཡ་ཅིག་རེད། Never come back ཟེར་ཡ་ཅིག་ཡོང་ན་ཡོད་མ་རེད་ཟེར་ཡ་ཅིག་རེད་བ། ཁྱོད་ཚོ་དྲི་བ་གཏོང་ཤོག་ཡིད་ཆེས་མི་གཉིས་དྲི་བ་གཏོང་ཤོག་ཨ་ནི་ངས་གི་ལན་མཐའ་གཅིག་ཏུ་ཐེབས་པའི་ངེས་པ་ཞིག་གང་ཡོད་མ་རེད། ཡིན་ན་གང་ཡོད་མ་རེད། ཁོ་ག་ཚོད་ཐེབས་ཐེབས་འགྲིག་གི་རེད་བ་ཡ། རྒན་ལགས། ད་ལྟ་ཨ་ནི་ད་ག་རང་ལ་འདི་རྩ་བ་ཉིད་ནས་ཡོད་མ་རེད་དང་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ལབ་ན་དོན་དག་གཅིག་པ་རེད། འདི་ལ་ཏོག་ཙམ་ཟེར་དེ་འདུག་བ། དོན་དག་ཏོག་ཙམ་ཁག་ཡོད་རེད། ཡོང་ཟེར་བ་དེ་ཚིག་དེ་མ་འོངས་པའི་གི་ཚིག་རེད་བ། Future tense རེད་བ། ཨ་ནི་མི་མངའ་ཞིང་ཟེར་ལབ་འོང་དུས་དེའི་ཚིག་དེ་ལ་བལྟས་ནས། ཚིག་གཉིས་ཀ་ཅིག་གོ་འོས་ས་རེད་དྲན་འདུག་གང་ཞིག་ལ་ནི་ཉེས་པ་ཀུན་གཏན་ནས་ཡོང་ཟེར་བའི་གི་ཚིག་དེ་future tense རེད་དེ། ཡོང་ཟེར་བའི་གི་ཚིག་དེ་རེད་བ། རེད་བ། མ་འོངས་པ་ལ་ཡོང་ཡ་ཡོད་མ་རེད། ཡས་མི་མངའ་ཞིང་ཟེར་ལབ་ཡོང་བའི་གི་ཚིག་དེ་གཉིས་དེ་ཕར་སྡོམ་ཡོང་དུས་ད་ལྟ་ཡང་ཡོད་མ་རེད། མ་འོངས་པ་ལ་ཡོང་ཡ་ཡོད་མ་རེད་ཟེར་བའི་བཟོ་འདྲ་དེ་འདྲས་ཀྱི་གོ་དགོས་ས་རེད་དྲན་འདུག་སྐྱེ་ཐོག་བྱས་ན་ཁྱོད་རང་ལབ་ཡ་དེ་ག་རང་རེད། ཡོང་ཟེར་བ་དེ་future tense རེད། གཉིས་ཆ་སྦྱར་ན་འགྲིག་ར། འགྲིག་ལ་འགྲིག་རེད། ལབ་དུས་སངས་རྒྱས་ལ་ཉེས་པ་ད་ལྟ་ཡོད་མ་རེད། མ་འོངས་པ་ལ་ཡོང་གི་མ་རེད་ལབ་འོང་རེད། དེ་ག་རེད། འདི་ག་གོ་རྒྱུ་འདྲ་བོ་ངས་ག་རེ་གོ་རྒྱུ་གཏོང་འོང་རེད་ཟེར་ན། རྩ་བ་ཉིད་ནས་མ་འོངས་པ་ལ་ཉེས་པ་དེ་ཡོང་ཡ་ཡོད་མ་རེད་ཟེར་ལབ་འོང་དུས། ད་ལྟ་མེད་པ་དེ་of course རེད་བ་ད། ཨེ་རེད། ད་ལྟ་མེད་པ་ཙམ་མ་ཡིན་པ་མ་འོངས་པ་ལ་ཡོང་ཡ་ཡོད་མ་རེད་ཟེར་ལབ་འོང་རོ། དགེ་བཤེས་ལགས། མངའ་ཟེར་བ་དེ་ཡོད་པ་ལ་ད་དཔེར་ན་མོ་འགྲོ་དེ་བདེ་སྐྱིད་ལ་མ་འཁྲུལ་ཡོད་ཅེས་ལ་མངའ་ཟེར་བ་དེ་ཡོད་ཟེར། ནམ་རྒྱུན་ང་ཚོ་ཡོད་ཟེར་ཞིག་དང་ཡོད་ཟེར་དེ་མངའ་ཟེར་བ་དེ་ལ་གོ་ན། ཨ་ནི་མི་མངའ་ལ་དེ་ཙམ་པ་ལ་ཡོད་མ་རེད་ཟེར་ཞིག་ཨ་ནི་གང་དེ་གཏན་ནས་ཟེར་དེ་རྩ་བ་ཉིད་ནས། རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར། ད་ང་ཚོ་ཁ་སྐད་རྒྱག་ན་དེ་ཁོ་ཏག་ཏག་སླེབས་ཀྱི་བ་རེད། རྩ་བ་ཉིད་ནས་ཟེར་གཏན་ནས་ཟེར་དེ། ཨོ་གཏན་ནས་ཡོང་ཡ་ཡོད་མ་རེད་ལབ་ཡ་དེ་ང་ཚོ་ཁ་སྐད་ནས་སྐད་བཤད་དེ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ལབ་ཡ་བྱེད་པ་འདི་རེད། ཡིན་རྒྱུ་ད་ག་རང་རེད། ཁོ་ཡི་གེ་ནང་སླེབས་ཙམ་པ་མངའ་ཞེས་པ་འདི་ཡོད་པ་ལ་གོ། ཨ་ནི་ཡོང་ཡས་ཟེར་ད་ནམ་རྒྱུན་ང་ཚོ་ཁ་ཡོང་ཡ་ཡོད་མ་ཟེར་མ་འོངས་པའི་སྐད་ཆ་ཚིག་དང་དགེ་བཤེས་ལགས་གསུངས་པ་ད་ག་རང་རེད། ལགས་སོ། ཐུགས་རྗེ་གནང་། ཡ་ད་དེའི་འོག་ཏུ་འགྲོ་ཡིན་ད། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། ད་སྐྱབས་སུ་འགྲོ་ས་དེ་འདྲས་ཅིག་དགོས་རེད་ཟེར། ཁྱོད་རང་བསམ་བློ་ཡོད་ཅོག་མི་ཅིག་ཡིན་པ་ཡིན་ན། དེ་བསྟོད། དེ་ལ་བསྟོད་པ་ཕུལ་དགོས་རེད་ཟེར་བ། དེ་བསྟོད། དེ་ལ་བསྟོད་པ་ཕུལ་དགོས་རེད། དེ་ནས་བསྐོར་བ་དང་། དེ་ལ་གུས་བཀུར་བྱེད་དགོས་རེད། གུས་བཀུར་ཟེར་བ་དེ་གུས་ཞབས་རེད་བ། བཀུར་ཟེར་བ་དེ་གུས་ཞབས་བྱེད་པ། དེ་ཡི་བསྟན་ལ། ད་དེ་འདྲའི་འདྲ་བོ་དེ་གི་བསྟན་པ་ལ་ཞུགས་དགོས་རེད་ཟེར་བ། དེ་གི་བསྟན་པ་སངས་རྒྱས་ཀྱི་བསྟན་པའམ་ག་རེ་གི་བསྟན་པ། དེ་ཡི་བསྟན་ལ་གནས་པ་རེད། གནས་ཟེར་ལབ་འོང་དུས་བསྟན་པ་དེ་ཞུགས་དགོས་རེད་ཟེར་ལབ་ཡོད་ར། པར་ཊི་སི་པེ་ཊི་བྱེད་དགོས་རེད་ལབ། དབྱིན་ཇི་སྐད་ཡིན་ན་ཨིན་ཊེལ་ཟེར་ཡ་འདྲ་བོ་ཡོད་བོ། དེ་འདྲ་བྱེད་དགོས་རེད། གནས་པ་རེད། ད་དེ་འདྲ་ཅིག་ལ་རིག་གི་རེད་ད། ཞེས་ད་དེ་ཚིག་འགྲེལ་བྱ་འོང་དུས། དགྲ་ཟླ་ལས། དགྲ་ཟླ་ཟེར་ལབ་འོང་དུས་ཁ་གཏད་ལབ་རོ། ཨོ་པོ་ཛིཊ། དཔེར་ན། ཁྱོད་རང་གི་དགྲ་འདྲ་བོ་ཨེ་ནི་མི་འདྲ་བོ་ཅིག་ཡོད་ན་དགྲ་ཟླ་ཟེར་ལབ་རོ། ཁྱོད་རང་གི་ཨེ་ནི་མི་དེ་ལ་ཨ་ནི་དགྲ་ཟླ་ཟེར་ལབ་རོ། དགྲ་ཁ་གཏད་དེ་ལས། སྟོབས་དང་ཁ་གྲགས་ཆུང་བ་ཞིག་གིས་ཟེར་བ། ད་ཁྱོད་རང་དཔེ་ཆ་བཞག་པ་ད་དཔེ་ཅིག་བཞག་པ་ན་ཁྱོད་རང་མི་གཅིག་ལ་རྒྱབ་འདྲེ་ཐོགས་ཅིག་འདི་ལ་ཁ་གཏད་བཅག་ཁྱོད་རང་ཁ་གཏད་བཅག་མ་ཐུབ་ཅིག་ད་མི་གཅིག་ལ་རོགས་པ་བྱེད་རོགས་ཟེར་ལབ་པ་ཡིན་ན། རོགས་པ་བྱེད་རོགས་ལབ་ས་དེ་ཁྱོད་རང་ཁ་གཏད་དེ་ལ་ནུས་པ་ཆུང་ཡོང་ན་ཕན་ག་གེ་ཅིག་ཐོགས་མ་རེད། ཐོགས་མ་རེད་བ། ཁོ་ལ་ག་གེ་ཁ་གཏད་བཅག་ཡ་ནུས་པ་མེད་པ་ག་རེ་བྱེད་ཀྱི་རེད། ཁྱོད་རང་དང་གཅིག་པ་རེད། ཁྱོད་རང་ཁ་གཏད་བཅག་ཡོད་མ་རེད། ཁོ་ལ་རོགས་པ་བྱེད་རོགས་ལབ་ན་ག་རེ་བྱས། ཁོ་མཉམ་དུ་མ་འདི་བྱེད་ཤག་ཐུབ་ཚོད་གཏོང་ཤག་རེད་རོ། ད་ཕར་ཕྱོགས་ཁ་གཏད་བཅག་ས་འདི་ལ་སྟོབས་ཆེ་ས་དགོས་རེད་ད། རོ། སྐྱབས་བཅོལ་བ་ཡིན་ན་ང་ཚོ་སྐྱབས་བཅོལ་བྱེད་དགོས་པའི་རྒྱུ་མཚན་དེ་རོ། ཨ་རི་ལ་སླེབས་དགོས་ཡ་དེ་ཏོག་ཙམ། ལུང་པ་སྐྱོ་བ་དེ་ཚོ་ལས་ཏོག་ཙམ་ཡར་རྒྱས་ཆེ་བ་ཡིན་ཙང་དེ་ལ་སླེབས་འོང་ཆོག་རོ། གཅིག་པ་ཡིན་ཙང་ག་བྱས་ནས་ཡོང་དེ་ལ་རྒྱག་པ་ས་ག་རེ་དཀའ་ལས་རྒྱག་ཡོད་རོ། ཆོག་ཅེས་ཡོད་མ་རེད། འོ་འདིའི་བསམ་བློ་གཏོང་དགོས་རེད་ད། འོ་འདི་ལ་འོང་དུས་དགྲ་ཟླ་ལ་སྟོབས་ཆེ་བ་ཁ་གྲགས་ཆུང་བ་ཟེར་བ། སྟོབས་ཆུང་བ་ཡིན་པ་ཅིག་ཁ་གྲགས་ཆུང་བ་ཟེར་དུས་དབང་ཐང་ཟེར་ལབ་པ་རེད་བ། ཁོ་རང་ག་རེ་ཟེར་ན་རྒྱུ་མེད་ཀྱོག་ཨ་ནི་དབང་ཐང་ཟེར་བ་དེ་དེ་རེད་བ། ཅིག་དཔལ་འབྱོར་འདྲ་བོ་ཞེ་དྲག་མེད་ཀྱོག་འདྲ་བོ་ད་ཅིག་ཁང་པ་འདྲ་བོ་འདྲ་ད་པོ་རོ་པར་ཊི་ཟེར་ཡ་ཀྱོག་དེ་ཚོ་གང་མེད་ཀྱོག་མིང་དེ་གང་མེད་ཀྱོག་ལབ་པ་རེད། དབང་ཐང་ཆུང་བ་ཞིག་གིས་རང་ཕ་རོལ་གྱི་ད་རང་ཕ་རོལ་པོའི་དགྲ་ཁ་གཏད་དེ་ཨེ་ནི་མི་དེ་གི་དགྲ་དེ་འཇིགས་པ་ལས་སྐྱོབ་མི་ནུས་པ། སྐྱོབ་ཐུབ་མ་རེད། ཕར་ཕྱོགས་དགྲ་དེ་ལ་ཞེད་དུ་ཡོད་རེད། རོགས་པ་ཅིག་བྱེད་རོགས་ལབ་རེད། རོགས་པ་བྱེད་རོགས་ལབ་ས་དེ་ལ་རྒྱུ་དཔལ་འབྱོར་བྱེད་ན་ཁོ་ལ་ཡོད་མ་རེད། པ་བློ་ཁོག་བྱེད་ན་ཁོ་ལ་ཡོད་མ་རེད། ཚོང་བྱེད་ན་ཝེ་པོན་དེ་ཚོ་ག་གེ་ཅིག་ཡོད་མ་རེད། ད་ཁོ་ལ་སྐྱབས་བཅོལ་ན་ག་བྱེད་ཀྱི་རེད། ག་གེ་ཅིག་ཡོད་མ་རེད། འོ་འདི་གཅིག་པ་གཅིག་རྐྱང་རེད། ཞེས། ཚངས་པ་ཟེར་བ་དེ་ད་དེ་ཚོ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད་ལབ། ད་གང་ལྟར་སྐྱབས་ཡུལ་དངོས་ཟེར་བ་ཡོད་རེད། ག་རེ་ཟེར་ན་སངས་རྒྱས་དཀོན་མཆོག་ཟེར་བ་དེ་ལ་སྐྱབས་སུ་འགྲོ་གི་རེད་མ་གཏོགས་པ་ར་ཕྱི་རོལ་པའི་གི་ཚངས་པ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། ད་བ་ར་མ་ཟེར་ལབ་ར་ཡིན་གྱི་དེ། རྒྱ་གར་གི་བ་ར་མ་ཟེར་ཡ་དེ་ཚངས་པ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། ཁྱབ་འཇུག་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། བིཤ་ནུ་ལབ་མ་རེད། བིཤ་ནུ་ཡིན་ན་ཅི་ལབ་རེད། དེ་ཁྱབ་འཇུག་ཟེར་བ་དེ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། དབང་ཕྱུག་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། ཤི་བ་ལ་སྐྱབས་སུ་འགྲོ་ཡ་ཡོད་མ་རེད། ག་རེ་བྱས་ནས་ཁོ་ཚོ་གང་ག་ང་ཚོ་དེ་གཅིག་པ་རེད། ག་རེ་བྱས་ནས་ཁོ་ཚོ་གང་ག་ང་ཚོ་ད་ལྟ་སྐྱབས་སུ་འགྲོ་ཡ། ཏོག་ཙམ་གཉིད་ལམ་འཁྲུལ་འགྲོ་གི་འདུག་ཟེར་ཡག་འདྲ་བོ་འདྲ་ད། ད་ལྟ་གནས་སྐབས་ཅིག་ལ་ང་ལམ་འགྲོ་ཏོག་ཙམ་རྒྱག་གི་འདུག་ཟེར་ཨེ་འདྲས་སྐྱབས་སུ་འགྲོ་གི་ཡོད་མ་རེད་ད་ཟེར། ང་ཚོ་ག་རེ་སྐྱབས་སུ་འགྲོ། འཁོར་བ་དང་ངན་སོང་ལ་སྡུག་བསྔལ་ཐར་དགོས་སྐྱབས་སུ་འགྲོ་ཡོད། ཁོ་རང་གང་ག་ང་ཚོ་ནི་མཉམ་དུ་བསྡད་དེ་ཡོད་རེད། ཁོ་ཚོ་ལ་སྐྱབས་སུ་འགྲོ་དུས་ག་རེ་བྱེད་ཀྱི་རེད། ཕན་ཐོགས་ག་གེ་ཅིག་ཡོད་མ་རེད་ཟེར་བ། ལྷ་དེ་འདྲས་ཡོད་རེད། ད་ཁོ་ཚོ་ལྷ་རེད་བ། མི་ཟེར་ལབ་འོང་དུས་ཡང་མི་དེ་འདྲས་ཡོད་རེད། དེ་ཚོ་ལ་སྐྱབས་བཅོལ་ཞུས་མ་ཞུས་གེ་ཁོ་ཕན་ཐོགས་མ་རེད་ཟེར་བ་ད། འདི་རེད། རྗེ་རིན་པོ་ཆེ་འདི་འདྲས་ཅིག་བཟོ་ཡོད་རེད། གཞན་ལ་སྐྱོབ་པ་ལ་རང་ཉིད་འཁོར་བའི་སྡུག་བསྔལ་ལས་ཐར་དགོས་རེད་ཟེར་ལབ་རོ། གཞན་ལ་འཁོར་བའི་སྡུག་བསྔལ་ལས་སྐྱོབ་པ་ལ། ཨ་ནི་གཞན་གྱི་རང་ཉིད་འཁོར་བའི་སྡུག་བསྔལ་ལས་མ་ཐར་བ་ལ་གཞན་ལ་ག་འདྲས་སྐྱོབ་ཐུབ་མ་རེད། དཔེར་ན་འགྱེལ་བས་འགྱེལ་བ་བསྟན་པ་བཞིན་ནོ་ཟེར་ལབ། ཤིང་སྡོང་ཅིག་ས་ལ་འགྱེལ་ཚར་ན་དེའི་མགོ་ལ་ཤིང་སྡོང་དེ་བརྟན་བརྟན་དུ་ཡ་གི་ཡོད་མ་རེད། ཁོ་རང་བརྟན་ས་ཁོ་རང་ས་ལ་ཟགས་ཚར་རོ་ཟེར་ལབ། འགྱེལ་བས་འགྱེལ་བ་བསྟན་པ་བཞིན་ནོ་ཟེར། གཅིག་ས་ལ་འགྱེལ་ཟགས་ཚར་ན་ཨ་ནི་དེ་ལ་བརྟེན་ནས་ཕན་ཐོགས་ཡོད་མ་རེད། ཁོ་རང་ས་ཟགས་ཚར་རོ་ཟེར། ཕན་མ་རེད་ཟེར་བ། ང་ཚོ་རྒྱབ་ལ་སྔས་ས་ཤིང་སྡོང་འདྲ་བོ་ན་ཤིང་སྡོང་ཡར་ལོང་དེ་ཅོག་གོ་ཡོད་ར། འདི་མ་གཏོགས་པ་ལ་མར་ཟགས་ཚར་ན་དེ་ལ་བརྟེན་ནས་ག་ཡོད་ར། ཁོ་རང་ཟགས་ཚར་ཡོད་ར། བརྟན་ཐུབ་མ་རེད། མཐུ་བོ་ཆེ་བསྟེན་ཀྱང་ཁོང་རང་རྣམས་འཁོར་བ་ལས་མ་ཐར་བས། ཁོ་རང་ཚོ་འཁོར་བ་ལས་ཐར་ཡོད་མ་རེད། ཁོ་རང་ཚོ་ད་རེད་བ། No escape ཟེར་ཡ་རོ། འཁོར་བ་ལས་རོ། ཡང་ན་liberate from samsara ཟེར་ཡ་ཅོ་དེ་ནས་ཐར་ཡོད་མ་རེད་ཟེར་རོ། འཁོར་བའི་གི་ཉེས་པའི་གི་མནར་ཤེས་པ། འཁོར་བའི་གི་ཉེས་པ་ཟེར་བ་དེ་དེ་རེད་རོ། ད་ང་ཚོ་ནི་ན་ཚ་ཡིན་ན་འགྲིག་ཡོད་རེད། འདོད་ཆགས་ཞེ་སྡང་ཡིན་ན་འགྲིག་ཡོད་རེད། འདི་ཚོ་གང་ག་ཉེས་པའི་ཁོངས་སུ་གཏོང་དགོས་རེད། ཉེས་པ་ཟེར་བ་དེ་ཁོངས་སུ་གཏོང་དགོས་རེད། འདི་ཚོ་གི་མནར་དེ་ཡོད་རེད་ང་ཚོ་རོ། ཨ་ནི་ཁོང་ཁྲོ་ལ་བརྟེན་ནས་བདེ་སྐྱིད་སྤྲད་ཡོད་མ་རེད། རོ། འདོད་ཆགས་ལ་བརྟེན་ནས་འདོད་པ་གང་ཡང་ཡོད་མ་རེད། དུས་ནམ་ཡང་སེ་ཊི་སི་ཕའི་ཡོང་ཡ་ཡོད་མ་རེད་ང་ཚོ་རོ། ཁོང་ཁྲོ་ལ་བརྟེན་ནས་མི་མཉམ་དུ་འགྲོ་ཐུབ་ཡོད་མ་རེད། གང་ག་དེ་ཚོ་མནར་དུ་ཡོད་རེད། ད་གང་ལྟར་དུས་ག་དུས་ཡིན་ན་མནར་ཟེར་བ་དེ་ཁོང་ཚོ་གི་ག་རེ་ཟེར་གི་རེད། ད་ང་ཚོ་རང་དབང་མེད་པ་ཕོར་སི་འདྲ་བོ་བྱེད་བསྡད་ཡོད་མ་རེད། ཁོང་ཚོ་གི་ཁོན་ཊོལ་འདྲ་བོ་བྱེད་བསྡད་ཡོད་རེད་ལབ་པ། ད་མནར་ཟེར་བ་དེ་ཁོང་ཚོ་གི་ཁོན་ཊོལ་འདྲ་བོ་བྱེད་བསྡད་ཡོད་རེད་ལབ། བྱིས་པ་ཡིན་པས། གཏན་གྱི་སྐྱབས་སུ་མི་འོས། མཐར་ཐུག་གི་སྐྱབས་ལབ་པར་གཏན་ཟེར་བ་དེ་རོ། ཨལ་ཊི་མེཊ་ཟེར་ཡ་ཅོ་ང་ཚོ། ཨལ་ཊི་མེཊ་ཟེར་ཡ་ཅོ་མཐར་ཐུག་གི་སྐྱབས་ཟེར་བ་དེ་ད་དངོས་གནས་ཀྱི་སྐྱབས་དེ་མ་རེད། ད་གནས་སྐབས་གནས་སྐབས་སྐྱབས་སུ་འགྲོ་གི་ཡོད་རེད་རོ། ང་ཚོ་དེ་འདྲས་ཡོད་རེད། ཁྱེད་ཚོ་གང་ག་དེར་མི་ཁ་ཤས་དེ་འདྲས་འདུག་ད་ང་ཅིག་མནོ་བཞག་ལངས་འདུག་ཕ་ཡུལ་གྱི་ཡུལ་ལྷ་དེ་ཚོ་མནོ་བཞག་ལངས་འདུག་ཨ་ནི་ཅིག་ཅིག་ཅིག་སྲུང་མ་ཅིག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 ་མནོ་བཞག་ལངས་འདུག་ད་ཅིག་འཁྲིག་སྦྱོར་གྱི་མདོག་ནག་མ་གཏོགས་མི་འདུག་ཟེར་ཡ་ཅིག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 ་བྱིང་འདུག་འོ་དེ་ཚོ་རེད། དེ་ཚོ་གང་ག་དེ་ལ་གཏན་གྱི་སྐྱབས་མ་རེད་ཟེར་ལབ། ད་དེ་ཚོ་ཞེ་དྲག་ཞེ་དྲག་ཕན་མ་རེད་ཟེར་ལབ། སྐྱབས་སུ་འགྲོ་ད་འགྲོ་ཆོག་རེད་ཟེར་རོ། དཔེར་ན་ང་ཚོ་ཤིང་སྡོང་ལ་སྐྱབས་སུ་སྐྱོ་གི་རེད་ཟེར་རོ། ང་ཚོ་ཆར་པ་འདྲ་བོ་བབས་ཡོང་དུས་ཤིང་སྡོང་འོག་ལ་བསྡད་བསྡད་པའི་སྐབས་ལ་ཤིང་སྡོང་ལ་སྐྱབས་སུ་སྐྱོ་ཡོད་རེད་ཟེར་རོ། ཤིང་སྡོང་དེ་འདྲ་མཚམས་མཚམས་ལ་ཨམ་བྷི་རེ་ལ་ཆར་དང་དེ་འདྲ་མེད་པའི་སྐབས་ལ་ང་ཚོ་ཕྱི་ལོགས་ནས་ཆར་པ་ཤུགས་ཆེན་པོ་གཏོང་ན་ཤིང་སྡོང་འོག་ལ་ཡེབ་བསྡད་ཡོད། འོ་འདི་ཚོ་གང་ག་དེ་ལ་སྐྱབས་ལབ་རོ། ཁོ་ཚོ་གི་སྐྱབས་ཡོད་རེད་ཟེར། ང་ཚོ་ད་ལྟ་དུག་ལོག་རློན་པ་ཆགས་མ་བཅུག་པ་ཙམ་གྱིས་སྐྱབས་ཡོད་རེད། དངོས་གནས་ཀྱི་སྐྱབས་དེ་མ་རེད་ཟེར་རོ། དངོས་གནས་ཀྱི་སྐྱབས་སུ་འགྲོ་ཆོག་མ་རེད་ཟེར། མི་ཡིན་ན་དེ་འདྲ་རེད། ད་ལྟ་གནས་སྐབས་གནས་སྐབས་ཀྱི་ག་རེ་ཡིན་ན་སྐྱབས་ཆོག་སྐྱབས་སྐྱོར་ཆོག་གི་རེད། ཡིན་ན་ཡང་དེ་བཞིན་དུ་ང་ཚོ་ད་སྲུང་མ་ཟེར་ན་ག་འདྲ་ཟེར་གི་རེད། ད་དེ་འདྲ་མང་པོ་ཅིག་ཡོད་རེད། ཕ་ཡུལ་ལ་ཅིག་རི་རྡོག་རྡོག་འདྲ་བོ་འདྲ་དང་ཅིག་བྲག་རྡོག་རྡོག་འདྲ་བོ་དེ་ཚོ་ལ་དར་ལྕོག་འདྲ་བོ་རྒྱག་དེ་ཚོ་ལ་བཟོ་ཅིག་དེ་འདྲ་དེ་ཚོ་ལ་སྐྱབས་བཅོལ་མཁན་ཡོད་རེད། དེ་ཚོ་དངོས་གནས་ཀྱི་སྐྱབས་སུ་འགྲོ་ཡ་ཡོད་མ་རེད་ཟེར་ལབ། དེ་ཚོ་སྐྱབས་མ་རེད་ལབ། ཁོ་རང་ཚོ་སྐྱབས་འགྲོ་ས་དངོས་གནས་དེ་དཀོན་མཆོག་གསུམ་ཆགས་ཀྱི་རེད། དེ་ཚོ་འཁོར་བ་དང་ངན་སོང་ལ་སྐྱབས་ཐོབ་ཡོད་རེད། གཞན་པ་ཚོ་ཁོ་རང་ཚོ་འཁོར་བ་དང་ངན་སོང་ལ་ལྷག་བསྡད་པ་ཡིན་ཙང་ག་སྐད་ཀྱི་ཕན་ཐོགས་མ་རེད། རོ། འདི་ལ་མཐུ་བོ་ཆེ་ལབ་ན་ག་ལ་རེད། མཐུ་བོ་ཆེ་ཟེར་དུས་འདི་རེད་ད། Very powerful ལབ་པ་ད། མཐུ་ཞུ་ནུས་པ་ཞེ་པོ་ཅིག་ཡོད་རེད་ལབ་པ་ད་ཁོ་ལ། མཐུ་བོ་ཆེ་ཟེར་ལབ་འོང་། མཐུ་བོ་ཟེར་ལབ་འོང་དུས་མཐུ་ཟེར་བ། ཆེ་ཟེར་ལབ་འོང་དུས་བདག་སྒྲ་འདྲ་བོ་ཅིག་སྦྱར་ཡོད་རེད། དཔེར་ན་དེ་འདྲ་ཅིག་ལབ། མཐུ་བོ་མཐུ་ཟེར་དུས་ང་ཚོ་པ་ཝར་ཟེར་ལབ་རོ། སི་པིག་ཟེར་དཔེར་ན་བདག་སྒྲ་ཟེར་དུས་དེ་འདྲ་རེད། སི་པི་ཀར་ཟེར་ལབ་ཡ་ཅིག་རོ། ཊེལ་ཊེ་ལར་ཟེར་ཡ་ཅིག་ལབ་མཁན་ལ་ཡར་གོ་འོང་ཡ་ཅིག་སི་པི་ཀར་ཟེར་དུས་ལབ་མཁན་ལ་གོ་ཡོང་རོ། མཐུ་བོ་ཆེ་ཟེར་ལབ་འོང་དུས་ནུས་པ་གཏོང་མཁན་ཁོ་རང་ལ་གོ་འགྲོ་གི་རེད། ཧ་གོ་སོང་། དགེ་བཤེས་ལགས་འགའ་ཤས་མཚམས་མཚམས་ཨེ་འདྲའི་མཐུ་རྒྱབ་ཤག་འགྲོ་ལབ་ཀྱི་འདུག་ཨེ་འདྲ་རེད་བ། ཨོ་ད་ལྟ་མཐུ་ཟེར་བ་དེ་ད་ཅི་ཁོ་མཐུ་ཟེར་བ་དེ་སྤྱིར་བཏང་གི་མཐུ་ལ་ཡང་ཡག་ག་སྡུག་ག་འདྲ་མི་འདྲ་ཡོད་རེད། གང་ལྟར་ཆོས་ཀྱི་ནང་ལོགས་ལ་མཐུ་ཟེར་ཡ་དེའི་ཁ་ཐུག་ལ་མཐུ་དེ་ལ་ག་རེ་གོ་རེད། ནུས་པ་རང་ལ་གོ་རེད། པ་ཝར་རང་ལ་གོ་རེད། ཁོ་ག་རེ་ཟེར་ན་སྡུག་ཅག་ལ་གོ་མ་རེད། ང་ཚོ་མཐུ་རྒྱབ་ཤག་ཟེར་བ་དེ་སྡུག་ཅག་ཅིག་ལ་གོ་འགྲོ་གི་རེད་བ། ད་ལྟ་ང་ཚོ་ནུས་པ་རང་ལ་གོ་རེད། རྒྱལ་བ་རིན་པོ་ཆེ་ལ་ད་ཅིག་ག་རེ་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་གི་ལམ་སྟོན་པ་ལ་མཐུ་ཡོད་རེད། ནུས་པ་ཡོད་རེད། གཅིག་པ་གཅིག་རྐྱང་རེད། དེ་ཚིག་གཉིས་གཅིག་པ་གཅིག་རྐྱང་རེད། ག་རེ་བེད་སྤྱོད་གཏོང་ན་འགྲིག་རེད། མཐུ་ཟེར་བའི་སྐབས་ལ་སྡུག་ཅག་ལ་གོ་ཡ་ཡོད། ཡ་ད་ཅིག་ཀློག་ག་དེ་ནས་མ་ནོར་གྱིས་དོགས་སོང་ད། ལགས་ལ། ཅིག་ཀློག་ཤག་ཡིན་ནི། གོང་འུ་ན་ཟེར་དེ་ནས་མ་མི་ལ་མ་རྫོགས་པ་དེ་ལ། ལགས་སོ་ལགས། ཆོས་གྲོགས་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ངས་ད་གོ་ལོག་ཅིག་རྒྱག་ཐུབ་པ་བྱེད། ཅིག་ཀློག་ཤག་གང་ལ་འོས་ན་ཟེར་དེ་ནས་ཀློག་དགོས་རེད་བ་རྒན་ལགས། འོ་དེ་ནས་མ་ཀློག་ཤག་གང་ལ་འོས་ན། སྐྱབས་འགྲོ་70་པར། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཞེས་དཀོན་མཆོག་གསུམ་གཏན་གྱི་སྐྱབས་སུ་སོང་བ་ནི། ཤེས་པ་མ་ཐག་པའི་སྐྱོན་དང་བྲལ་ཞིང་ཡོན་ཏན་དང་ལྡན་པས། བསླུ་བ་མེད་པར་ངེས་པ་རྙེད་ནས་སྐྱབས་སུ་འགྲོ་བ་ལ། འགྲོ་ཚུལ་གྱི་དམིགས་སྐོར་མང་ཡང་། དགྲ་བཅོམ་དགྲ་བཅོམ། དགྲ་གཅོད། དགྲ་གཅོད་བརྒྱད་ཀ་སྐབས། དགྲ་གཅོད་བརྒྱད་སྐབས་ཀྱི་རང་སོའི་མེད་པའི་ཆོས་འདི་གའི་ལུགས་སྲོལ་གྱི་བྱེད་པ་ལ། དཔེ་ལ་ལྟོས་པ་ལས། ཁྱོད་སྐུ་མཚན་གྱིས་སྤྲས་པར་འགྱུར། ནོར་འཛིན་དེ་རེད་ད། ནོར་གྱིས་ད་ལྟ་དེ་འདྲས་ཀྱི་ཀློག་རེད་ད། ཚིག་ཐུང་དེ་ཚོ་ཤ་ཅག་གཉིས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 ་མཐའ་མ་ཐ་བ་ག་ལྷང་འདུག་ན་ད་ག་རང་བཞག་གི་རེད། ཁྱོད་སྐུ་མཚན་གྱིས་སྤྲས་གྱུར་པ། ད་ག་རང་ཀློག་གི་རེད། གཉིས་གཉིས་གཉིས། ཁྱོད་སྐུ་མཚན་གྱིས་སྤྲས་པར་འགྱུར། རྗེས་འགྱུར། རྫས་འགྱུར་མིག་གི་བདུད་རྩི་ནི། སྤྲིན་མེད་སྟོན་གྱི་ནམ་མཁའ་ལ། སྐར་མའི་ཚོགས་ཀྱིས་སྤྲས་པ་འདྲ། ཞེས་པ་ལྟར་བསམ་དགོས་པས་སངས་རྒྱས་ཀྱི་སྐུ་བསྒོམ་ ཚུལ་ཡང་། གསང་སྔགས་ཀྱི་སྐབས་སུ་གོམས་པས་མདུན་དུ་དམ་ཚིག་པ་ལ་བསྐྱེད་པ་ལྟ་བུ། ཆེད་དུ་གསལ་བཏབ་པ་ལ་དེ་འདྲ་མ་ཡིན་པར། དཔེར་ན། ཁྲོམ་དང་ཚོང་འདུས་ཆེན་པོར་ཕྱིན་པ། ཡི་གེ་མ་ཟེར། ཕྱིན་པ་ན། བྲོ་ཤོན་ལ་སོགས་པའི་ལྟད་མོ་སྣ་ཚོགས་དང་། རྒྱན་ཆ་ལུགས་དང་། ཁོར་ཡུག་གི་མཛེས་པ་སོགས་གང་ཟག་མཆོག་དམན་རང་བློ་འཇུག་པའི་རིགས་མཐོང་བ་ན། སླར་གནས་དེ་མ་ཡིན་པའི་གཞན་དུ་སླེབས་པའི་དུས། ཨོ་ཡ། དྲན་ཤེས་ཀྱི། ལགས་སོ་བྱས་ན། འདི་དེ་རེད་ཤག་ད་དེ་ནས་ལས། ད་སྒོམ་ཐོག་སྐད་ཆ་བཤད་འོར་ད། ཁྱོད་རང་ག་འདྲས་སྒོམ་གི་ཡིན་ཟེར་ན། སངས་རྒྱས་སྒོམ་དུས་ག་འདྲས་སྒོམ་གི་ཡིན་ཟེར་བ་ཡིན་ན། ད་ཕར་ཕྱོགས་ཀྱི་སྐྱབས་ཡུལ་དཀོན་མཆོག་གསུམ་དེ། ད་སངས་རྒྱས་དཀོན་མཆོག་རང་ལ་བཤད་འོར་རེད། སངས་རྒྱས་དཀོན་མཆོག་དེ་ལ་སྐུ་གསུང་ཐུགས་ཀྱི་ནང་ན་སྐུ་རྐྱང་པ་ལ་སྐད་ཆ་བཤད་འོར་རེད། སྐུ་དེ་ལ་བསམ་བློ་ག་འདྲས་གཏོང་གི་རེད་ཟེར་ན། ཁྱོད་རང་བསམ་བློ་འདི་འདྲས་ཅིག་གཏོང་གི་རེད་ཟེར། གང་འོས་ན་ཟེར། ག་འདྲས་ཅིག་ད་གང་འོས་ན་ཟེར་དུས། ཨ་ནི་གང་དེ་ནས་ལས་གཅིག་གཅིག་གཅིག་སྐྱབས་སུ་འགྲོ་ཡ་ཡོད་མ་རེད་ད། གཉིས་གཉིས་གཉིས་སྐྱབས་སུ་འགྲོ་ཡ་ཡོད་མ་རེད་ད་ཟེར། ཨ་ནི་ག་འདྲས་ཅིག་ཡོད་རེད་ཟེར། ད་ག་འདྲས་ཅིག་ལ་སྐྱབས་སུ་འགྲོ་གི་རེད་ཟེར། གང་འོས་ན་ཟེར། འོས་ཟེར་བ་དེ་ད་འདི་རེད་བ། འོས་ཟེར་བ་དེ་འདི་འདྲས་ཅིག་ལ་མེད་འགྲོ། དབྱིན་ཇིའི་སྐད་ནང་ལ། appropriate ཟེར་ཡ་སུ་ཡོད་དེ་མེད་འགྲོ། ཧ་ལམ་འོས་པ་ཟེར་བ་དེ། དེ་འདྲས་ཀྱི་ལབ་འོ་ཀྱི་རེད། ད་ཁོ་ག་འདྲས་ཀྱི་ལ་རུང་གི་རེད། སྐྱབས་སུ་འགྲོ་ས་ག་འདྲས་ཀྱི་ཆོག་གི་རེད་ཟེར་ན། སྐྱབས་འགྲོ་70པ་ལས་ཟེར་རོ། ད་སྐྱབས་འགྲོ་70པ་དེ་དཔལ་ལྡན་ཟླ་བ་གྲགས་པའི་གི་བརྩམས་ཆོས་རེད། ཟླ་བ་གྲགས་པ་ཟེར་ཡ་དེ་ངའི་སྐོར་ལ་གྲངས་ཆུང་ཆུང་ཤེས་གོ། ད་དེ་ཚོ་སྐོར་ལ་ཏིས་ཏིས་གོ་དེ་ན་ཁྱོད་རང་ཞི་མ་ཤི་ཤི་མ་ངེས་ན། ཟླ་བ་གྲགས་པ་ཟེར་བ་དེ་ཡང་རྒྱ་གར་ལྷོ་ཕྱོགས་ཀྱི་དེ་རེད་ད། མཁས་པ་བྱས། རྒྱ་གར་ལྷོ་ཕྱོགས་དེ་བ་ལ་དེ་ཞིའུ་ཡུ་ལ་བར་ད་མི་དེ་ཚོ་རིག་པ། ང་ཚོ་དེ་ལ་རྒྱ་གར་ལྷོ་ཕྱོགས་མི་མང་པོ་འདུག་ཁྱོད་རང་ཚོ་རྒྱ་གར་ལྷོ་ཕྱོགས་མ་ཡིན་པ་དེ་ཚོ། ང་ཚོ་དེ་ག་རེ་ཟེར་གི་རེད། ཇེ་ལ་སི་མ་བྱེད་མ་གཏོགས། རྒྱ་གར་ལྷོ་ཕྱོགས་ལ་ཞིའུ་ཡུ་ལ་བར་ད་ག་ཚོ། ཨ་ནི་རྒྱ་གར་ལྷོ་ཕྱོགས་ཡིན་ལ་ད་ཁོ་ཡོད་དེ། རྒྱ་གར་ལྷོ་ཕྱོགས་ལ་ཡང་མཁས་པ་དེ་འདྲ་ཅིག་ད་ཁོ་སྤྱིར་བཏང་གི་ཆེ་བོ་འདྲ་བོ་རེད། ཨ་ནི། ཀླུ་སྒྲུབ་ཟེར་བའི་སོང་འདྲ། ཐོགས་མེད་ཟེར་བའི་སོང་འདྲ། དེ་ཚོ་གང་ག་ཕེབས་ཚར་རེད། ཨ་ནི། མར་སངས་རྒྱས་སྐྱོབ་ཟེར་བ་དེ་ཚོ་གང་ག་ཕེབས་ཚར་རེད། མར་ཆེ་བོ་ཆེ་བོ་འདྲ་བོ་རེད་དོ། ཟླ་བ་གྲགས་པ་ཟེར་ཡ་དེ་མཁས་པ་ཆེ་བོ་ཕེབས་ཆོག་གི་རེད། ད་དེ་གི་ཡང་ལྷོ་ཕྱོགས་ལ་ཅིག་དེ་གི་ཡང་ནཱ་ལེནྡྲ་དང་དེ་བ་ལ་སློབ་སྦྱོང་བྱས། ཨ་ནི་དེ་ནས་ཁོ་རང་གིས་དཔེ་ཆ་ཅིག་བརྩམས་ཡོད་རེད། དཔེ་ཆ་དེ་ད་དབུ་མ་འཇུག་པ་ཟེར་ཡ་དེ། དབུ་མའི་སྐོར་ལ་ཅིག་བྲིས་ཡོད་རེད། ད་དེ་དབུ་མ་འཇུག་པ་ཟེར་བ་དེ། ད་དེ་དཔེ་སྐད་གྲགས་ཆེན་པོ་རེད། ད་ལྟ་དབུ་མ་ལྟ་མཁན་གྱི་དབུ་མ་གཞུང་ལྟ་མཁན་གང་གའི་གི་ཕལ་ཆེར་ཞིག་དེ་ལ་དབུ་མ་འཇུག་པ་རྐྱང་རྐྱང་བལྟ་གི་ཡོད་རེད་ད། དབུ་མ་འཇུག་པ་རྐྱང་རྐྱང་རེད། ད་ལྟ་གདན་ས་ཁག་དང་བཤད་གྲྭ་ཁག་དང་སློབ་སྦྱོང་བྱེད་ཡག་གི་དབུ་མ་དེ་དབུ་མ་འཇུག་པ་རྐྱང་རྐྱང་རེད། ཆ་ཚང་དབུ་མ་འཇུག་པ་དེ་དཔེ་མི་སྲིད་པའི། ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཚིག་གསལ་ཟེར་ཡ་ཅིག་བྲིས་ཡོད་རེད། དེ་དཔེ་སྐད་གྲགས་ཆེན་པོ་རེད་ཡོང་། ད་དེ་དབུ་མའི་སྐོར་ལ། ད་ཐལ་འགྱུར་བ་ཟེར། དབུ་མ་ཐལ་འགྱུར་བ་ཟེར་བ་དེ། དབྱིན་ཇི་སྐད་དུ་མ་སོང་ན་ཕ་དར་ཟེར་ཁོ་ན་ཁོ་ཆགས་ཡོད་རེད། ད་ལྟ་སྲོལ་འབྱེད་པ་པོ་དེ་དབུ་མ་ཐལ་འགྱུར་བ་ཟེར་བ་ཁོ་གིས་བཟོས་ཡོད་རེད། དེ་ནས་མར། ཨ་ནི་བཟོ་མཁན་དེ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་ཁ་ཁ་དེ་ནས་བཟོས་ཡོད་རེད། ད་དེ་རེད། ད་དེ་གི་ག་རེ་ཟེར་ན། སྐྱབས་འགྲོ་70པ་ཟེར་བ་དཔེ་ཆ་ཅིག་བྲིས་འདུག་ཁོ་གི་སྐྱབས་སུ་འགྲོ་བ་གི་ཡང་ཤོ་ལོ་ཀ་70ཡོད་ཀྱི། 70དང་50ཟེར་བ་ཤོ་ལོ་ཀ་ཚིག་རེད། མང་ཆེ་ཤོས་ངེད་ཚོ་བློ་སྦྱོང་ཚིག་གཅིག་མ་ཟེར་དུས་ཤོ་ལོ་ཀ་བྲིས་འདུག་དེའི་སོང་རེད། འདི་ཚོ་གང་ག་སྐྱབས་འགྲོ་70པ་ལས། སངས་རྒྱས་ཆོས་དང་དགེ་འདུན་ནི། སངས་རྒྱས་དང་ཆོས་དང་དགེ་འདུན་ཟེར་བ་གསུམ་ཡོང་གི་འདུག་ཟེར་བ། ཐར་པ་འདོད་པ་རྣམས་ཀྱི་སྐྱབས། དེ་དངོས་གནས་སྐྱབས་ཡུལ་རེད། ག་རེ་སྐྱབས་ཡུལ་ཟེར་ན། ཐར་པ་ཐོབ་འདོད་མཁན་བྱུང་ན་དེ་སྐྱབས་ཡུལ་རེད་ཟེར་བ། གཞན་དག་དེ་ཚོ་སྐྱབས་ཡུལ་གང་ཡིན་ན་མིན་ན་ཧ་གོ་གི་མེད། ཐར་པ་ཐོབ་འདོད་མཁན་བྱུང་ན་ཐར་པ་འདོད་པ་རྣམས་ཀྱི་སྐྱབས་རེད་ཟེར་བ། སྐྱབས་ཡུལ་རེད། ཞེས་དཀོན་མཆོག་གསུམ་གཏན་གྱི་སྐྱབས་སུ་བཟུང་བ་ནས་ཟེར་བ། ཨ་ནི་ག་རེ་ཟེར་ན། དཀོན་མཆོག་གསུམ་དེ་མཐར་ཐུག་གི་སྐྱབས་འམ་གནས་སྐབས་ཀྱི་སྐྱབས་མ་ཡིན་པར་བ། ད་ཁོ་མཐར་ཐུག་གི་སྐྱབས་སུ་སོང་ན་འགྲོ་ཆོག་ཡོད་རེད་ཟེར་བ། གནས་སྐབས་ལ་ང་ཚོ་སྐྱབས་སུ་འགྲོ་མཁན་ཡོད་རེད། ང་ཚོ་གང་ག་སྐྱབས་བཅོལ་ལུང་པ་ག་ས་ག་ལ་འགྲོ་བསྡད་ཡོད་རེད། བོད་པ་དེ་ཚོ་གང་ག་འདི་གནས་སྐབས་སྐྱབས་འགྲོ་བསྡད། སྐྱབས་བཅོལ་འགྲོ་བསྡད་ཡོད་རེད། གང་ག་མཐར་ཐུག་སྐྱབས་ཐུབ་ཡོད་མ་རེད། ང་ཚོ་འཁོར་བ་ལ་སྐྱེས་འོང་དུས་ཁོ་ཚོ་ག་སྐྱབས་ཐུབ། གང་ག་ཁོ་ཚོ་དང་ང་ཚོ་གང་ག་འཁོར་བ་ལ་ཡོད་ཆ་མཉམ་དུ་སྐྱེས་བསྡད་རེད། སྐྱེས་བྱས་ན་ང་ཚོ་དེ་སྐྱབས་བཅོལ་འགྲོ་སའི་ལུང་པ་དེ་ལ་སྐྱེས། སྐྱབས་བཅོལ་འགྲོ་ས་ཀྱི་མི་དེ་ཚོ་ཡང་ང་ཚོའི་ལུང་པ་པའི་སྐྱབས་བཅོལ་འགྲོ་དགོས་མཁན་དེ་ཚོ་སྐྱེས་འགྲོ་ལ་ཁོ་ཅིག་སུས་ལབ་ཐུབ་པ་རེད། ད་དེ་ཚོ་འོ་དེ་རེད། གསུམ་པ་ནི་དབྱེ་མ་ཐག་པའི་གི། འོ་དེ་འདྲའི་གི་ནོར་འཁྲུལ་གི་དེ་ནས་དེ་འདྲའི་ཅིག་གསུངས་སོང་། དབྱེ་མ་ཐག་པའི་ཟེར་ལབ་སོང་། འདི་ལ་སྐྱེས་དུས་ཤེས་མ་ཐག་པ་ཟེར་ལབ་རོ། I said immediately ཟེར་ཡ་ཅིག་ད་ལྟ་ངས་ལབ་ད་ལྟ་རང་ལབ་ཡིན་པ་ཟེར་ཡ་ཅིག་འོ་དེ་རེད། ཤེས་མ་ཐག་པའི་ཟེར་བ་དེ་རོ། དཀོན་མཆོག་གསུམ་གྱི་སྐྱབས་སུ་བཟུང་བ་ནི་ཤེས་མ་ཐག་པའི། གོང་དེ་ནས་ལ་སྐྱེ་ཤེས་དང་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་བ་ཚད་ཀྱི་ཤེས་དང་འོ་དེ་ལབ་པ་རེད། ཤེས་མ་ཐག་པ། ཨ་ལས་དེ་རེད་མི་འདུག་གོང་དེ་ནས་ལ་དེ་རེད་དོ། ཨ་ནི་དབང་ཕྱུག་དང་ཚངས་པ་དང་ཁྱབ་འཇུག་དེ་ཚོ་ཨ་ནི་སྐྱབས་མ་རེད་ཟེར་ལབ་འདུག་གོང་དེ་ནས་ཤེས་སོང་སྐྱབས་མ་རེད་ཟེར་ལབ། དེའི་ཤེས་ཡག་གི་ཤེས་མ་ཐག་པ་དེ་རྣམས་ཟེར། ཞེས་དཀོན་མཆོག་གསུམ་གྱི་སྐྱབས་སུ་བཟུང་བ་ནི་ཤེས་པ་ཐག་པའི་སྐྱོན་དང་བྲལ་མཁན། སྐྱོན་ག་ཡོད་རེད། ཨ་ནི་དབང་ཕྱུག་དང་ཁྱབ་འཇུག་དང་ཁོ་ཚོ་གང་ག་དེ་ལ་འཁོར་བ་ལ་སྐྱེས་ཏེ་ཡོད་རེད། སྐྱོན་ཆ་དེ་རེད། ཁོ་ཚོ་ང་ཚོ་ལ་སྐྱབས་ཐུབ་མ་རེད། ཁོ་ཚོ་འཁོར་བ་ལ་སྐྱེས་ཏེ་ཡོད་རེད། ད་ད་ལྟ་སངས་རྒྱས་དཀོན་མཆོག་ཟེར་བ་དེ་དེའི་སྐྱོན་དེ་ཡོད་མ་རེད། ཁ་ཅིག་ནི་ཁོ་རང་ཐར་པ་ཐོབ་ཚར་རེད། ཁོ་རང་འཁོར་བ་ལས་ཐར་ཚར་རེད། དེ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་སྐྱབས་སུ་འགྲོ་ན་འགྲིག་ཡོད་རེད། སྐྱོན་དང་བྲལ་མཁན། བྲལ་ཟེར་བ་དེ་མེད་པའི་དོན་དག་རེད། སྐྱོན་ཡོད་མ་རེད། ཁོ་ཚོ་ལ་སྐྱོན་ཡོད་མ་རེད། ཨ་ནི་ཐར་པ་ཐོབ་ཚར་རེད། ཡོན་ཏན་དང་ལྡན་པའི། ཡོན་ཏན་ག་རེ་ཡོད་ཟེར་ན་ང་ཚོ་སྐྱབས་ཐུབ་རེད་ཟེར་བ། ང་ཚོ་སྐྱབས་ཐུབ་རེད། ཡོན་ཏན་ག་རེ་ཡོད་ཟེར་ན་སྐྱབས་ཐུབ་པའི་གི་ཡོན་ཏན་ཁོ་ཚོ་ལ་ཡོད་རེད་ཟེར་བ། ཁོ་ལི་ཊི་དེ་ཡོད་རེད་ཟེར་བ། ཨ་ནི་བསླུ་བ་མེད་པའི་ཟེར་བ། ད་ཁོ་ཚོ་ལ་སྐྱབས་སུ་འགྲོ་ན་ཁོ་ཚོ་རྩ་བ་ཉིད་ནས་ཆིཊ་ཟེར་ཡ་མེད། ཌི་སིབ་ཟེར་ཡ་འདྲ་བོ་འདུག་དེ་འདྲའི་རྩ་བ་ཉིད་ནས་ཀྱི་མགོ་སྐོར་རྩ་བ་ཉིད་ནས་གཏོང་མ་རེད། ད་ཁོ་ཚོ་གི་རེད་བ། ཁོ་ཚོ་གི་རྩ་བ་ཉིད་ནས་བསླུ་བ་ཡོད་མ་རེད། བསླུ་བ་མེད་པར་ངེས་པ་རྙེད་དེ་སྐྱབས་སུ་འགྲོ་བ་ལ། ད་དེ་རེད། གནད་འགག་ཆེ་ཤོས་དེ་དེ་ཐུག་རེད། སོ་སོ་ལ་སྦྱར་ཡོང་དུས། ངེས་པ་རྙེད་ཟེར་བ་དེ་ལ་ཐུག་རེད་ང་ཚོ། ད་དེའི་སྐབས་མཚམས་ལ་ད་སྒོམ་རྒྱབ་དགོས་ཡོད་རེད། ད་སྒོམ་རྒྱབ་དུས་ག་འདྲ་རྒྱབ་དགོས་རེད་ཟེར་ན། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ང་ཚོ་འཁོར་བ་ལས་སྐྱོབ་པའི་གི་ནུས་པ་ཡོད་པ་དེ་ཡིད་ཆེས་རྙེད། ཨ་ནི་བསམ་བློ་ཡང་ནས་ཡང་དུ་གཏོང་། ད་ཏན་ཏན་ལ་ཁོང་ཚོ་ཏན་ཏན་ཁོང་ཚོ་ལ་ང་ཚོ་སྐྱོབ་པའི་ནུས་པ་དེ་འདུག་བསམ་པའི་ངེས་པ་རྙེད་ཟེར་ཡ་ཅིག་ཡོད། ད་ང་རྦད་དེ་སེམས་ཐག་ཆོད་ད་ག་རང་རེད་ཤག་ཟེར་ཡ་ཅིག་ཡོད། འོ་དེ་ལ་ངེས་པ་རྙེད་ཟེར་ལབ་འོང་དུས་དེ་འདྲ་ཅིག་དགོས་ཡོད་རེད་ཟེར་ལབ་པ་རེད། ད་དེ་ཏོག་ཙམ་ཁག་པོ་འདུག་ད་ག་ཟེར་སྐྱབས་སུ་འགྲོ་བ་ཙམ་གྱིས་ཀྱི་ཕན་མི་འདུག་སྐྱབས་འགྲོ་ཟེར་བ་དེ། སྐྱབས་འགྲོ་ཟེར་བ་དེ་སེམས་གཏིང་ནས་ད་ང་བློ་ཐག་ཆོད། རྦད་དེ་སེམས་ཐག་ཆོད། ད་ད་ག་རང་རེད་འདུག་ད། ཨ་ནི་ཆོས་དཀོན་མཆོག་ཆོས་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་གསུམ་ལ་ང་ཚོ་འཁོར་བ་ལས་སྐྱོབ་པའི་གི་ནུས་པ་འདུག་ད། ད་ང་ཡིད་ཆེས་རྦད་དེ་རྙེད་སོང་ཟེར་ཡ་ཅིག་ཡོད། ང་ཡིད་ཆེས་སོང་། I believe ཟེར་ཡ་ཅིག་ཡོད། དེ་རེད། ངེས་པ་རྙེད། ངེས་པ་རྙེད་ཟེར་བ་དེ། ངེས་པ་རྙེད་ཟེར་བ་དེ་མཚམས་མཚམས་ལ་རྟོགས་པ་ལ་སྦྱར་རེད། རྟོགས་པ་བྱས་ན་ཏོག་ཙམ་ཁག་པོ་རེད། རེད་བ། ང་ཚོ་ཧ་གོ་ས། ཨན་ཌར་སི་ཊེན་ཌི་ཟེར་བ་ཡིན་ན་ང་ཚོ་ཁག་པོ་རེད་བ། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དེ་ཚོ། ཨ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དེ་ཚོ་ལ་ང་ཚོ་ལ་སྐྱོབ་པའི་ནུས་པ་ཡོད་མེད་དེ་རྟོགས་ཐུབ་པ་དེ་ཏོག་ཙམ་ཁག་པོ་རེད་བ། ང་ཚོ་རེད་བ། ཨན་ཌར་སི་ཊེན་ཌི་བྱེད་དགོས་དུས་ད་དྲག་ཤོས་དེ་བི་ལིབ་ཟེར་ཡ་དེ་རེད། ཡིད་ཆེས་བྱེད་ཡ་དེ། ངེས་པ་ཟེར་བ་དེ། ངེས་པ་རྙེད་ཟེར་ལབ་འོང་དུས་རྙེད་པ་གི་ཟེར་བ་ད་ངེས་པ་རྙེད་པའི་གི། ངེས་པ་ཟེར་བ་དེ་སྤྱིར་བཏང་བྱས་ན་རྟོགས་པའི་གི་དོན་དག་རེད། རྙེད་ཟེར་དུས་གེཊ་རི་ཡ་ལའི་ཟེ་ཤན་ཟེར་ཡ་དེ་རེད། རོ། ཧ་གོ་ཡ་ཅིག་ཡོད་རོ་དེ། སྐྱབས་སུ་འགྲོ་བ་ལ། ད། དེ་ལ། དེ་ལ་ད་ཡོན་ཏན་ལ་ནི་མང་པོ་སླེབས་ཀྱི་འདུག་འདི་སྔོན་ལ་ཡོན་ཏན་དེ་འཁོར་བ་ལས་སྐྱབས་ཐུབ་པའི་ཡོན་ཏན་ལབ་པ་རེད། དེ་གོ་ཡོད། ཡ། ཨ་ལས། འདི་དཀོན་མཆོག་གསུམ་གྱི་ཁོ་རང་གི་ག་ལབ་རེད། ཡོན་ཏན་འདི་མ་རེད་བ། འདི་ལབ་པ་མ་རེད་བ། ཁོ་རང་ཚོ་ཡོན་ཏན་རེད་བ། ཁོ་རང་ཚོ་ལ་ང་ཚོ་འཁོར་བ་ལས་སྐྱོབ་ཐུབ་པའི་གི་ནུས་པ་དེ་ཁོ་རང་ཚོ་ཡོན་ཏན་རེད་བ། ཨ་ལས། འཁོར་བ་ལས་སྐྱབས་ཐུབ་པའི་ནུས་པ་འདི་ལ་ཡོན་ཏན་ལབ་པ་རེད། ཡོན་ཏན་ལབ་རོ། ཡོན་ཏན་ཟེར་བ་དེ་གང་ག་ལ་སྦྱར་ཆོག་རེད། ཆ་ཚང་ལ་སྦྱར་ཆོག་རེད། དཔེར་ན་ཁྱོད་རང་དབྱིན་ཇིའི་སྐད་ཅིག་རྒྱབ་ཐུབ་པ་ན་དེ་ཁྱོད་རང་གི་ཡོན་ཏན་རེད་རོ། ཁྱོད་རང་ལ་མིའི་ནང་ལ་སྐད་ཆ་བཤད་ཐུབ་པ་ཅིག་ཡོད་པ་ན་དེ་ཁྱོད་རང་གི་ཡོན་ཏན་རེད་རོ། ཁྱོད་རང་གི་མི་ལ་རོགས་པ་བྱེད་ཐུབ་ཡོད་ན་དེ་ཁྱོད་རང་གི་ཡོན་ཏན་རེད། དེ་ཚོ་གང་ག་ཁྱོད་རང་ཡོན་ཏན་རེད། ཆུ་ཚོད་ལ་སྐད་ཆ་བཤད་འོང་དུས་གང་ག་དེ་ཡོན་ཏན་ལབ་རེད། ཨ་ལས། འགའ་ཞིག་ལ་དེ་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཡོན་ཏན་ལབ་ཀྱི་འདུག་ཁག་ཁག་སྦྱར་གྱི་འདུག་འདི་ཚོ་རྒྱག་རེད། ད་ལྟ་གཅིག་པ་སླེབས་ཡོད་རེད། ཨོ་དེ་ད་ལྟ་སྐུ་ཡི་ཡོན་ཏན་གཅིག་པ་ལ་སྦྱར་བསྡད་འདུག་ད་ལྟ་འདི་ནས་མ་གསུང་གི་ཡོན་ཏན་དེ་འོག་ལ་སླེབས་རེད། འདི་སྐུ་གི་ཡོན་ཏན་གྱི་ཤེས་བ་ད་ལྟ། སྤྱིར་བཏང་གི་ད་ལྟ་སངས་རྒྱས་ལ་ཡོན་ཏན་ཡོད་རེད་ཟེར་དུས་སྐུ་གསུང་ཐུགས་ཀྱི་ཡོན་ཏན་གསུམ་ཀ་ལ་ཐར་པ་ལ། ངན་སོང་གི་སྡུག་བསྔལ་ལས་སྐྱོབ་པའི་ཡོན་ཏན་སྐུ་གསུང་ཐུགས་གསུམ་ཀ་ལ་ཡོད་རེད། ཨ་ལས། ལགས། ཨ་ནི་དེ་ཡིན་ད། སྐྱབས་སུ་འགྲོ་བ་ལ། འགྲོ་ཚུལ་ཟེར། ག་འདྲས་བྱས་ནས་སྐྱབས་སུ་འགྲོ་གི་རེད་ཟེར། འགྲོ་ཚུལ་ཟེར་བ་དེ་རེད་བ། ད་ག་འདྲས་བྱས་ནས་སྐྱབས་སུ་འགྲོ་གི་རེད། སྐྱབས་སུ་འགྲོ་ན་ད་ག་འདྲས་བྱས་ནས་འགྲོ་གི་རེད་ཟེར་དུས། དམིགས་སྐོར་མང་ཡང་། དམིགས་སྐོར་ཟེར་དུས་བསམ་བློ་གཏོང་ཐོག་གོམ་རྒྱག་ཚུལ་དེ་ལ་མང་པོ་ཅིག་འདུག་ཟེར་བ། དམིགས་སྐོར་ཟེར་དུས་དམིགས་པའི་གི་སྐོར་ཟེར་དུས་དམིགས་པ་ཟེར་བ་དེ། བསམ་བློ་གཏོང་ཐོག་ལ་མི་འདྲ་བ་མང་པོ་ཅིག་འདུག་ཟེར་ལབ་རེད་བ། ད་དེ་མང་པོ་ཅིག་དམིགས་སྐོར་མང་ཡང་། འདྲ་བཅུག་ཟེར་ལབ་འོ་དུས་འདྲ་བོ་འདྲ་བོ་བྱས་ནས་བཟོ་བཅོས་བྱས་བཞག་ཆོག་དེ་འདྲས། འདྲ་བཅུག་ཟེར། བཅུག་ཟེར་དུས་བཟོ་བཅོས་གཏོང་བ་ལབ་འོ་ར། ང་ཚོ་གི་དངོས་གནས་དེ་ཅིག་དེ་རྫུན་མ་འདྲ་བོ་བཟོ་ཡག་ཅིག་ཡོད་ར། བཅུག་ཟེར་བ་དེ་བཅུག་སོ་ཅིག་ཅིག་ཅིག་བཟོ་བཅོས་གཏོང་སོ་ཟེར་ཡག་ཅིག་འདྲ་བཅུག་བྱེད་བཀབ་ཅེས་ཟེར་ལོ། བྱེད་བཀབ་ཟེར་བ་དེ་ཁོ་རང་ཅིག་སྔོན་མ་ཡོད་པ་དེ་ཡང་ཕར་མེད་པ་འདྲ་བོ་ཅིག་བཀབ་བཞག་ཆོག་བཀབ་ཟེར་དུས་དེ་རོ་ང་ཚོ་མིག་བཀབ་ཟེར་ལབ་མེད། ཨེ་འདྲ་མིག་འདི་འདྲའི་མཐོང་མ་ཐུབ་ཅིག་དེ་མིག་དེ་ལག་པས་བཀབ་ད་ནི་ཁྱོད་རང་ཁ་ཆེ་དུ་ལྟ་ཟེར་ཡག་ཅིག་བཀབ་ཟེར་བ་དེ་དེ་རེད་རོ། ཀོ་ཝར་ཟེར་ཡག་ཅིག་ཀོ་ཝར་ཟེར་ཡག་ཅིག་ལབ་མ་རེད། དབྱིན་ཇི་སྐད་ནང་ལོགས་ལ་བཀབ། བྱེད་བཀབ་བཞག་ཆོག་ཡང་ཕ་ཡུལ་ལ་ཡོད་ཆོག་དེ་དང་མཐོང་ཡག་མེད་ཆོག་སོ་ཆ་ཆོག་ཨེ་འདྲའི་ག་གེ་ཅིག་མེད་ད་ཟེར་ངེས། རང་བཟོ་མེད་པས། རང་བཟོ་ཟེར་དུས་སོ་སོ་རང་གི་བཟོ་དེ་ཅོག་ལ་ད་དེ་སྡུག་ཅག་བརྩི་ཡོད་རེད། སྔོན་མ་ཡིན་ན་དེང་སང་ཡིན་ན་སྐད་གྲགས་ཆེན་པོ་དཔེ་བརྩི་ཡོད་རེད། ཁི་རི་ཨེ་ཊར་ཟེར་དུས་ཁི་རི་ཨེ་ཊར་ཟེར་དུས་སྐད་གྲགས་ཆེན་པོ་བརྩི་ཡོད། དེང་སང་ཡོད་དུས་ལ་ཁོ་གསར་གཏོད་བྱས་རེད་ཟེར་དུས་སྐད་གྲགས་རེད། སྔོན་མ་ཡིན་ན་སྡུག་ཅག་བརྩི་ཡོད་རེད། རང་བཟོ་བྱེད་མཁན་ཟེར་དུས་ལ་ཡོང་དུས་ཁོང་ལོང་མེད་ཅོག་ཁོ་རང་རང་གི་བྱེད་དེ་དང་རང་བཟོ་རྐྱང་རྐྱང་རེད་ཟེར་ལབ་རེད། དེ་ལ་སྡུག་ཅག་བརྩི་ཡོད་རེད། སྔོན་མ་ཡིན་ན། ཁོང་གཅིག་དང་མཁས་པ་གཅིག་ལ་ཁོང་གཏོགས་དགོས་རེད། ཡིན་ན་དེང་སང་གི་དུས་ལ་མང་ཆེ་ཤོས་མཁས་པ་ལ་ཁོང་གཏོགས་འདུག་ཨ་ནི་གཏམ་བཤད་བྱེད་མཁན་སྐད་གྲགས་ཆེན་པོ་གཅིག་སླེབས་སོང་བ་ཡིན་ན་གཏམ་བཤད་བྱེད་ཡོང་དུས་ཕལ་ཆེ་ཤོས་མཁས་པ་གཅིག་ལ་ལུང་དྲངས་འདུག་མཁས་པ་གཅིག་གཅིག་ལབ་ཡོད་རེད། དེ་ནས་མར་ཤེས་འདུག་འོ་འདི་རེད། ད་གང་ལྟར་རང་བཟོ་མེད་ཟེར་བ་དེ་སོ་སོ་རང་གི་ད་ག་བཟོ་བྱ་ཆོག་མེད་ཟེར། མཁས་པ་གཅིག་ལ་ཁོང་གཏོགས་རྒྱུ། རང་བཟོ་མེད་པའི་གི་ཆོས། འདི་གི་ད་ཐ་ན་བཤད་ཡག་གི་ཆོས་དེ་རོ། འདི་གི་ལུགས་སྲོལ་ཟེར་ལབ་འོང་དུས། ད་ཆོས་འདི་གི་ལུགས་སྲོལ་ཟེར་ལབ་འོང་དུས་ད་ལྟ་ལམ་རིམ་སྐབས་སུ་བཤད་ཡོད་རེད། ལམ་རིམ་སྐབས་སུ་ཆོས་ལ་མང་པོ་ཡོད་རེད། གསང་སྔགས་ཡོད་རེད། ཨ་ནི་ཅིག་བཤད་ཚུལ་དེ་ལ་མང་པོ་ཡོད་རེད། མེ་ནི་ཌི་ཕ་རེན་ཊི་ཡོད་རེད། ང་ཚོ་ཆོས་ལུགས་ལ་ག་རེ་ཡིན་ན་མང་པོ་ཡོད། ད་ལྟ་ལམ་རིམ་དེ་ཨ་ནི་བཤད་པའི་གི་སྐབས་སུ་ལ་ཆོས་འདི་གི་ལུགས་སྲོལ་ཟེར་ལབ་འོང་དུས་སིས་ཊེམ་ཟེར་ཡག་ཅིག་རེད་བ། ད་ལམ་རིམ་གི་སིས་ཊེམ་ཅིག་ཡོད་རེད། དེ་ལབ་ཡོད། ལུགས་སྲོལ་གྱི་བཞེད་པ་ཟེར་ལབ་འོང་དུས་ད་ཁོ་རང་ཚོ་ག་འདྲས་ཀྱི་བཞེད་ཀྱི་རེད་ཟེར་ལབ་རེད་བ། ད་དེ་བཞེད་པ་ཟེར་དུས་འདི་རེད་རེད་བ། ཁོ་རང་ཚོ་གི་གོམས་གཤིས་ཟེར་དགོས་ན་ཁོ་རང་ཚོ་ག་འདྲས་ཀྱི་ཁས་ལེན་རེད། ཁོ་རང་ཚོ་ག་འདྲས་ཀྱི་བཞེད་ཀྱི་འདུག་ཟེར་ཡག་ཅིག་ཡོད་ར། འདི་འདྲས་ཀྱི་ཁོ་རང་ཚོ་ག་འདྲས་ལབ་ཀྱི་འདུག་ཁོ་རང་ཚོ་གི་ག་འདྲས་ཁས་ལེན་འདུག་ང་ཚོ་ག་འདྲས་རེད་འདུག་ཟེར་ཡག་ཅིག་ཡོད་ར། འོ་དེ་བཞེད་པ་ཟེར་བ་དེ་འདྲས་ཀྱི་རེད་རོ། ཁོ་རང་ཚོ་བསམ་ཚུལ་ཨའི་ཌི་ཡ་ག་འདྲས་འདུག་ཟེར་ཡག་ཅིག་བཞེད་པ་ཟེར་བ་ད་ཨའི་ཌི་ཡ་ལ་སྦྱར་ན་འགྲིག་འདུག་བཞེད་པ་ཟེར། དཔེ་བསྟོད་པ་ལས། ད་ཡང་འདི་ཕལ་ཆེར་ཀླུ་སྒྲུབ་ཀྱི་བརྩམས་ཆོས་མིན་འགྲོ། དཔེ་ཆ་ཅིག་དཔེ་མེད་པར་བསྟོད་པ་ཟེར་ཡག་ཅིག་འདུག་དཔེའི་སྒོ་ནས་བསྟོད་པ་ཟེར། ད་དཔེ་མང་པོ་ཅིག་བཞག་ནས་སངས་རྒྱས་ལ་བསྟོད་པ་ཅིག་ཕུལ་ཡིན་ས་རོ། དཔེ་བསྟོད་པ་ཟེར་ཡག་ཅིག་ཡོང་འདུག་དེ་རྩོམ་པ་པོ་དེ་ཕལ་ཆེར་ཀླུ་སྒྲུབ་མིན་འགྲོ། རོ། ད་ཀླུ་སྒྲུབ་ཟེར་བ་དེ་ཧ་གོ་རོགས། ང་ཚོ་ད་དབུ་མ་པའི་གི་མཁས་པ། ད་ཀྱི་སྐད་གྲགས་ཆེ་ཤོས་ཀྱི་རོ། ད་སངས་རྒྱས་གཉིས་པ་ཟེར་ལབ་རོ། ཤཱཀྱ་ཐུབ་པའི་གི་རྗེས་ནས་ད་སངས་རྒྱས་འདྲ་བོ་དེ་ཁོ་རང་ཡིན་ཟེར་ལབ་རོ། སངས་རྒྱས་གཉིས་པ། ད་ལྟ་དེ་འཕགས་པ་ཀླུ་སྒྲུབ་ཟེར་ལབ་རོ། ད་ཁོ་དཔེ་སྐད་གྲགས་ཆེན་པོ་རོ། དབུ་མའི་གི་གཞུང་གི་སྐོར་ཤེས་མཁན་གཙོ་བོ་དེ་ཁོ་རང་ཆགས་ཏེ་ཡོད་རོ། ད་འདིའི་གི་བརྩམས་ཆོས་དེ་ཡིན་ས་རེད་ཕལ་ཆེར། དཔེ་བསྟོད་པ་ལས་ག་ལབ་འདུག་ཟེར་ན་དེ་དཔེ་ཀྱང་། མཆོག་གི་མཚན་གྱིས་སྤྲས་གྱུར་པ། བསམ་བློ་གཏོང་དུས་དེ་འདྲས་དེ་འདྲས་གཏོང་གི་ཟེར་ལབ་རོ། ད་མཆོག་ཟེར་བ་དེ་སངས་རྒྱས་ལབ་རོ། སྐུ་ལ་མཚན་ཟེར་དུས་མཱརྐ་ཟེར་ཡག་འདྲ་བོ་ད་ལྟ་སའིན་ཟེར་ཡག་འདྲ་བོ་དེ་འདྲས་རེད་རོ། སའིན་ཟེར་བའི་སོར་རྟགས་ལབ་རོ། མཚན་ཟེར་བ་དེ་མཚན་དང་རྟགས་གཉིས་གཅིག་པ་རེད། མཚན་དང་རྟགས་གཉིས་གཅིག་པ་རེད། མཚན་གྱིས་སྤྲས་གྱུར་པ་ཟེར། སྤྲས་ཟེར་བ་དེ་ཨོར་ན་མེན་ཊི་ཟེར་ཡག་ཅིག་ང་ཚོ་ལུས་པོ་དུག་ལོག་དང་དེ་ཚོ་རྒྱན་ཆ་མང་པོ་བཏགས་རོ། ཨོར་ན་མེན་ཊི་ལབ་མེད་དེ་ཚོ་ལ་འདི་ལབ་རེད། སྤྲས་ཟེར་བ་དེ་བཏགས་པ་ལབ་རེད། ཨ་ནི་རྒྱན་ཆ་མང་པོ་ཞིག་བཏགས་བྱས་རྒྱན་ཆ་མང་པོ་ཞིག་བརྒྱན་བཞག་ལབ་ཡག་ཅིག་འོ་འདི་ལབ་ཡོད། ཁོ་དུག་ལོག་དང་གསེར་དང་དངུལ་དང་སྐེ་ལ་དེ་བ་ལ་བཏགས་བྱས་ན་རྒྱན་ཆ་མང་པོ་ཨོར་ན་མེན་ཊི་ལབ་ཡོད། འོ་འདི་ལབ་རེད། ཁོ་རང་ལ་སངས་རྒྱས་བཅོམ་ལྡན་འདས་ལ་ག་ཡོད་ཟེར་ན་འདི་ལ། དཔེ་མཚོན་ཅིག་བཞག་པ་ཡིན་ན། མཚན་བཟང་པོ་དེ་ལ་32ཡོད་རེད་ལབ་རེད། ང་ཚོ་དང་མ་འདྲ་བ་སངས་རྒྱས་དེ་ཚོ་ལ། དཔེ་བྱད་བཟང་པོ་ཟེར་བ་དེ་ལ་80ཡོད་རེད་ལབ་ལུས་པོ་ལ། ད་ང་ཚོ་དང་མ་འདྲ་བའི་གི་ཁྱད་ཆོས་དེ་འདྲས་ཞིག་ཡོད་རེད། ག་རེ་ཡོད་རེད་ཟེར་ན། ད་ཁོ་རང་ད་ཀྱི་པགས་པ་དེ་སེར་པོ་འདྲ་བོ་ཅིག་ཡོད་རེད། ང་ཚོ་ནང་བཞིན་ཡོད་མ་རེད། ཁོ་རང་གི་པགས་པ་སི་ཀིན་འདྲ་བོ་དེ་སེར་པོ་འདྲ་བོ་ཅིག་ཡོད་རེད། གཞན་དང་འདྲ་གི་མ་རེད། དེ་ལ་སྤུ་དཀར་པོ་ཅིག་ཡོད་རེད་ཟེར། དེ་ལ་མཛོ་སྤུ་ལབ་རེད། དེ་ལ་སྤུ་དཀར་པོ་ཅིག་ཡོད་རེད་ལབ། དེ་ལ་མཛོ་སྤུ། འདི་ཡང་འདི་འདྲའི་ཕར་ལོངས་དེ་ཡང་མ་ཡིན་པ་འདི་འདྲའི་ཚེ་ཉལ་བསྡད་ཕྱོགས་སུ་ཡོད་རེད་མཛོ་སྤུ། འདི་ཡང་གཡས་ཕྱོགས་སུ་ཉལ་བསྡད་ཕྱོགས་དེ་འདྲས་སུ་ཡོད་རེད་ལབ། ད་དེ་སངས་རྒྱས་ཀྱི་ཁྱད་ཆོས་དེ་འདྲས་རེད་ལབ། ཨ་ནི་སྤྱན་གྱི་དེ་འདྲའི་ཕར་རིང་པོ་ཡོད་རེད་ལབ། དེ་འདྲའི་ང་ཚོ་ནང་ཐུང་ཆུང་འདྲའི་གུག་གུ་རེད་དེ་ཀྱང་མ་ཡིན་པ་དེ་འདྲའི་ཕར་རིང་པོ་དེ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་ལབ། འདི་ཚོ་གང་ག་ཨ་ནི་ཞབས་དེ་ཚོ་དེ་འདྲའི་ཕར་ཨེ་འདྲའི་འདྲ་བོ་བྱས་བསྡད་ཕྱོགས་སུ་མི་དེ་དེ་དེ་འདྲ་བོ་རེད་དེ་ཀྱང་ངང་པའི་གི་རྐང་པ་སོགས་དེ་འདྲའི་འདྲ་བོ་མི་དེ་བ་ད་དེ་འོ་དེ་ཡང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་ཟེར། ང་དང་མ་འདྲ་བའི། ཨ་ནི་ད་ཀྱི་སོ་དཀར་པོ་ཡིན་པ་ད་དེ་ཚོ་གང་ག་ལ་ང་ཚོ་དང་མ་འདྲ་བའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་རེ་རེ་ཡོད་རེད་ལབ། ད་དེ་ཚོ་གང་ག་ལ་ད་དེའི་གི་གྲངས་ཀ་དེ་ཚོ་སངས་རྒྱས་ཀྱི་ཁྱད་ཆོས་དེ་ཚོ་ལ་བསམ་བློ་གཏོང་དགོས་རེད། སངས་རྒྱས་ཀྱི་སྐུ་ལ་དད་པ་སྐྱེ་བ་ལ་འདི་ཚོ་ལ་བསམ་བློ་གཏོང་དགོས། ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན་སྐུ་དེ་ལ་ཨ་ནི་ཅིག་གཞན་དང་མ་འདྲ་བའི་ དགུང་ལོ་ཆུང་ཆུང་གི་སྐབས་ལ་ཕར་མཐོང་འོང་ན་མཐོང་བདེ་བོ། མི་སུ་ཡིན་ན་གང་ག་དེ་ལ་ཡིད་དབང་འཕྲོག་དགོས་པ། ཨ་ཊེག་ཊིབ་ཟེར་ཡ་ཅིག་དབྱིན་ཇི་སྐད་ནང་ལོགས་ལ་དེ་ནང་བཞིན་ཡོད་བསྡད་པ་ཅིག་ཨ་ནི་འཛུམ་མདངས་ཞལ་གྱི་འཛུམ་མདངས་དེ་མི་སུས་མཐོང་བ་ཡིན་ན་ཅིག་ཡིད་དབང་སྐྱེ་དགོས་ཡ། མི་གཞན་ལ་མེད་ཀྱོག་གི་དེ་འདྲ་ཅིག་ཡོང་བསྡད་འདུག་འོ་འདི་ཚོ་གང་ག་སངས་རྒྱས་ཀྱི་མཚན་ཟེར་བ་དེ་དང་དཔེ་བྱད་ཟེར་ཡ་དེ་ཚོ་ལས་དེ་ཚོ་བསམ་བློ་གཏོང་གི་རེད། དེ་ཚོ་བསམ་བློ་གཏོང་བ་ཡིན་ན་སངས་རྒྱས་སྐུ་ལ་ཨ་ནི་དད་པ་སྐྱེ་འོང་རེད། ད་འདི་ལ་སྐྱབས་སུ་འགྲོ་གི་འདུག་བསམ་པའི་གི་བསམ་བློ། སྒོམ་རྒྱབ་དུས་དེ་ཚོ་སྒོམ་རྒྱབ་གི་རེད་ཟེར། སངས་རྒྱས་སྒོམ་རྒྱབ་པ་ཡིན་ན་མཚན་ག་རེ་འདུག་ཨ་ནི་སྐུ་ཡི་ཆ་ལ་ཁྱད་ཆོས་ག་རེ་འདུག་གསུང་གི་ཆ་ལ་ཁྱད་ཆོས་ག་རེ་འདུག་ཐུགས་ཀྱི་ཆ་ལ་ཁྱད་ཆོས་ག་རེ་འདུག་འདི་ཚོ་བསམ་བློ་མང་པོ་གཏོང་བ་ཡིན་ན་ཨ་ནི་ད་འདི་ལ་སྐྱབས་སུ་འགྲོ་གི་འདུག་བསམ་པའི་དད་པ་དེ་སྐྱེ། ད་ང་ཚོ་གང་ག་ད་རེ་རེད། རྒྱལ་བ་རིན་པོ་ཆེ་ལ་ང་ཚོ་གང་ག་དེ་ལ་ངེས་པ་འདྲ་བོ་རྙེད་ཚར་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་ལ་སྐྱབས་སུ་འགྲོ་ན་བསླུ་བ་ཁྱོན་ནས་མི་འདུག་ག་རེ་བྱས་པ་ཡིན་ན་ཕྱོགས་ཡོངས་ཀྱི་སྟེང་ནས་ང་ཚོ་ལོ་30་40་ཅིག་མཉམ་དུ་གཤིབ་ཚར་ཡོད་རེད། སྐྱེས་པ་བྱས་ཚར་ཡོད་རེད། ལོ་20་ནང་དུ་མཉམ་དུ་འགྲོ་ཚར་ཆོག་རྐྱང་རྐྱང་རེད། དེ་འདྲས་ཅིག་འོང་ད་འདི་ལ་བསླུ་བ་ཁྱོན་ནས་མི་འདུག་བསམ་པའི་བསམ་བློ་ཅིག་སླེབས་བསྡད་ཡོད་རེད། དེ་ལ་སྐྱབས་སུ་འགྲོ་བ་ཡིན་ན་ད་བསླུ་བ་ཡོད་མ་རེད། འོ་སྐྱབས་སུ་འགྲོ་དུས་དེ་འདྲས་འགྲོ་གི་རེད་ཟེར་ལབ། ད་བསམ་བློ་གཏོང་དུས་སྐུ་ལ་རེད་ད། མཚན་གྱིས་སྤྲས་གྱུར་པ། མཛེས་གྱུར། ད་མཛེས་པོ་ཞེ་པོ་ཡོད་རེད། དེ་འདྲའི་གི་གཞན་དང་མ་འདྲ་བ་གི་ཆེ་བོ་ཡོད་ན་མཛེས་པོ་སྙིང་རྗེ་བོ། བིའུ་ཊི་ཕུལ་ལབ་རོ། མིག་གི་བདུད་རྩི་ནི། ད་མིག་གི་བདུད་རྩི་ཟེར་བ་ནི་མིག་གི་བདུད་རྩི་ཟེར་དུས་ལྟད་མོ་ཞིག་པའི་ཕར་ཕྱོགས་ལ་ཝེ་རི་བིའུ་ཊི་ཕུལ་ཅིག་ཡོང་བ་ན་མིག་གི་བདུད་རྩི་ཆགས་ཡོད་རེད། བདུད་རྩི་ཟེར་བ་དེ་ཁ་ལ་བཏུང་ན་ཞིམ་པོ་ཞེ་པོ་ཅིག་ཡོད་ས་རོ། མིག་གི་བདུད་རྩི་ཟེར་ན་ཨ་ནི་ལྟད་མོ། ལྟད་མོ་ཞེ་པོ་ཅིག་སྙིང་རྗེ་བོ་ཅིག་འདུག་ཟེར་ན་མིག་གི་བདུད་རྩི་ལབ་པ་རེད་ད། དེ་མིག་ནང་ལ་སྙིང་རྗེ་བོ་ཞེ་པོ་ཅིག་མཐོང་ཡོང་དུས་མིག་གི་བདུད་རྩི་ལབ་པ་རེད། བདུད་རྩི་ཟེར་བ་དེ་དེ་རོ། ནེག་ཊར་ཟེར་ཡ་མེད་ཀྱི། བདུད་རྩི་ཟེར་བ་དེ་ནེག་ཊར་ལབ་རོ། ནེག་ཊར་ཡིན་ན་ཀྱི་ལབ་མ་རེད། འོ་དེ་རེད། དེ་རེད། སློབ་གཙོ་ལགས་སོ། སློབ་གཙོ་ཏིས་ལབ་ཡ་ཡོད་ད་དེ་ཚོ། ཆུ་ཚིག་དེ་ཚོ་དབྱིན་ཇི་ཞེ་པོ་ཡོད་ལབ་ད། ཨ་ནི་འདི་འོ་དེ་ཡིན་ད། བདུད་རྩི་ནི། སྤྲིན་མེད་སྟོང་གི་ནམ་མཁའ་ལ། སྐར་མའི་ཚོགས་ཀྱིས་སྤྲས་པ་འདྲ། ད་ནམ་མཁའ་ལ་སྤྲིན་པ་ཁྱོན་ནས་མེད་ན་རོ། ཁ་ལའུ་ཌི་ཁྱོན་ནས་མེད་པ་ཡིན་ན། ད་དེའི་སྐབས་སུ་སྟོང་གི་ནམ་མཁའ་ཟེར་ཡ་དེ་རེད། སྟོང་ཁ་ཟེར་བ་ད་ཨ་ཊམ་ཟེར་ཡ་ཅིག་ཡོད་ང་ཚོ། ཨ་ཊམ་ཟེར་ཡ་འདི་ལ་བོད་ནང་ལོགས་བྱས་ན་གནམ་གཤིས་དཔེ་གྲང་བའི་སྐབས་ལ་རེད། ག་རེ་ཟེར་ན། དགུན་ཁ་དང་། སི་པི་རིང་དང་དེ་ཚོ་ཡིན་པ་ཡིན་ན་དཔྱིད་ཀ་དེ་འདྲ་ཡིན་ན་ཐལ་ལ་ཞེ་པོ་ཡོད་རོ། ཐལ་ལ་ཞེ་པོ་ཡོད་དུས་ནམ་མཁའ་དེ་གསལ་པོ་ཞེ་དྲག་ཡོད་མ་རེད། ཨ་ནི་དབྱར་ཁ་དེ་ཆར་པ་ཤི་མ་ཤི་ཅིག་གཏོང་རོ། ཆར་པ་གཏོང་དུས་ཐལ་ལ་དེ་གང་ག་ཐལ་ལ་མར་མེད་པ་ཆགས། ཨ་སྟོན་ཁ་དེ་ལ་དཔེ་གསལ་པོ་ཡོད་རེད། ད་སྤྲིན་པ་ཅིག་མེད་པ་ཡིན་ན། ཨ་ནི་སྐར་མ་དེ་ཚོ་ཁྲ་ཐིག་ཐིག་དཔེ་གསལ་པོ་མཐོང་རོ། རོ། སྐར་མའི་ཚོགས་ཀྱིས་བརྒྱན་པ་ལྟར། ཨ་ནི་ནམ་མཁའ་ལ་སྐར་མ་ཤར་འོང་དུས་དཔེ་ནམ་མཁའ་སྤྲིན་མེད་པ་དྭངས་མ་དེ་ལ་ཨ་ནི་སྐར་མ་ཅིག་ཤར་འོང་ན་གསལ་ཏིག་ཏིག་དཔེ་སྙིང་རྗེ་བོ་ཡོད་རོ། དེ་བཞིན་དུ་སངས་རྒྱས་ཀྱི་སྐུ་ལ་ཨ་ནི་མཚན་བཟང་དེ་ཚོ་སྤྱན་དང་ཨ་ནི་མཛོད་སྤུ་དང་དབུ་ཡི་གཙུག་ཏོར་དང་ད་ཞལ་དང་དེ་ཚོ་ལ་བསམ་བློ་གཏོང་ན་དཔེ་སྙིང་རྗེ་བོ་མཐོང་དགོས་རེད། སྒོམ་དུས་དེ་རེད་ཟེར་རོ། ཞེས་པ་ལྟར་བསམ་དགོས་པས། བསམ་དགོས་པས་ཟེར་ལབ་འོང་དུས་ཞེས་པ་ཟེར་དུས། དེ་ལབ་པ་ནང་བཞིན་རོ་ལབ་ཡོད་རོ། དེ་ལབ་པ་ནང་བཞིན་ཞེས་པ་ཟེར་ལབ་འོང་དུས་དེ་ལབ་པ་ནང་བཞིན་གོང་ལ་བཤད་པ་དེ་ནང་བཞིན་ལྟར། བསམ་དགོས་པས་ཟེར་བསམ་བློ་གཏོང་གི་རེད་ཟེར་རོ། སངས་རྒྱས་ཀྱི་སྐུ་སྒོམ་ཚུལ། སངས་རྒྱས་སྐུ་ག་འདྲ་ཅིག་སྒོམ་གི་རེད་ཟེར་ན། ཡང་གསང་སྔགས་ཀྱི་སྐབས་སུ་བཛྲ་ཡ་ན་ཟེར་ཡ་ཅིག་གསང་སྔགས་ཀྱི་སྐབས་སུ་སིས་ཊེམ་ལོགས་ཡོད་རེད་ཟེར་རོ། གསང་སྔགས་ཀྱི་སྐབས་སུ་སིས་ཊེམ་ལོགས། ད་ལྟ་འདི་ལ་མདོ་ཡི་སྐབས་སུ་བཤད་ཡོད་རེད། སུ་ཏྲ་སྐད་ཆ་བཤད་ཡོད་རེད། ཨ་ནི་ཏན་ཏྲ་དང་བཛྲ་ཡ་ན་བཤད་ཡོད་མ་རེད། སྐབས་སུ་ཟེར། དེའི་སྐབས་སུ་རོ། སྒོམ་པའི་གི་མདུན་དུ་ད་ཁོ་རང་ཚོ་སྒོམ་དུས་ལྷ་གི་མདུན་ལོགས་ལ་བཞག་རོ། གསང་སྔགས་ཀྱི་སྐབས་སུ་ལྷ་སྒོམ་དུས་དེ་ག་རོ། ལྷ་སོ་སོ་གི་མདུན་དེ་ན་བཞག་ཨ་ནི་ལྷ་སྒོམ་ཡོད་རོ་བ། ཡང་ན་སོ་སོ་ལྷ་ཡིན་པ་སྒོམ་ཡོད་རོ། དེ་གཉིས་ཁོ་རང་སྒོམ་ཡོད་རེད། འདིའི་གི་གསང་སྔགས་སྐབས་སུ། གསང་སྔགས་ཀྱི་སྐབས་སུ་སྒོམ་པའི་གི་མདུན་དུ་དམ་ཚིག་པ་བསྐྱེད་པ། དམ་ཚིག་པ་བསྐྱེད་པ་ཟེར་ལབ་འོང་དུས་མདུན་དེ་ན་ལྷ་ཅིག་སྒོམ་པ་དེ་ག་རོ་རེད། དམ་ཚིག་པ་བསྐྱེད་པ་ཟེར་དུས་རྗེ་བཙུན་སྒྲོལ་མ་སྒོམ་པ་ཡིན་ན། ཡང་ན་སོ་སོ་རྗེ་བཙུན་སྒྲོལ་མ་སྒོམ་ཡ་རེད། ཡང་ན་རྗེ་བཙུན་སྒྲོལ་མ་མདུན་དེ་ན་བཞག་ནས་སྒོམ་ཡ་རེད། དེ་ནང་བཞིན་སྒོམ་ཡ་མ་རེད་ཟེར་ད་ལྟ་དེ། དེ་དང་སྒོམ་ཚུལ་ག་རེད། རེད་བ། དམ་ཚིག་པ་བསྐྱེད་ཟེར་འོང་དུས་སོ་སོ་ལྷ་སྒོམ་ཡ་སོགས་དེ་འདྲའི་སྐད་ཆ་མ་རེད། ཨ་ནི། སངས་རྒྱས་ལ་དེ་སྐྱོབ་པའི་གི་ནུས་པ་ཡོད་ཟེར་བསམ་བློ་གཏོང་ནས་སྒོམ་ཡ་རེད་མ་གཏོགས་པ་ལ། ཨ་ནི་ལྷ་ཡི་ང་རྒྱལ་གྱིས་ང་ལྷ་ཡིན་བསམ་ཡ་འདྲ་བོ་དེ་ཨ་ནི་སྒོམ་ཡ་ཡོད་མ་རེད། གསང་སྔགས་ཀྱི་ལྷ་སྒོམ་ཚུལ་དེ་ག་རེད་ད་ཟེར་ད་ལྟ་དེ་རེད་བ། དེ་གཉིས་འཁྲུག་ཡ་ཉེན་ཁ་ཡོད་རེད་ཟེར་རོ། ད་ལྟ་དེ་སྐྱབས་ཡུལ་སྒོམ་པ་དེ་དང་གསང་སྔགས་སྐབས་སུ་ལྷ་སྒོམ་པ་དེ་གཉིས་འཁྲུག་ཡ་གི་ཉེན་ཁ་ཡོད་རེད། དེ་འཁྲུག་རྒྱུ་ཡོད་མ་རེད་ཟེར་རོ། ལྷ་སྒོམ་ཚུལ་ཡང་གསང་སྔགས་ཀྱི་སྐབས་སུ་སྒོམ་པའི་གི་མདུན་དུ་དམ་ཚིག་པ་བསྐྱེད་པ་ཟེར་བསྐྱེད་ཟེར་བ་དེ་རེད་བ། ཇེ་ནེ་རེཊ་ཟེར་ལབ་རོ། ཇེ་ནེ་རེཊ་ལབ་བསྐྱེད་ཟེར་བ་དེ། ཨེ་འདྲ་ལབ་རེད། Generate into deity self ཟེར་ལབ་རེད། སོ་སོ་ཨ་ནི་ལྷ་རང་སྐྱེ་བ་དེ་སོ་སོ་ལྷ་རང་སྐྱེ་བ་དེ་ལ་སོ་སོ་ལྷ་རང་བཟོ་བ་དེ་ལབ་རོ། བསྐྱེད་པ་ལྟ་བུའི་ཆེད་དུ་གསལ་བཏབ་པ་དེ་འདྲ་མ་ཡིན་ཟེར། ཆེད་དུ་ཟེར་ལབ་དུས། དམིགས་བསལ་གྱི་ལོ། ཕོར་ཟེར་བའི་སོགས་རེ་རེ་ཆེད་དུ་ཟེར་བ་ཟེར་དུས་རོ། གསལ་བཏབ་པ་ཟེར་དུས་འདི་རེད། ཝི་ཞུ་ཨ་ལའི་ཟེ་ཤན་ཟེར་ཡ་དེ་རེད། ཝི་ཇུ་ལའི་ཛི་ཟེར་ཡ་ཅོ་ང་ཚོ་བསམ་བློ་གཏོང་ནས་སོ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 ་སེམས་ནང་ལ་བཟོ་བསྡད་ཡ་ཅོ་ཨི་མེ་ཇིན་ཟེར་ཡ་ཨི་མེ་ཇི་ནེ་ཤན་ཟེར་ཡ་འདྲ་བོ་དེ་འདྲ་གསར་བཏབ་པ་དེ་འདྲ་མ་ཡིན་པ་དེ་འདྲ་བྱེད་ཡ་ཡོད་མ་རེད། ད་གང་ལྟར་སོ་སོ་ལྷ་ཡིན་བསམ་བསམ་འདྲ་བོ་འདྲ་ད་ཡི་དམ་སྒོམ་མདོག་དེ་འདྲ་བྱེད་ཡ་ཡོད་མ་རེད། ད་ནི་ག་འདྲས་སྒོམ་གི་རེད། ད་དེ་འདྲས་སྒོམ་ཡ་མིན་ན་ག་འདྲས་སྒོམ་གི་རེད། དྲི་བ་སླེབས་རོགས་ཡ། ད་དེ་འདྲས་སྒོམ་ཡ་ཡོད་མ་རེད་ཟེར། དཔེར་ན་ད་ག་འདྲས་སྒོམ། ཁྲོམ་དང་ཚོང་འདུས་ཆེན་པོར་ཁྲོམ་ལ་འགྲོ་ཡོད་ལབ་ར་ངེད་ཚོ་ཨ་ནི་མར་ཀེཊ་དེ་འདྲས་རེད་བ། འོ་དེ་འདྲས་འགྲོ་ཚོང་ཟེར། ཚོང་འདུས་ཟེར་བ་དེ་ཚོང་མང་པོ་རྒྱག་སའི་གི་ས་ཆ་དེ་འདྲས་རེད་བ། ཚོང་ཁང་དེ་འདྲས་མོལ་དེ་དེ་ཚོ་ལ་ད་ཚོང་འདུས་ལབ་ན་འགྲིག་ཡོད་རེད། མོལ་དེ་ཚོ་ལ་ཚོང་འདུས་ལབ། ཚོང་འདུས་ཆེན་པོར་ཕྱིན་པ་ན་དེ་ལ་སོང་ཅིག་རེད་བ། མོལ་དེ་དེ་ཚོ་ནང་ལ་འགྲོ་ཅིག་རེད་བ། སོང་པ་ན། ཁྲོམ་གཞུང་ལ། ད་ཚོང་འདུས་ཆེན་པོ་དེ་འདྲས་ལ་རྒྱག་ས་དེ་འདྲས་ལ་གཞས་འཁྲབ་མཁན་དེ་འདྲས་ཡོད་རོ། ཌན་སི་དེ་འདྲས་འཁྲབ་བསྡད་མཁན་དེ་འདྲས་ཡོད་རོ། གཞས་འཁྲབ་བསྡད་པ་འདྲ་བོ་འདྲ། ད་རྒྱ་གར་ཡིན་ན་ད་དེ་ཚོ་རྒྱ་གར་གི་དཔེ་ཆ་ན་ཡོང་རོ། རྒྱ་གར་ལ་དེ་འདྲས་རེད་བ། ག་པར་སོང་བ་ཡིན་ན་གཞས་ཤིག་འཁྲབ་རོ། པར་ཊི་ཤིག་གཏོང་རོ། མི་ཤེས་ན་གཞས་འཁྲབ་བསྡད་རོ་ཁོ་ཚོ། རེད་བ་ཡ། འོ་དེ་ཅི་ཨ་ནི་ཁྲོམ་གཞུང་ལ་སོགས་པའི་གི་ལྟད་མོ་ཟེར། མིག་གི་ལྟད་མོ་མཐོང་རོ། ད་ལྟད་མོ་སྣ་ཚོགས་མཐོང་། འདྲ་མི་འདྲ་དེ་འདྲས་མཐོང་ཡོད་རེད། རྒྱན་ཟེར་དུས་ངེད་ཚོ་དེ་ཚོ་ཨོར་ན་མེན་ཊི་ཟེར་ཡ་དེ་ཚོ་རེད། རྒྱན་ཆ། དེའི་གི་རྒྱན། ཆ་ལུགས་ཟེར་དུས། ཁ་ཤས་དཀར་པོ་འདྲ་བོ་གོན། ཁ་ཤས་ནག་པོ་འདྲ་བོ་གོན། ཆ་ལུགས་ཟེར་བ་དེ་ལ་གོ་རེད། འདི་རོ། ལུང་པ་གང་ཡིན་སྐད་ཀྱིས་འབྱེད་ཟེར་ག་རེ་ཡིན། ཨ་ནི། གང་ལྟར་ག་རེ་ཡིན། གང་ལྟར་ཆ་ལུགས་ཟེར་བ་དེ་གི་འདི་ལབ་ཡོད་རེད། དུག་ལོག་ག་འདྲས་གོན་འདུག་དེ། མི་དེ་ག་རེ་རེད་འདུག་དུག་ལོག་ལ་བལྟས་ན་ཧ་གོ་གི་རེད་ཟེར་ཡག་ཅིག་ཡོད་ར། འོ་འདི་ལབ་ཡོད་རེད། རྒྱ་གར་རེད་འདུག་འདུག་མི་འདུག་སག་རི་འདྲ་བོ་གོན་དེ་འདྲས་བྱས་ན་འོ་རྒྱ་གར་རེད་ཤག་དུག་ལོག་ཁོ་རང་ལྟ་དེ་ཟེར་ཡག་ཅིག་ཡོད། ང་ཚོ་ཨ་ཧྥི་རི་ཀ་རེད་ཤག་དུག་ལོག་ཁོ་རང་ལྟ། བོད་པ་ལྟ་དེ་ཆོས་པ་རེད་ཤག་ཟེར་ཡག་ཅིག་ཡོད། འོ་དེ་ཆ་ལུགས་ཟེར་བ་དེ་དེ་རེད། དུག་ལོག་ག་འདྲས་ག་འདྲས་གོན་ཡོད་མེད་དེ་ཆ་ལུགས་ཟེར་བ་དེ་རེད་རོ། ཨ་ནི་འཁོར་གཡོག་གི་འཁོར་ཟེར་དུས་ད་གཡོག་པོ་འདྲ་བོ་རེད། རི་ཊར་ནིང་ཟེར་ཡག་ཅིག་ལབ་འདུག་དྲན་སོང་། གཡོག་པོ་ཟེར་བ་སར་བིས་རེད་བ། ད་སར་བིས། འཁོར་གཡོག་གི་མཛེས་པ་ཟེར་སྙིང་རྗེ་བོ་ཟེར་ལབ་ར་ག་འདྲས་ག་འདྲས་སོགས། གང་ཟག་ཟེར་དུས་ད་གང་ཟག་ཟེར་བ་དེ་ང་ཚོ་ཧ་གོ་བ་ཅིག་རེད་བ། བི་ཡིང་ཟེར་བ་དེ་ཅིག་རེད་བ། མཆོག་དམན་ཟེར་བ་དེ། མཆོག་ཟེར་བ་དེ་ཡག་ག་དེ་ཅིག་རེད་བ། ང་ཚོ་མཆོག་ཟེར་བ་དེ་ཡག་ག་དེ་ཅིག་ཨ་ནི་དམན་ཟེར་བ་དེ་མར་སྐྱོ་ག་འདྲ་བོ་ཅིག་རེད་བ། ད་འདི་མཆོག་དམན་ཟེར་བ་ད་ཧ་གོ་འདུག་ང་ཚོ་གི་ནམ་རྒྱུན་ཁ་སྐད་ནང་ལ་བྱས་པ་ཡིན་ན་དེ་འདྲས་ཅིག་རེད་བ། མཆོག་དམན་ཞེ་པོ་བྱེད་འདུག་ཟེར་ལབ་འོང་དུས། ཨ་ནི་མི་དེ་ཚོ་ལ་མི་ཁ་ཤས་ལ་ཡག་ག་བྱེད་བྱེད། དཔོན་པོ་འདྲ་བོ་བྱེད་བྱེད། དབང་ཆ་འདྲ་བོ་ཡོད་ཅོག་བྱེད་བྱེད། སློབ་སྦྱོང་འདྲ་བོ་ཡོད་ཅོག་དེ་ལ་མཆོག་ཟེར་ལབ་རེད། མཆོག་ཡག་ག་འདྲ་བོ་ལྟ་བྱེད། དམན་ཟེར་དུས་མར་ལུག་ཌའུན་འདྲ་བོ་བྱེད། ཐོབ་ཐོབ་བྱེད། མཐོང་ཆུང་འདྲ་བོ་བྱེད་བྱེད། སྐྱོ་བོ་འདྲ་བོ་བྱེད་བྱེད། ད་དེ་འདྲ་མང་པོ་ཡོད་རེད། ད་གང་ལྟར་མི་ཡག་ག་ཡོད་རེད། སྡུག་ག་ཡོད་རེད། ཚོང་འདུས་ལ་སོང་ན་གཞས་འཁྲབ་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད། ད་གང་ལྟར་དེ་བ་ལ་མཆོག་དམན་ཆ་ལུགས་འཁོར་གཡོག་མཛེས་པ་སོགས་སྙིང་རྗེ་བོ་དེ་འདྲས་ག་འདྲ་ཡོད་མེད། གང་ཟག་མཆོག་དམན། རང་ལུགས། རང་ལུགས་ཟེར་དུས་རྒྱུག་པ་མཐོང་། རྒྱུག་པའི་རིགས་མཐོང་བ་ན། ད་སོ་སོ་གི་ཕྱི་ལ་འགྲོ་དེ་དུས་སོ་སོའི་བློ་དེ་ཡི་འདྲ་མི་འདྲ་མཐོང་ཡོད་ར། རིགས་འདྲ་མི་འདྲ་མཐོང་ཡོད་ར། རོ། ཁ་ཤས་གཞས་འདྲ་བོ་འཁྲབ་དེ་ཆོ། ཁ་ཤས་དཔོན་པོ་འདྲ་བོ། ཁ་ཤས་གཡོག་པོ་འདྲ་བོ། ཁ་ཤས་སྙིང་རྗེ་བོ་འདྲ་བོ། ཁ་ཤས་མདོག་ངན་འདྲ་བོ། འདྲ་མི་འདྲ་མཐོང་རོ། རོ་ཡ། རང་ལུགས་རྒྱུག་པའི་རིགས་མཐོང་བ་ན་ཟེར་བ། ད་བློ་ཡི་སོ་སོའི་བློ་ཡི་འདྲ་མི་འདྲ་མཐོང་ཡོད་རེད། སླར་གནས་དེ་མ་ཡིན་པས། ད་རྗེས་མ་མ་འོངས་པ་ལ་རོ། ཨ་ད་ཁྲེམ། དུས་ཚོད་གཞན་དག་ཅིག་ལ་གནས་དེ་ལ་མ་འགྲོ་ཅིག་དཔེར་ན་ངེད་ཚོ་ད་ལྟ་རྒྱ་གར་གྱི་རྒྱལ་ས་ལྡི་ལི་འདྲ་བོ་འགྲོ་ཅིག་དེ་ན་འདྲ་མི་འདྲ་གཞས་འཁྲབ་དེ་ཡ་འདྲ་དེ་འདྲ་འདྲ་བོ་མང་པོ་ཅིག་མཐོང་ཡོད་རེད་རོ། འདྲ་མི་འདྲ་མཐོང་ཡོད་རེད། ད་དེ་མཐོང་ཅིག་དེ་ནས་ལས་ས་ཆ་གཞན་དང་རྡ་རམ་ས་ལ་ཡར་ཅིག་འགྲོ་སོང་བ་ཡིན་ན། རྡ་རམ་ས་ལ་ཡར་འགྲོ་དུས། སླར་ཟེར་དུས་དུས་ཚོད་གཞན་དག་ཅིག་ལ་ལབ་རོ། སླར་ཟེར་ནོ། གནས་དེ་མ་ཡིན་པས། ས་ཆ་དེ་རང་མ་རེད། དེ་ལ་མ་རེད། ཨ་ནི་གཞན་དུ་སླེབས་པའི་གི་དུས། ད་རྡ་རམ་ས་ལ་སླེབས་ཚར། ད་གཞན་དུ་སླེབས་ཟེར་སླེབས་པའི་དུས། རྡ་རམ་ས་ལ་སླེབས་པའི་གི་དུས། དྲན་ཤེས་དེས། ད་དྲན་ཡོད་རེད། ཨོ་སྔོན་མ་དེ་བ་ལ་གཞས་འཁྲབ་བསྡད་འདུག་དེ་བ་ལ་དེ་འདྲ་དེ་འདྲ་བྱས་བསྡད་འདུག་བསམ། ད་ཞི་མ་ཤི་ཤི་དྲན་ཡོང་རོ། ཁོ་གི་མི་ལ་ཅིག་ཨོ་ད་འདི། དེ་ཡིན་ས་ད། དེ་ག་རེད་ཤག་ཨ་ཡ། མཐོང་འདུག་ཁྱེད་ཚོ་གི་དེའི་གི། གསོས་བཏབ་པ་ཟེར་ཡ་དེ་རེད། གསོས་བཏབ་པའི་གི་ཚེ་ཟེར། ད་ལྡི་ལི་ལ་ལྟད་མོ་འདྲ་མི་འདྲ་མཐོང་བྱས་རྡ་རམ་ས་ལ་ཡར་སླེབས་ཚར་དུས་དྲན་པ་གསོས་སོང་ལབ་འདུག་ཨོ་ད་ང་དྲན་པ་གསོས་སོང་། ད་ཅི་ཏག་ཏག་རེད་ཟེར། གསོས་བཏབ་ཟེར་བ་དེ་དེ་རེད་རོ། དྲན་པ་གསོས་སོང་ལབ་པ་རེད། གསོས་བཏབ་པའི་ཚེ་དེ་རྣམས་ཀྱིས། ད་རྔོན་པ་གཞན་འཁྲབ་བསྡད་མཁན་འདྲ་བོ་འདྲ་དང་གཡོག་པོ་འདྲ་བོ་དཔོན་པོ་འདྲ་བོ་དེ་ཚོ་ལབ་པ་རེད། གསོལ་བཏབ་པའི་ཚེ་དྲན་པ་གསོ་བའི་གི་ཚེ་ལབ་པ་རེད། གསོལ་བཏབ་ཟེར་ན་མ་ཟེར་ན་དྲན་པ་གསོ་བའི་གི་ཚེ། དེ་རྣམས་ཀྱིས་སུ་རྔོན་པ་མཐོང་བསྡད་ཡ་དེ་ཚོ། ཞལ་ཡབ་ཟེར་དུས་གདོང་པ་ལབ་པ་རེད། ཁ་ཤས་གདོང་པ་སྒོར་སྒོར་འདྲ་བོ་ཡོད་ཀྱི་རེད། ཁ་ཤས་ནག་ནག་འདྲ་བོ། ཁ་ཤས་ནག་པོ་ཡོད་ཀྱི་རེད། ཁ་ཤས་དཀར་པོ་ཡོད་ཀྱི་རེད། ཞལ། ཨ་ནི་ཡབ་ཟེར་དུས་དེ་རེད། དཀར་པོ་དང་དེ་ཚོ་གོང་མ་རེད། ཀ་ལ་རེད་རོ། དེ་ཚོ་ཡབ་ཟེར་བ་དེ་ཁ་ཤས་ནག་ནག་འདྲ་བོ། ཁ་ཤས་སྒོར་སྒོར་འདྲ་བོ། ཨ་ནི་དེ་འདྲས་ཡོད་རེད་ཟེར་ལབ་རོ། ཞལ་ཡབ་ཟེར་དུས་ཤེབ་ཟེར་བ་དེ་རེད་རོ། རྒྱན་ཆ་ལུགས་ཟེར་དུས་རྒྱན་ཆ་ཨོར་ན་མེན་ཊི། ཆ་ལུགས་ཟེར་དུས་དུག་ལོག་འདྲ་མི་འདྲ་གོན་བསྡད་ཡ་དེ་འདྲས། སྤྱོད་ལམ་ཟེར་དུས། སྤྱོད་ལམ་ཟེར་བ་དེ་ཁ་ཤས་སྤྱོད་པ་ཡག་པོ་ཡོད་ཀྱི་རེད། ཁ་ཤས་སྤྱོད་པ་སྡུག་པོ་ཡོད་ཀྱི་རེད། ཁ་ཤས་གཞན་འདྲ་འཁྲབ་བསྡད་པའི་སྤྱོད་པ་ཡོད་ཀྱི་རེད། ཁ་ཤས་ཚོང་རྒྱག་བསྡད་པའི་སྤྱོད་ལམ་ཡོད་ཀྱི་རེད། མིག་གིས་མཐོང་རྒྱུ་ཡོད་པ་ལྟ་བུར་ཟེར་བ། མིག་གིས་མཐོང་བའི་གི་ལྟ་བུ་ཡོང་གི་རེད། ད་རང་ས་ལ་ཡར་སོང་ནས་བསམ་བློ་ཅིག་གཏོང་འོང་དུས་དེ་ཚོ་དཀའ་ངལ་དེ་ལ་མིག་མཐོང་བ་ནང་བཞིན་ཁྲ་ལམ་མེ་ཡོང་གི་རེད། ཨེ་འདྲ་འདུག་ག་ཚོ་མཚམས་མཚམས་ལ་ལྟད་མོ་འདྲ་བོ་བལྟས་ནས་ཡར་ལ་ནང་ལ་སླེབས་འོང་དུས། འདི་ཡིད་ལ་ཤར་གྱི་ལྟད་མོ་མང་པོ་ཞིག་མཚན་ལ་གཉིད་ལམ་ཡིན་ན་གཏོང་འོང་དང་། མཚམས་མཚམས་ལ་ལྟད་མོ་དེ་ཡར་གཉིད་ལམ་གཏོང་བྱས་ཏེ་ཡར་འོ་དེ་འདྲའི་འདྲ་བོ་ལབ་རོ། ཨ་ནི་མཐོང་རྒྱུ་ཡོད་པ་ལྟ་བུ། བཀྲ་ལམ་གྱིས་ཟེར། ཁྲ་ལམ་མེ་ཤར་ཟེར། འཆར་བ་ཡིད་ཆེས་ཟེར་བ། དེ་རྣམས་མདུན་གྱི་གི་ཐིག་ལྟ་བུར། ད་ལྟེ་བ་མདུན་ལོགས་ལྟེ་བ་སླེབས་བསྡད་པའི་གི་བཟོ་འདྲ་བོ་དེ་འདྲའི་ཤར་ཡ་ཡོད་རེད། དེ་འདྲའི་སྒོམ་རྒྱག་གི་རེད། ད་སྒོམ་རྒྱག་དུས་རོ། ཨ་ནི་དང་པོ་མིག་ཏག་ཏག་སྒོམ་བྱས། དེ་ནས་གཞི་ལ་བློ་གཞུག་ལ་སྒོམ་རྒྱག་འོང་དུས་བློ་ཡུལ་ལ་ཤར་ཡོང་ཡ་འདྲ་བོ་དེ་བ་སླེབས་བསྡད་པའི་གི་བཟོ་འདྲ་དེ་འདྲའི་འདྲ་བོ་བྱེད་ཀྱི། ལྟ་བུར་ཆེད་གཉེར་བསྒོམས་པས། སྣང་བ་མི་འཆར་བཞིན་དུ་ཟེར་བ་དང་། ཆེད་གཉེར། ཆེད་དུ་གཉེར་ནས་དམིགས་སུ་བཀར་ནས། བསྒོམས་པའི་གི་སྣང་བ་མི་འཆར་བཞིན་དུ་འདིར་ཡང་དེ་བཞིན་གཤེགས་པའི་གི་འབྲས་བུ་སྐུ་གསུང་ཐུགས་ལ་ཡང་ཡང་བལྟས་ཤིག་ཟེར་བ། ད་དེ་རེད་དོ། དེ་རྣམས་ཀྱི་མདུན་གྱི་ཐིག་ལྟ་བུར་ཟེར། ཆེད་གཉེར་བསྒོམས་པས་སྣང་བ་མི་འཆར་བཞིན་དུ་དེར་ཡང་དེ་བཞིན་གཤེགས་པའི་གི། དཔེར་ན་ཆེད་དུ་གཉེར་ནས་བསྒོམས་པའི་སྐབས་སུ་སྣང་བ་ཤར་མ་རེད་ངེད་ཚོ་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་བསྒོམས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལམ་སང་སྣང་བ་ལ་ཤར་མི་འདུག་ཤཱཀྱ་ཐུབ་པ་བསྒོམས་ན་ཤཱཀྱ་ཐུབ་པ་ལམ་སང་སྣང་བ་ལ་ཤར་མི་འདུག་པར་འདྲ་བོ་ཅིག་མདུན་ལོགས་ལ་བཞག་བྱས། དེ་ལ་ལྟ་གི་ལྟ་གི་བྱས། དེ་ལ་ལྟ་གི་ལྟ་གི་བྱས་བསྒོམས་པ་ཡིན་ན་ཨ་ནི་གཞུག་ལ་ཤར་ཡོང་གི་རེད་ཟེར། སེམས་ལ་བློ་ཡུལ་ལ་ཤར་ཡོང་གི་རེད་ཟེར་བ། ཨ་ནི་གོམས་གོམས་གོམས་བྱས་ན་ཤར་ཡོང་གི་རེད་ཟེར་བ། དེ་འདྲའི་སྒོམ་རྒྱག་གི་རེད། སྒོམ་རྒྱག་ཡ་དེ་རྒྱབ་ཐོག་དེ་འདྲའི་རྒྱབ་གི་རེད་ཟེར་བ། ཨ་ནི་དེ་ལྟ་བུ་ཆེད་གཉེར་བསྒོམས་པའི་གི་སྣང་བ་མི་འཆར་བཞིན་དུ་ཟེར་བ། ད་སྣང་བ་མི་འཆར་བཞིན་དུ་འདིར་ཡང་ཟེར། སྣང་བ་ཤར་ཐུབ་མི་ཐུབ། འདིར་ཡང་དེ་བཞིན་གཤེགས་པའི་གི་བྲིས་པ་ཟེར་དུས་ཨ་ནི་དེ་རི་མོ་བྲིས་བཞག་ཀྱོག་འབུར་ཁུག་ཟེར་བ་དེ་འདྲ་ཅིག་ཡོང་འདུག་ཡང་དེ་བཙེམས་བཞག་ཀྱོག་འདྲ་བོ་འདྲ། ད་ཨ་ནི་ཅིག་ལྷ་ཡི་རི་མོ་ཐང་ཀ་དེ་འདྲ་འདྲ་མི་འདྲ་འདུག་ཁ་ཤས་བྲིས་བཞག་ཀྱོག་འདྲ་འདུག་འབུར། ཨ་ནི་ཁ་ཤས་འབུར་དུ་བཏོད་བཞག་ཀྱོག་བྲིས་བཞག་ཀྱོག་འདྲ་འདུག་ཁ་ཤས་ནི་བཙེམས་བཞག་ཀྱོག་འདྲ་འདུག་སངས་རྒྱས་སྐུ་ལ་ཐང་ཀ་བྲིས་མཁན་དེ་ཚོ་གི་ཐང་ཀ་འདྲ་མི་འདྲ་བྲིས་བཞག་འདུག་འོ་འདི་ཚོ་གི་ཆ་ལ་འོ་རོ། བྲིས་འབུར་གྱི་སྐུ་གཟུགས་ལ་ཡང་ཡང་བལྟས་ཤིག་ཟེར་བ། ཤར་ཐུབ་མི་ཐུབ་ན་ཡང་ཡང་བལྟས་ཤིག་རོ། ཨ་ནི་སྒོམ་རྒྱབ་དགོས་རེད། སེམས་ཀྱི་དེ་བཞིན་གཤེགས་པ་དེ་ཟེར། ད་སེམས་ནང་ལ་དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་ལ་འོ་རོ། སྐུ་མདོག་གསེར་བཙོ་མ་ལྟ་བུ། སྐུ་མདོག་སེར་པོ་རོ། ཤཱཀྱ་ཐུབ་པའི་སྐུ་མདོག་དེ་གསེར་ནང་བཞིན་སེར་པོ་རེད་དེ་ཡོད་ར། གསེར་བཙོ་མ་ལྟ་བུ། གསེར་དེ་ལ་དཔེ་གཙང་མ་གཙང་རྐྱང་ཡིན་པ་ཅིག་གསེར་ཡིན་པ་ཅིག་གཙང་མ་གཙང་རྐྱང་ཡིན་པ་ཅིག་གསེར་བཙོ་མ་ལྟ་བུ་ཟེར། ན་བཟའ་ཟེར་དུས་དུག་ལོག་ལབ་པ་རེད་རོ། ཞེ་ས་རོ། ན་བཟའ་ཟེར་དུས་དུག་ལོག་ལབ་པ་རེད། ཆོས་གོས་ཟེར་དུས་གྲྭ་པའི་གི་ཆོས་ཀྱི་གོས་ལབ་པ་རེད། འདི་ལ་གསུམ་ཡོད་རེད་རོ། ཤམ་ཐབས་ཟེར་བ་གཅིག་དང་། ཨ་ནི་ཆོས་གོས་སྣམ་སྦྱར་ཟེར་སེར་པོ་གོན་དེ་ཡ་གཉིས་ཡོད་རེད། སྟོད་ལ་གོན་ཡ་གཉིས། ཨ་ནི་ཤམ་ཐབས་ཟེར་ཡ་དེ་སྨད་ལ་གོན་ཡ་རེད། ཆོས་གོས་རྣམ་གསུམ་ཟེར་བ་དེ་རེད། གྲྭ་པའི་གོན་ཡ་རེད། ད་དེ་ཁྱོད་ཚོ་ལ་ཞེ་དྲག་ཇུས་གཏོགས་ཡོད་མ་རེད་དེ་ཚོ། དེ་བྱེད་དུས་ད་དེ་འོ་དེ་དེ་ལས་ཨ་ནི་ཆོས་གོས་རྣམ་གསུམ་དང་། ཆོས་གོས་རྣམ་གསུམ་དང་ལྡན་པ། ཆོས་གོས་རྣམ་གསུམ་གོན་དེ་ཅོག་ད་ག་རང་། ཨ་ནི་མཚན་དང་དཔེ་བྱད། ད་མཚན་དང་དཔེ་བྱད་ཟེར་བ་དེ་ད་ཅི་འགྲེལ་བཤད་བྱ་ཡིན་པ་སྙིང་རྗེ་བོ་དེ་ཚོ། དཔེ་བྱད་ཀྱིས་སྤྲས་པ་ཟེར་དུས་ཨོར་ན་མེན་ཊི་ཟེར་རྒྱན་བྱ་ཅོག་འདྲ་བོ། ལྟ་བས་ཆོག་མི་ཤེས་པ་ཟེར་དུས་གལ་སྲིད་ལྟ་བ་ཡིན་ན། ཆོག་མི་ཤེས་པ་ཟེར་དུས། Never ever satisfy ཟེར། གལ་སྲིད་ལྟ་བ་ཡིན་ན་དེ་སྲིད་ལྟ་ཉན་འཕྲོར་དེ་ཅོག་འདྲ་བོ་ཅིག་སྒོམ་དགོས་རེད་ཟེར་ཁོ། ལྟ་བས་ཆོག་མི་ཤེས་པ་ཆོག་ཤེས་མེད་པ་ཟེར་ལབ་འོང་དུས། ཨ་ནི་ད་འགྲིག་འདུག་བསམ་པའི་གི་བསམ་བློ་མེད་ཀྱོག་ཅིག་བྱས་ཡོད་པ་འདུག་གོ་སྙམ་དུ་གསོལ་བ་བཏབ་ན། ད་གསོལ་བ་བཏབ་གི་རེད། ད་དེ་འདྲས་ཅིག་འདུག་བསམ་པ། གལ་སྲིད་ལྟ་ན་དེ་འདྲས་གི་ལྟ་དགོས་པ་སྙིང་རྗེ་བོ་དང་ད་ནུས་པ་ཡོད་ཀྱོག་དང་ནི་གསོལ་བ་བཏབ་ན། སྔར། ད་དུས་ཚོད་རྫོགས་སོང་ཡ། དེ་བ་བཞག་ཤིག་ཚ་ཡ་མེད་ཀྱོག་མང་པོ་ཀློག་དེ་ན་ད་ཕན་མ་རེད། རྒན་ལགས། ད་ལྟ་དེ་ལ་ཁྲོམ་སྐོར་ལ་འགྲོ་ནས་ནི་གཞས་འཁྲབ་ཀྱོག་འགྲོ་འདྲ་ད་དུག་ལོག་མང་པོ་ཐོག་དེ་དཔེ་མཚོན་དུ་ཚོ་བཤད་དེ་སྤྱི་བཏང་གི་ཨ་ནི་ས་ཆ་གཞན་པ་ཅིག་སླེབས་དུས་ཙམ་པ་ལ་ཁྱོད་ཚོ་ས་ཆ་འདི་ཉི་མ་འདི་མཐོང་གི་རེད། གསལ་པོ་ཡག་པོ་དྲན་གྱི་འདུག་ཨ། ས་དེ་འདྲའི་འདྲ་བོ་དྲན་དགོས་རེད་འགྲོ་ཤེས་ཀྱི་ཡོད་ས་རེད་དེ། དེ་རེད། དེ་རེད་དེ། ལགས་སོ། དཔེར་ན། ང་ག་པར་འགྲོ་གི་ཡོད་ན་བསམ་ནས།